ཡ་གྲོགས་རྣམ་པ། དེ་ན་མཚམས་འདི་ནས་ཁྱོད་འགྲན་སྐོར་ལྔ་བ་གི་མཇུག་མཐའི་ཐོབ་སྐར་ཅིག་ལྟ། འགྲན་སྐོར་ལྔ་བ་གི་འགྲན་ཞུགས་ཨང་རྟགས་11། འགྲན་ཞུགས་ཨང་རྟགས་11པ་ལྷ་རིས་རྒྱལ་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྒྱུ་གི་མཇུག་མཐའི་ཐོབ་སྐར་9.6953་རེད། འགྲན་ཞུགས་ཨང་རྟགས་12པ་ཚེ་རིང་དབང་ཕྱུག་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྒྱུ་གི་མཇུག་མཐའི་ཐོབ་སྐར་9.6956་རེད། འགྲན་ཞུགས་ཨང་རྟགས་13པ་དབང་ཆེན་སྐྱབས་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྒྱུ་གི་མཇུག་མཐའི་ཐོབ་སྐར་9.766་རེད། རེད། གྲོགས་རྣམ་པ། ད་གོང་ནས་ཁིར་གཉིས་ཀྱིས་བཤད་གོ། ཁིར་ཆོས་བཤད་གོ་ནོ་ཡིན་གྱི་ན། ཕོ་སེམས་ཟིག་མོ་ཟིག་ཡིན་ནི། མོ་སེམས་ཟིག་ཕོ་ཟིག་ཡིན་ནི། སྣང་བ་ལམ་གི་མཐུན་ནི། ཇོ་ཐོ་གནམ་གི་རེད་ནི། འོ་ད་མནའ་མ་རྩ་ཡ་འདི་ས་ཡོང་གི་ཟིག་མག་པ་ཨེ་མོ་ག་ན་ཡོད་གི་ཟིག་ནི། དྲིན་ཧ་མ་འདི་ཟོ་ཅི་ཡིན་ནི། དེ་ནི་ད་རྟ་གོམ་པ་ཅན་ཟིག་བཞི་ག་ཆི་ལི། གོས་རི་མོ་ཅན་ཟིག་ལག་ག་བཟུང་ངི་ནི། སྡེ་ཆ་ཆ་ཟིག་གི་ཁ་རུ་ཞུགས་གི་ནི། ལམ་སྐྱ་མོ་ཟིག་མདོ་མ་མཇལ་ཡི། ས་ཐག་རིང་བོ་ལམ་ཐག་ཐོ་ལ་མཇལ་ཡི་ནི། ས་མགོ་ལབ་ཚེ་མི་གཅིག་ས། སྡེ་མགོ་དཔོན་པོ་མི་མཐུན་ས་ཟིག་ག་ཉེ་བོའི་ཉེ་ས་བཙལ་གི་སོང་ཟིག་ར། སྡེ་སྲིད་གི་ཆི་ཟེར་གོ་གི་ཟེར་གྱི་ན། ས་ཁ་ཐག་རིང་ནོ་ཅིག་མི་ཧྲ་གི་ཟེར་གོ་གི། ལྷ་གཞི་བདག་མི་མཐུན་ཅིག་མི་འགྲིག་གི་ཟེར་གོ་གི། རེད་དྲ། དེ་བར་བ་བསམ་པའི་དོན་གྲུབ་གི་ཆི་ཟེར་གོ་གི་ཟེར་གྱི་ན། ཁྱེད་ཆོ་བུ་མཛེས་བྱ་ཡི་ཚིག་གི་མར་མེད་ཟེར་གོ་གི། བུ་བརྩེ་བཟང་བོ་གཉིས་གི་མ་ལྟ་ཟེར་གོ་གི། བན་བོན་གཉིས་ཀའི་བཟང་ངན་ཚིག་གི་འབྱེད་པ་འདི་སྣ་བཅུད་སྣ་ལྷ་ནོ་འདྲ་འདྲ་རེད། འདི་གི་ད་ཁོ་ར་སྟོད་ར་མ་ཡིད་བློ་ཁོག་ཟིག་རྡོ་མ་ནི་རེ་མ་སྨད་ར་མ་ཡིད། ཐབས་ཀྱི་གཅིག་སྐྱོང་ར་འུ་ཆོ་ཨེ་བ་གཅིག་འཇོན་ནི་རེད་ཟིག་ད་ལི་ནི་དྲིན་ཧ་མའི་བློ་ཁ་དྲང་ང་སྐོར་རེ་བུ་བུ་མོའི་བསམ་དོན་འགྲུབ་གི་བཅུག་དང་ཐལ། བར་བ་རྩ་ཡ་རེད་ལ། རེད། དེ་ན་ད་ལྟ་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་འགྲན་སྐོར་བདུན་པ་རེད། འགྲན་སྐོར་བདུན་པ་རེད། དེ་གི་མཚམས་འདི་ནས་ཁྱོད་འགྲན་སྐོར་དྲུག་པ་གི་སྐར་མ་གཅིག་ལྟ་རྒྱུ་ཡིན། འདིར་གཅིག་དཔྱད་འདེམས་དགེ་རྒན་རྣམ་པ་གི་འགྲན་ཞུགས་ཨང་རྟགས་14། 9.637། 9.655། 9.688་བཅས་རེད། དེ་ནས་འགྲན་ཞུགས་ཨང་རྟགས་15་བ་དོན་གྲུབ་ཀྱི་སྐར་གྲངས་9.718། 9.736། 9.699། 9.721། 9.697་བཅས་རེད། འགྲན་ཞུགས་ཨང་རྟགས་16་པ་བློ་བཟང་རྒྱ་མཚོ་གི་སྐར་གྲངས 9.680། 9.728། 9.665། 9.653། 9.693་བཅས་རེད། དེ་ནས་ད་ལྟ་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་འགྲན་སྐོར་བདུན་པ་རེད། ཁིར་ཆོའི་བཤད་རྒྱུ་གི་བརྗོད་གཞི་གི་ནང་དོན་ཡིན་གྱི་ན། ད་ཉིན་དཀར་ཉི་མའི་ཀ་ར་རོང་བ་ཀི་རྒྱུག་ར་གྲོང་བ་དམག་རྒྱུག་ཡིན་ནི། རྟ་ཐག་བོང་ནང་ནས་དེད་ལས་སྡུག་ཁ་ཚུབ་ནང་ནས་ཧི་ལས་ནས་འཕྲོག་བཅོམ་ཡེ་བུད་སོང་ནི་གི་བརྗོད་གཞི་ཟིག་རེད། དེ་གི་བརྗོད་གཞི་འདིའི་ཁྲོད་ནས་གྱོད་པ་ཡིན་གྱི་ན་འགྲན་ཞུགས་ཨང་རྟགས་17་པ་འཇིགས་མེད་རྒྱལ་མཚན་རེད། གྱོད་ཡ་འགྲན་ཞུགས་ཨང་རྟགས་18་པ་ཧ་ཤ་གསེར་ལྷུན་རེད། གཟུ་བ་ཡིན་ན་འགྲན་ཞུགས་ཨང་རྟགས་19་པ་མགོན་པོ་རྒྱལ་རེད། ཨོ་རེད་ཡ། ད་ད་གི་ད་དེ་རིང་ད་ངའི་ཁ་ཚིག་ག་གསུམ་གི་ཁ་བརྡ་བཤད་དུ་ཕྱིར་བཤད་ན་དེ་རིང་ད་སྟག་ཤི་མ་ཅན་གི་ནག་ཉག་ཡིན། འབྲོང་རི་སེར་ཅན་གི་རྫ་ཞིག་ཡིན། ད་ང་ཁྱི་ངམ་ཅུང་ཅན་པོ་ཤི་ཡ་ལས་སོང་ཡོད་གི། ད་གང་ལྟར་བཤད་ན་དེ་རིང་གི་ད་གི་དུག་མེ་ཤ་དུག་ཟི་ཡོད། སྐག་གི་མེ་ཤ་སྐབས་ཟི་ཡོད། ཡིན་ནི་ཡིན་ན་ཨ་མདོའི་རྩེ་དགའ་ད་ང་མགོ་ལོག་སྣང་ཟུར་ངི་གཉིས་བར་དེ་བདེ་མི་བདེ་རག་ཟུར་གི་རྦམ་འདྲ་ཟི་ཡོད། མནའ་མི་མནའ་ཤོབ་གཉིས་གི་ཁ་འདྲ་ཟི་ཡོད་ནི་རྒྱུ་མཚན་དུ་མོ་ཡིན། ཡིན་ནི་ཡིན་ན། དེ་རིང་སྙིང་ཉེ་བར་གི་གདུང་བ། ཆགས་ཉེ་བར་གི་དྲན་པ་འདི་མཚོན་ན། ད་རྩེ་ཁོག་སྨན་ལྗོངས་ཕྱུག་མོ། གྲུབ་པ་གཏམ་གི་ཕ་ས་གི་གངས་ཆེན་མཚོ་སྐྱོ་བོ། ངས་དེ་རིང་ངའི་བླ་མ་བསུ་བསུ་བའི། ངའི་མཆིག་ཏོ་བཀབ་བཀབ་བའི། ངའི་རི་རི་བ་དབུ་བ་བའི། ངའི་མ་འདྲི་ར་ལག་པ་བའི་ནི་རྒྱུ་མཚན་དུ་མོ་ཡིན། ཡིན་ན་གངས་ཆེན་འདི་སོགས་མཚོན་ན། ངོ་མས་བཤད་ན་དེ་གི་ཚོ་བ་རིའི་ནང་གི་གུར་དཀར་ཆུང་ཀྱག་ཀྱག་གི་འདི་ཀ་ར་ཟིན་ནོ། འདི་གོང་དཔོན་པོ་ཀྱག་ཀྱག་གི་འདི་བློན་པོ་ཟིན་ནོ། འདི་རྟ་བོ་ཕྱིར་སྐྱོད་གི་ནང་གི་འདི་ར་བཞི་ཟིན་ནོ། འདི་རྒྱུ་པོ་སུམ་ཚུགས་གི་ནང་གི་ཐོལ་ལོ་ཟིན་ནོ། འདི་གཅིག་མེད་ན་མི་འབུར་གྱོ། གཉིས་མེད་ན་མི་རྒྱུག་གྱོ། དེ་རིང་ཁ་སང་མཚན་སྙན་གྲགས་གངས་ཆེན་བོད་ད་ཁྱབ་བོ་ནི། གདུང་མདའ་ཐུར་ཨ་སྔོན་དགུང་ཤར་བོ་ནི། གནམ་གྱི་སྐར་མ་ཨ་བརྟན་ཡིན་ནི། ཆུ་གཅིག་གི་ཕ་བོང་གྲུ་བཞི་ཡིན་ནི། རྒྱབ་ཁྲ་སྐོར་ཐོག་གི་ཚེམ་དུ་ཡིན་ནི། མགོ་དམག་གི་སྟེང་གི་དན་གྲི་ཡིན་ནི། མཆོག་དཀར་བཞིའི་རྒྱང་ཤིང་ ཡང་ཡིན་ནི། ཉག་ཕྲན་མདའ་གི་ཁ་ལོ་ཡིན་ནི། རྒྱུ་མཚན་ཆི་མོ་ཡིན་ཟོ་དེ་དེ་མོ་ཡིན་དེ་རེད། ད་ཡིན་ནི་ད་ཡིན་ན་ཉི་མ་དེ་རིང་གི་རྟོགས་ཚུལ་བཤད་ན། གངས་ཅན་མཚོན་ན་ཆུང་རེད་ཟོ་དེ་དེ་གི་གཟུ་བ་ཡིན་ན་འདི་གཟུ་བ་རྒྱལ་དོད་མ་ཟིན་ནི་རེད། གཟུ་བ་ཡིན་ནི་ཡིན་ན་ཆུང་རེད་ཟིན་ནི་ཡིན་ན་དེ་རིང་ཁ་རྩང་ཕྱིར་གཟུ་བ་གོ་ཉོ་ནི་མང་ཡོད་ནི་མ་རེད། ད་གཟུ་བ་ཚད་ལྡན་ཟིག་ཡིན་ན་གཡོ་འགུལ་མེད་པ་རི་ལྟ་བུ། དྲང་ཞིང་འོས་པ་མདའ་ལྟ་བུ། བློ་ཁོག་ཡངས་པ་མཁའ་ལྟ་བུ། ཨ་ཕ་ཕ་ཕྱོགས་མེད་ནི། ཨ་མ་མ་ཕྱོགས་མེད་ནི། འཇིག་རྟེན་ན་རང་ཕྱོགས་མེད་ནི། དགེ་འདུན་ན་ཆོས་ཕྱོགས་མེད་ནི། ཁྱི་རྒན་གི་ཡ་ར་མི་འཐེན་ནི། སྤང་རྒན་གི་མ་ར་མི་འཐེན་ནི། ངོ་མས་བཤད་ན་དུག་ཆུང་སོ་དེ་དེ་རྒྱུ་མཚན་བཤད་ན་དེ་མོ་ཡིན་རེད། ཡིན་ནི་ཡིན་ན་ཁོང་སོ་མཚོན་ན་དེ་རིང་བདེན་དོན་གི་གཏམ་མཆོག་ཟིག་ཞབས་ཞུ་ནི། གནས་ལུགས་གི་འཁྲབ་གར་ཟིག་རྒྱབ་ཁུར་རི། བདེན་རྫུན་གི་དཔེ་ཆ་ཟིག་ལག་བཟུང་། ལས་རྒྱུ་འབྲས་རྒྱ་མ་ཟིག་བཀག་དྲངས་འོང་ནི་ཡིན་ན། ད་དེ་རིང་ཆི་མོ་སོ་དེ་ནི་ན། ཨོ་ཡ། གསོན་འཇིག་རྟེན་ཁམས་ན་གཟུ་བ་དབང་མེད་ཟིག་ད་ཤི་དམྱལ་བའི་ཡུལ་ར་ཆོས་ཀྱི་ཁྲིམས་མེད་ཟིག་ཡོད་ནི་མ་རེད། དེ་ཡིན་ནི་ཡིན་ན། གྱོད་དེའི་ཐོག་མཐའ་བར་གསུམ། གྱོད་དེའི་ཕྱི་ནང་གསང་གསུམ། གྱོད་དེའི་ཉམས་མུག་གྲོགས་གསུམ་བཤད་ན། ཁོང་སང་ང་ངའི་ཨ་མཆོད་ལག་ཆ་འཇོག་འཇོག་པའི་ནི་ཡིན། སྟོན་པའི་ལག་དོམ་འཇོག་འཇོག་པའི། ངའི་སྨྲ་བོ་མོའི་ལག་ཟས་འཇོག་འཇོག་པའི། ངའི་དབང་ཤ་ཆེ་དད་གསུམ་པའི། ངའི་རྗེ་ཆུང་ཡོ་གར་བའི། ངའི་འབྲོང་ཤ་སྣར་མ་རེད། གསེར་དུ་ཁྲ་བོ་ཡོང་འདུག་གེ། ཨོ་ཡ། ངའི་ཨ་མཆོད་ལག་ཆ་འཇོག་འཇོག་པའི་ནི། ངའི་བུ་སྟོན་པའི་ལག་དོམ་འཇོག་འཇོག་པའི་ནི་རྒྱུ་མཚན་དེ་མོ་ཡིན། དེ་འོ་སོ་གུ་མདོ་སོ་ཐུག་ལ་ཡིན་ན། མདོ་ཚིག་ཁ་གཅིག་གི་སྐོར་ཡང་མེད། རྟ་ཁ་གཅིག་གི་དང་ལོད་མེད། ལྷོ་བ་ས་ཟིན་ནས་བཅག་བཞག་ན། ལྷོ་མེད་ས་ཟིན་ནས་བསྡམ་བཞག་ན་ཆོག་ག་ཚོ་ཀྱོ། ངས་དེ་རིང་དུག་ཆུང་སོན་ཟིན་ནས་ན། དེ་ཁོང་རིག་ག་སྐད་ཆ་ཆུང་ཞིག་ཀྱོ་ཟིན་ན་ངས་དེ་མོ་བཤད་ཀྱི་ཡོད་དེ་རེད། ད་ཡིན་ནི་ཡིན་ན་ཆུང་རེད་གོ་ཟིན་ནས་ན། ད་ངི་གཉིས་བར་དེ་དུག་མདོ། བདེ་མི་བདེ་རག་ཟེར་གི་རྦབ་བཟོ་ནི་ཡིན་ན། ཡ། དེ་རིང་ད་ཆུ་སྒོ་སུམ་བརྩེགས་གི་ངུ་སྐུར་གི་མེ་ལོང་ཡོད་ས་ཟིག་རེད། རྒྱལ་སྒོ་ཉིས་བརྩེགས་ཤག་ནི་ག་དེ་གི་ཡོད་ས་ཟིག་རེད། དེ་རིང་རྒྱལ་སྒོ་ཆེ་ས་ཟིག་རེད། དེ་རིང་རྒྱ་ལམ་དོག་ས་ཟིག་རེད། ཡ། དེ་ཡིན་ནི་ཡིན་ན་ངི་གཉིས་དེ་རིང་ཆུང་རེད་དེ་ནི་ན། ཉིན་དཀར་ཉི་མའི་ཐང་གསུམ། ཀྱོག་གི་དཔང་དཀར་སེམས་མཐོ་ཟིག་ད། བདུན་གསུམ་21། དེ་ངི་གཉིས་ཚིག་ནག་གཏམ་དཀར་རྫོགས་རེས་ཟིག་རེད་དེ་ནོ་རྒྱུ་མཚན་ཆུང་ཡིན་ཚོ་དེ་དུང་ཡིན་ན། ཡིན་ནི་ཡིན་ན་ད་ཕྱིར་བཤད་ན་ཁྱོད་བཤད་ན་ད་མགོ་ནས་བཤད་དགོས་འདྲེ་ཡ། སྐྲ་བླ་ན་རྩ་ནས་བླ་དགོས་འདྲེ། རོ་རྡོ་རྗེ་གཉིས་ཀ་སྐད་བཟུང་བའི་ས་འགྲོ་ནི་མ་རེད། དེ་མོ་ཡིན་ན་ངི་ཉ་ཆུང་ངུ་ཚོ་དེ་ནི་ན། དང་བོ་སྣ་གི་སྣ་འདྲེན་ས་ཟིག་ཡོད། བར་དུ་སྣ་གི་ཚང་བཅའ་ས། མཐའ་བར་སྣ་གི་ཀྲོང་ཀྲོང་འགྲོ་ས་དུ་གྱོད་དེའི་དུ་གི་སྙིང་མུག་གྲོགས་གསུམ་དུ་ཆུང་ངུ་འདྲེ་ཟིག་དེ་མོ་ཡིན་འདྲ་དེ་རེད། དེ་ཡིན་ན་ཡིན་ན་ཐོག་མར་དང་བོ་མཚོན་ན་མདོ་ཆུང་རེད་དེ་ནི་ན། ཨ་མདོའི་རྩེ་དགའ་འདི་ས་ཆག་ཞིག་ཆག་གཉིས་བརྒྱུད་ལས། ཆག་གསུམ་སྟག་གིས་བཞག་གི། ས་ཐང་གཅིག་ཐང་གཉིས་བརྒྱུད་ལས། ཐང་གསུམ་སྟག་གིས་བཞག་གི། རྟ་ནག་ནག་གི་ཐོད་པའི་མཛེས་པའི། རྐང་ས་རླུང་གི་དུང་ཧྲིལ་གྱི་འོང་འདུག་ང་སོང་བ་ས་མདོ་ཆུང་སོ་དེ་ནི་ན། བྱ་ལང་དང་བྱི་ལང་བའི། བྱི་ཆོག་བ་ད་མཉམ་ལང་བའི་འོང་འདུག་ཨེ་བ་ཡ། ང་སྨན་བུ་མོའི་ཐོད་པ་གནས་ཟིག་བསྐོར་དགོས་ཟེ། བ་ཐང་མིག་ཁ་རུ་ལྷོ་ཟིག་བསྐོར་དགོས་ཟེ། སྐད་ཆ་རྒྱུ་མཚན་དུ་མི་བཤད་གི། དེ་ནི་ཡིན་མི་ཡིན་ན་ངའི་མྱིང་ང་ཆུང་གི་མ་བསམ་ཨ། ངའི་ལྕགས་ཐག་ཕྲ་གི་མ་བསམ། ངའི་མྱི་ཆུང་ཁ་གཏམ་གོང་ཁུག་ཟིག་བའི། ངའི་རྒྱུ་ཆུང་རོ་ནི་དང་མཐོང་ཆོག་ཟིག་འོང་འདུག་དེ་ཉིན་ཐང་བཤད་ན་མདོ་ཆུང་སོ་དེ་ནི་ན། ངའི་དུག་མདོ་ཞི་མོ་འདི་ཡིན་ན་ངའི་བཞིན་དང་ཁ་ཡིན་ནི་རྒྱུ་མཚན་དམ་པ་དུ་མོ་ཡིན། ཡིན་ནི་ཡིན་ན་ཞི་མོ་འདི་མཚོན་ན་ཆུང་སོ་དེ་དེ། ང་མགོ་ལོག་རྣམ་གསུམ་མཚོན་ན། ང་ས་གཞི་གསེར་གང་ན། ང་རི་ལུང་ནོར་གི་གང་ན། ང་སྐྱེ་བ་ད་རེས་འཇིག་རྟེན་ད་ངོ་། དེ་ཞི་མོ་འདིའི་དགའ་བོ་ནི་མ་རེད། ངི་ལ་རིང་བོ་གི་ལག་རྟེན་འདྲེ། ཚེ་ཕྱི་མ་འགྲོ་གི་ཡིད་སྲུང་རེད་ད། ད་མི་བུ་མོ་འགྲོ་ས་གནས་ར། ཨོ་ཡ། སྟག་ཤ་ར་འགྲོ་ས་ལྕགས་ར། བན་སེར་མོ་འགྲོ་ས་དབུས་རེད་བསམ་འོང་འདུག་ངའི་དུག་མདོ་ཞི་མོ་འདི་བཞིན་དང་ནི་རྒྱུ་མཚན་དམ་པ་དུ་མོ་ཡིན་དེ་རེད། ཡིན་ནི་ཡིན་ན་ཨ་མདོའི་རྩེ་དགའ་ངའི། ཨོ་ཡ། དེ་ཉིན་ཐང་ཁ་བརྡ་ཆི་ཟིག་བཤད་ཟིན་ནི་ན། ཞི་མོ་འདི་མཚོན་ན། ཁ་རྒྱུ་བ་གི་ཕྱོགས་གི་བཤད་ན། ལག་ལས་ཀ་གི་ཕྱོགས་གི་བཤད་ན། གང་ཞིག་སྟེང་གི་ངོམ་བཤད་ན། ཧ་ལས་ཤིང་ཧང་སང་ཕུན་སུམ་ཚོགས་པ་ཡིན་ནི་མ་རེད་ཟེར། ད་ནི་ཁོ་དེ་རེད་མདོ་ཆུང་སོ་དེ་ད། ཁོའི་དཀའ་བོ་སྐྱོང་སྐྱོང་ཟེར་བས་ཟེར། ཁོའི་སྐུད་པ་སྙན་སྙན་ཟེར་བས་ཟེར། ཁོའི་སྔུན་ནས་ཐལ་ཏོག་ཟེར་བས། ཁོའི་བུམ་པ་ཞིབ་ལུགས་ཟེར་བས། ཁོའི་སྐྱ་རུ་སྐྱོ་རུ་གི་མྱི་ཉིན་ད། ཁྲི་ཁྲ་དེ་ཁྲི་དེ་གི་རྟ་ཉིན་ད་ཟེར་དེ་སྐད་ཆ་དང་བཤད་གི། དེ་ཡིན་ནི་ཡིན་ན་ང་སང་ཞི་མོ་འདི་མཚོན་ན་ངས་ཆི་ཟིག་ཟེར་ནི་ན། ཨོ་ཡ། ཕྱི་སོ་ཕྱི་སོ་ཟིན་འདྲེ། ར་རུའི་ཚར་ལོ་ཟིན་འདྲེ། དུ་མོ་ནི་བཟུང་སྟེ་ཅིག་བཟང་ཁ་ཆེ་འདྲ་བཟོ་ན་ཕྱི་སོ་ཟི་བསྒྲགས་ཀྱོ། ངན་ཁ་ཆེ་འདྲ་བཟོ་ན་ཚུར་ཀོང་ཀྱོ་ཟེར་འོང་འདུག་ངས་ཉི་དང་ཡིན་ན་དེ་གི་སྐད་ཆ་རྒྱུ་མཚན་དུ་མོ་བཤད་ནི་ཡིན་དེ་རེད། ཡིན་ནི་ཡིན་ན་དེ་ནི། ཚུན་ཆོད་གི་བཤད་ནི་ན། ངི་ཉ་གཉིས་བློ་མཁར་གི་ལོག་ཤ་ཀ་དང་རྩེ་གི་ལོག་མ་ཉེ་རིང་རྩ་གསུམ་གི་ངི་ཉ་རྒྱུ་མ་ལག་ཐག་ལོང་ནི་རྒྱུ་མཚན་དུ་མོ་ཡིན། ཡིན་ན་ཉིན་གོ་དར་གི་མདུད་པ་རྒྱབ། ཉེར་སྐུད་ཕོ་མོ་འབྱོར་བ་ཁེར་གཉིས་བཞག་ལུས་བ་ཟིན་ནི་འདྲ་ཟེར། དེ་ངའི་25་རྒྱུ་གི་རྫོང་བ་དུ། ཨོ་ཡ། ཉི་མ་གཅིག་གི་ཤར་ཞིབ། ངའི་མགོ་ཡུ་རུ་ཕྱི་རུ་མ་རོ། ངའི་སྤུ་གྲུབ་འགྲོ་འདུག་ཀྱི་ཟི། ངའི་རྒྱབ་ཁུང་གྲུ་བ་ཐལ་གྲུབ་འགྲོ་འདུག་ཀྱི་ཟི། ངའི་སྔུན་གང་ཟིག་ཐལ་དེ་རྒྱབ་ཁུང་ཐག་ཡི། ཨོ་རྟ་ཟོག་120་ཐམ་པ་དུ་ངའི་ཕྱི་མ་ཆུ་བཞིའི་ནང་དེ་ཨ་མདོའི་རྩེ་དགའ་སོང་ས་དེ་ངའི་སྐྱེ་ཐིག་རེ་རྒྱུ་མཚན་དམ་པ་དུ་མོ་ཡིན། ད་ཡིན་ནི་ཡིན་ན་ང་ཉ་ད་ཚོད་ཐོ་མི་ཐུག་གི་གནམ་ས་བཟོ་རྒྱུ། རྒྱུ་མིག་གཅིག་གི་རྟ་རེག་བཟོ་རྒྱུ་ཆུང་རེད་དེ་ནས་ན། ཨ་མདོའི་རྩེ་དགའ་སང་གི་ཞི་ལི་འདི། ཨོ་ཡ། ད་འཁོར་བ་རྒྱ་སྟག་འདྲ་བོ་ཉི་མ་གཅིག་གི་ཤར་ཞིབ། ཐ་ལ་རོལ་མོར་གོང་བསྐུར། མེ་ཆུ་ཐར་བ་རླུང་གོ་དུས། ཤར་གོང་བྲག་རྒྱབ་རྒྱབ་པའི། ཤར་ཕོ་རླུང་གོ་སྟོབས་སྟོར་བའི་དབང་འདུག་ཨོ་ཡ། དེ་བས་ནི་རྒྱུ་མཚན་དུ་མོ་རེད། ཡིན་ན་ཇ་ཁང་དང་ཆང་ཁང་མགྲོན་ཁང་གང་སྐྱིད་སྡུག་ནང་ནས་ལོ་20འི་ཉི་མ་སྟོང་ཟད་ངག་ཧར་མ་རུ་བྲག་ཁ་རླུང་གི་ཟད་ནི་རྒྱུ་མཚན་དུ་མོ་ཡིན་ནི་རེད། ཡིན་ནི་ཡིན་ན་ངི་ཞི་མོ་འདི་ད་ནི། ཨོ་ཡ། ཨ་མདོ་རྩེ་དགའ་ཚང་གི་ཞི་ལི་འདི་གཉིས་ཀྱིས་དེ་ཨོ་ཡ་བྱ་གི་བདག་ཟེར་ད་ལུས་གི་སྐྱིད་སྡུག་ཨ་འདྲ་བཟོ་དུས་མི་འདྲ་དེ་རེད། མི་འདྲ་སྐྱེ་གི་རྒྱུ་མཚན་བཤད་ན་ང་སང་ཞི་མོའི་ཆར་ནག་ནང་ཐོང་དེ་ནི་ན་འདི་སང་ཞི་ལི་དེ་བྲག་གོང་སྐམ་པོའི་ནང་ལོབ་ལང་གོ་དེ་རེད། དེ་མོ་ཡིན་ནི་བཟུང་སྟེ་དེ་གི་མདོ། སྐྱིད་སྡུག་མི་འདྲ་ཕྱོགས་གི་བཤད་ན་དེ་མོ་ཡིན། ཡིན་ནི་ཡིན་ན་ང་སང་ཞི་མོ་འདི་ཨོ་ཡ་ད་སྲིད་གི་སྟེང་དེ་སྲིབ་ཟིག་བའི་སྙིགས་གྲངས་ཐང་དེ་ཁུ་ཚུར་ཟིག་བའི་འོང་འདུག་གི། ཨོ་ཡ་ཕྱིར་གཏོང་སྤྱོད་པའི་རོ་རྡུང་རྡུང་བའི་འདུག་གི་ཟི། ནར་གཏོང་མྱེད་པའི་ཁུ་རྡུང་རྡུང་བའི་འདུག་གི་ཟི། ཆ་རྡུང་རྡུང་ཟིག་བའི་ལི་ཐར་ཐར་ཟིག་བའི་ལྷ་སྲིན་ཚངས་པའི་རིགས་ན་ཡ་ང་འདུག་གི་ཟི། དམའ་བོ་རིགས་ངར་གྱི་རིགས་ན་ཡི་མུག་འདུག་གི། ཉམ་ཐག་པ་གཉེར་བའི་སེམས་ཅན་ཟིག་བའི་སྙོམ་ཆུང་བ་མགོ་རུ་བཀྲ་ཤིས་ཟིག་བའི་ནི་རྒྱུ་མཚན་དམ་པ་དེ་མོ་རེད། ད་ཡིན་ནི་ཡིན་ན་ངི་ཉ་སོང་ཚོད་ན་ཆུང་སོ་ཟིག་དུས་ལོང་བ་ད་ལན་སྒོར་འདུག་ཟིན་མཛོ་རྒན་ཚི་མ་ཡག་ཡིན་ཟིག་ཡིན། དེ་ཐུ་ཡིན་ནི་ཡིན་ན་མདོ་ཆུང་སོ་ཟིག་དུས་ད་ཚོད་ཚོད་ན་ང་སང་མདོ་བྱ་ལུས་ཁྲ་བོ་ལྟོ་སང་འདུག་གི་ཟི། འདི་པ་ནག་པོ་རྩ་བཞག་འདུག་གི་ཟི། རྒྱ་ཆེའི་རྒད་པོ་ཤི་མི་ཐུབ་འདུག་གི་ཟི། 15འི་བུ་ཚ་སྐྱེས་མི་ཐུབ་འདུག་གི་ཟི། ཤ་ཆེན་ཟི་བཅད་བཞག་གོ་དུ་རྒྱུ་ཆེན་ཟི་རྙེད་བཞག་གོ་གི་རྒྱུ་མཚན་དེ་མོ་རེད། ད་ནི་ད་གང་ལྟར་བཤད་ན་དེ་རིང་ཁ་སང་མྱི་རེད། བྱ་མ་བྱེད་གི་ཕོ་རེད། ཕྱིར་བཤད་ན་འཇིག་རྟེན་དུ་མ་ཚར་ན་རྙོག་འཛིང་དུ་ཚར་ནི་མ་རེད། ཧ་ལས་ཀྱི་མེད་གི། ཧང་སང་གི་མེད་གི། ད་ངོ་མས་བཤད་ན་འུ་གཉིས་ཁ་ནང་གི་ཕོ་དག་གི་རུམ་ནང་གི་མྱེ་དུ་ད་ཐིག་ན། ད་འུ་གཉིས་འབྲོང་བྲེ་ལོའི་རྭ་ཅོ་ཕྱིར་གྱིས་འུ་ཁ་གཉིས་ཕྱིར་ཞིག་གདོང་མ་བ་ན། འུ་ཁ་གཉིས་ནར་སྐྱ་མོའི་རྭ་ཅོ་ནང་གྱིས་འུ་ཁ་གཉིས་ནང་ཞིག་མི་གཏོང་རེད་ཟེར་འོང་འདུག་ངའི་ཁ་ནང་གི་ཕོ་དག་གི་འུ་གཉིས་རུམ་ནང་གི་མྱེ་དུ་ད་ཐིག་ན། སྐད་ཆ་རྒྱུ་མཚན་དང་བཤད་ནི་ཡིན་ན། ད་མོན་གོ་དག་རྒྱལ་སྒོ་ཁྲི་སྔོན་དུང་བཞག་གཡུག་བཏང་གོ་ཟི། དེ་གཉིས་དང་གི་གཅིག་ན་དེ་ཡིན། གཉིས་ན་ང་མདོ་ཆུང་ཚོ་དེ་དེ་ཀ་ཐར་དང་བཀོད་པ་མ་ཡི་སེར་ཕྱག་པ་མ་ཡི་འདུག་གེ། ངོ་མ་བཤད་ན་དུ་ད་ཚོད་ཆུང་མི་འདུག་དེ་དུ་མི་ཡིན། ཡིན་ནི་ཡིན་ན་ཨོ་ཡ་དེ་རིང་ད་ངས་མི་མགོ་ངོ་མ་བཤད་ཨོ་ཡ་མི་མགོ་སྒང་ནས་བཟུང་ལྟར་ང་ཤོག་གམ་འདུག་འོང་འདུག་ངས་མྱི་དང་དགྲ་རྒྱུག་ས་ར་ཅན་ཟི་བི་ཨོ་གོ། ངས་དམག་རྒྱུག་ད་འཁྲི་ཅན་ཟི་བི་ཨོ། བི་ཨོ་སྐྱེ་གི་རྒྱུ་མཚན་བཤད་ན་ང་ཁག་མེད་ག་གོང་བཞུགས་སུ་བ་རྣམ་པ་ཨ་སུ་གོང་ཐང་ལྷ་མྱི་རྒན་གསུམ་ཁྱེད་རྣམ་པ་ཆ་གིས་ཨོ་ཡ་ངི་ཁག་གཉིས་ཀ་བཙན་ངོགས་གནམ་ས་འདྲ་བཟོ་ན་ངི་ཉར་རྒྱུ་འབྲས་རྒྱ་ལམ་འདྲ་བཟོ་འདྲེ། ད་བཙན་པོ་ཁྲི་ཐོག་ནས་ཧོར་ཁ་བྱུང་ཉིན་ནི་མར་སྙོམ་ཆུང་ཁྲོག་ནས་ཨོ་ཡ་ང་ཤི་ཁ་བྱུང་མི་ཉན་བཟོ་ཀྱོ། དེར་རྒྱུ་མཚན་གི་ཆུང་ཡིན་བཟོ་དེ་དུ་མོ་ཡིན། ད་ཡིན་ནི་ཡིན་ན་ང་མགོ་ལོག་སྣམ་སར་བཟོ་གི་དེ་རྫོང་རིབ་བྲག་དཀར་གི་ཨོ་ཡ། རྩེ་མོ་ནི་ཨོ་ཡ་ངའི་སྐད་ཟིག་ཁུར་བཟོ་ཀྱོ་རྒྱུ་མཚན་དུ་མོ་ཡིན། ཆུ་མོ་ཡིན་ཟེར་ནི་ན་ཨོ་ཡ་རྫ་ཁྲ་ཡང་གོ་ཉི་མ་མི་ཤར་གྱི་དུ་རྫ་མཐོ་ནི་ལན་འདྲེ་སོ། ཨོ་ཡ་ཆར་དང་སྤྲིན་པ་མང་ནི་ལན་འདྲེ། ཨོ་ཡ། མཚོ་ཁྲི་ཁར་རྒྱལ་མོ་རྙོག་མི་བཏང་གི་དུ་མཚོ་ཁར་རྒྱུ་མཆེད་ནི་ལན་འདྲེ་སོ། ཆུ་དྲིན་སྐོར་དགུ་རྙོག་ནི་ལན་འདྲེ། ང་བྲིས་ཀི་ཨ་ལན་དྲང་གོ། ང་འབུ་ཀ་དམ་ཁྲེ་དྲ་གོ། དེའི་སྟེང་ནས་ང་ཚིག་ཨ་ལན་ཅན་ཐོ་ལིན་གོ། ང་ཁུ་རུ་མོ་ཅན་ཐོག་རྒྱག་གོ། མདོ་བཤད་ན་དེའི་སྟེང་ནས་ང་ཨ་ལེ་ཟེར་ན་ཨོ་ཟེར་ནི་ཟི། ག་རེ་ཟེར་ན་འདི་ཟེར་ནི་ཟི། ང་ཡོད་གོ་ཙི་དེ་ཡོད་གོ། དེ་སམ་ཐག་གོར་མོ་རྡོ་ཡིན་དེ་རེད། ས་ཀ་པ་ཤ་གི་དེ་ཡིན། ང་ཨོ་ཡ། ང་མགོ་ལོག་སྣམ་སོ་འདྲ་ཟིག་མཚོན་ན་ཆུང་རེད་གོ་ཟེར་ནི་ནི། ངའི་གཟུགས་དུ་སུ་ཁུར་ཁུར་བས་ཙམ་ཅེ་ར། ངའི་གཟུགས་དུ་བ་ཕྱག་ཟེར་རྒྱ་བོ། ངའི་གཟུགས་དུ་འབྲེལ་ཡོད་ཟེར་རྒྱ་བོ་དེ་རེད། ཆེ་བའི་རྒྱ་བོ་དེ་ནི་ན་རྫ་ཁྲ་ཡང་གོ་ཉི་མ་མི་ཤར་གྱི་དུ་ཨོ་ཡ་རྫ་མཐོ་ནི་ལན་འདྲེ་སོ། ཆུ་དང་ཆར་དང་སྤྲིན་པ་མང་ནི་ལན་འདྲེ་སོ་གི་དུ། ཨོ་ཡ་ཆུ་མོ་རེད་དེ་ནི་ན། ཨོ་ཡ། ད་ངའི་ཆར་དང་སྤྲིན་པ་མང་ནི་ལན་འདྲེ་ཟེར་འདྲེ། ཨ་མདོའི་རྩེ་དགའ་སོང་ཨ་ངའི་ཆར་དང་སྤྲིན་པ་མང་ནི་རྫ་ཁྲ་ཡང་གོ་ཉི་མ་མི་ཤར་གྱི་དུ་ཆར་དང་སྤྲིན་པ་མང་ནི་ལན་འདྲེ་ངའི་ཟེར་འདྲེ། ཨོ་ཡ་མཚོ་ཁྲི་ཁར་རྒྱལ་མོ་རྙོག་མི་བཏང་གི་དུ་ད་མཚོ་ཁར་རྒྱུ་མཆེད་ནི་ང་སང་གི་ལན་ཡིན་གྱི་མ་རེད། ཨོ་ཡ་ཧ་སང་གི་མདོ་ཆུ་མོ་སོ་དེ་དུས་འཁོར་བ་རྒྱ་སྟག་འདྲ་བོ། བྱ་སྒོང་བྲག་རྒྱབ་རྒྱབ་པའི་བྱ་སྤོག་རླུང་གི་ལྟོ་གཏོར་བའི་དང་ལོ། ཨོ་ཡ། ད་ཆུ་དྲིན་སྐོར་དགུ་རྙོག་ནི་ལན་འདྲེ་ཟེར་འདྲེ། ད་སམ་ཐག་གོར་མོ་རྡོ་ཡིན་གོ། ད་ས་ཀ་པ་ཆ་གི་དེ་ཡིན། དེ་རྒྱུ་མཚན་གི་ཆུ་མོ་ཡིན་ཟེར་ན་དུ་མོ་ཡིན། དེ་དུ་མོ་ཡིན་ན་ཡིན་ན་ངའི་མྱི་དང་སང་ཆག་ཆི་ནི་ཡིན་དེ་རེད། མདོ་བཤད་ན་མྱི་དང་སང་མདོ་དེ་རེད། ཉི་མའི་སྐད་རེད། ཕང་མྱི་གི་གྲུ། ཨོ་འདི་བར་སྐྱེ་གི་རྒྱུ་མཚན་འདྲ་འདྲ་བོ་དུ་མོ་ཡིན། ངས་ཅི་གི་བྱས་ཟེར་ན་བྱས་ཡ། མ་བྱས་བཟོ་ཤི་མྱེ། མ་བྱས་ན་བྱས་སྐྱེ་གི་རྒྱུ་མཚན་ངས་ཆུ་མོ་ཡིན་ཟེར་ན་དུ་མོ་ཡིན། དེ་དུ་གང་ཕྱིན་སང་སོ་ངོ་མ་བཤད་ན་དུ་ངི་སྐྱེ་བ་ཤ་ངི་སྐྱེ་སྡུག་གི་ཁྲག་འདི་འདི་དང་མདོ་ཆུང་སོ་དེ་དེ་ཁྱེད་ཀྱི་སོ་ཐུག་གོང་པ་གཉིས་ཀྱི་ཐོག་ཟུག་ཟིག་གོ། ཤར་སྙིང་རྗེ་གཉིས་ཀྱི་མག་ཟུག་ཟིག་གོ་ཟོ་ཀྱོ། དེ་དུ་མོ་ཡིན། ཨོ་ལགས་སོ། ད་ལྟ་ཡིན་ན་དེ་རིང་གཟུ་བ་གངས་ཅན་པ། ད་ང་ཚིག་ཡེ་ཤེས་རྒྱལ་བའི་སྙན་ན་འཇོག་རྒྱུ་ཡིན། ད་ཡར་འཕང་བྲག་དཀར་གི་རྩེ་ཧན་གྱི་ང་གོ་བ་སྣ་ཡེ་རྒྱུ་ཟིག་གོ། ང་གོ་ལོང་སྐེ་ཡེ་རྒྱུ་ཟིག་ཡོད་ཡ། ད་ཁྱོད་ད་གི་གཟུ་བ་གངས་ཅན་ཟེར་གོ་ནོ། གངས་སེང་གེ་དཀར་མོ་བརྒྱ་ཡོད་ན་འགོག་ཡར་ལ་ཅན་ན་གཅིག་ཡོད་ནོ། སྟག་ཟླ་ཤ་ཅན་ན་བརྒྱ་ཡོད་ན་རྒྱ་མེ་རུ་ཅན་གི་གཅིག་ཡོད་ནོ། ལྷོང་ཡུམ་འབྲུག་སྔོན་མོ་བརྒྱ་ཡོད་ན། ལག་ནོར་བུ་ཅན་གི་གཅིག་ཡོད་ནོ། ཁྱོད་ཡོད་ན་རྒྱག་ཚིག་ཟ་ནི་བོ་ཟིག་རེད། ཁྱོད་ལྟོགས་ན་རང་ནི་ཉལ་ནི་བོ་ཟིག་རེད། ཁྱོད་གངས་ཅན་ཟེར་གོ་ནོ་ད་གི་རྟ་རྒྱབ་རྟ་རྟ་ཟིག་གི་ལུག་རྒྱབ་མྱང་མྱང་ཟིག་གི་མགོ་ལོག་སྣང་ཟུར་ང་གཉིས་གི་ད་ཟ་ལོ་ཁ་གཅིག་རེད། གོ་ནོ་ལོ་རྒྱབ་གཅིག་གོ་ནི་ད་ལི། ཁྱོད་བློ་སྟོབས་གི་ཧ་གཅིག་དམ་པ་ཡི། ཁྱོད་ཡིད་ཆེས་གི་མ་གཅིག་ལབ་སྒྲོན་ཡི་ད་ལི། ཁྱོད་རྟ་གཅིག་དང་མ་འདྲ་ལྷ་རྟ་རྐྱང་རྒོད་གཡས་རི་བ་ན་འདྲའི་རྩིས་ཚོད་ཡོད་ཟིག་བ་གཅིག་དང་མ་འདྲ་འཛམ་གླིང་སངས་རྒྱས་རྒྱལ་པོ་ན་འདྲའི་དད་པ་ཟིག་ཡོད། ཁྱོད་སྐྱེས་ན་བཀྱག་ན་དབྱུག་ཡོད། ཁྱོད་ཐུར་ར་མནན་ན་རྒྱུ་ཡོད་ཟེར་ད་ལོ། དེ་ང་གཉིས་ཀའི་བརྩི་བ་ན་ངོ་ཟིག་ཡོད། མཛད་པ་ན་ཚིག་ཟིག་ཡོད་ཟེར་ད་ལེ། ཁྱོད་ངོ་མའི་བྱ་དེ་གི་ནི་དེ་རི་ར་དབུ་བ་ཟིག་གིས་ད་ལེ། ང་གཉིས་ཀའི་ས་ཆ་འདི་ཁྱི་ཡོང་འདྲི། ད་བྱ་རྒྱུ་ཟིག་ཡོད་གི་ཟེར་གཟུ་བ་བོ་ཡོང་འདྲི། ངོ་མའི་བྱ་དེ་གི་ནི་དེ་གི་ཁུར་གི་བྱ་རྒྱུ་ཟིག་ཡོད་གི་ཟེར་གཟུ་བ་བོ། བྱ་རྒྱུ་ཟིག་ཡོད་གི་ཟེར་ཤན་པ་བོ་ད་ལེ། ང་གཉིས་ཀའི་ད་དེ་རིང་མགོ་ལོག་སྣང་ཟུར་ང་གཉིས་ཀའི་དེ་གི་གྱོད་ཁྲིམས་མགོ་ལོང་དེ་བཤད་ར་ནི་ར། ཤ་ཐབ་བང་དེ་ཟ་ར་ནི་ར། ལྕགས་སྔོན་མོ་འགའ་རེ་ཁུ་ཀ་ལོང་དེ་གཏོང་ར་ནི། གྱོད་ནག་པོ་ཟི་བའི་ཁྲིམས་མགོ་ལོང་དེ་བཤད་ར་ནི་རེད། ད་དེ་ཡིན་ན་དེ་གི་མགོ་ལོག་སྣང་ཟུར་ཟེར་རྒྱུ་ཟིག་གི་ད་དེ་རིང་ཧོ་སར་བཤད་འདུག་གི་ཡ་ཤོང་ཨུ་ཁུ་ཟིག་གི་རྟ་སར་རྒྱུག་འདུག་གི་ར་བཞི་ལོང་བ་ཞིག་བཅོལ། བཤད་བཤད་ལ་ཁྲིད་བཤད་ཟིག་གི་གཡུ་གི་ག་སོར་རྒྱག་ཟིག་གི་ད་ལ་ང་དེ་རིང་ཏཱ་ལའི་འཇམ་ཞིག་ཡིན་མ་དྲན་ཟིག་དེ་ཡི་ས་ཅོ་དྲི་ལི་མྱི་དྲན་ཟིག་དེ་ད་ལི། ད་དེ་རིང་དེ་གི་མགོ་ལོག་སྣང་ཟུར་ཟེར་རྒྱུ་ཟིག་གི་འདི་ན་སྐད་ཆ་བཤད་གོ་ནི་རྒྱུ་མཚན་དེ་མོ་ར། ད་དེ་ཡིན་ན་མགོ་ལོག་སྣང་ཟུར་ང་གཉིས་ཀྱིས་དེ་རིང་དགོང་སྔ་རོ་སྐྱོར་རྒྱ་སྔོ་རྒྱ་གཉིས་ཀྱིས་ད་ག་ཧྲ་ཤི་ལ་སི་ངར་དེ་དགོང་ཕྱི་རོ་སྔོ་མོ་རོག་མོ་གཉིས་ཀྱིས་ང་གཉིས་ཀྱིས་འཕུར་ཤི་ལ་སི་བཟང་ལྟ་ས། ད་ང་གཉིས་ཀ་རྒྱུ་མཚན་དེ་ཐོན་ཐལ། ད་དེ་ཐོན་ནི་ཡིན་ན་ང་གཉིས་ཀྱིས་བདེན་དེ་ལ་རག་གསུམ་རྩེ་དགོས་རྒྱུ་རེད། རྫུན་དེ་ལ་ལུང་གསུམ་འདོད་དགོས་རྒྱུ་རེད། དེ་མོ་ཡིན་ན་ད་ག་ད་མགོ་ལོག་སྣང་ཟུར་གི་ངོ་མའི་བྱ་དེ་ད་ག་སྐད་ཆའི་ཚིག་ག་བདེན་དཔང་མེད་ནི། རྡོ་བརྐོས་རི་མོ་མ་དཔེ་མེད་ནི། ད་ག་ལྷ་བཀའ་ཁ་ཤོར་གྱི་འདྲེ་དབང་ཚིག་ག་རྒྱག་རྒྱག་གི་དེ་རིང་སྐད་ཆ་མང་བ་བཤད་གོ་གི་ད། ང་མདོ་རྩེ་དགའ་གི་དེ་རིང་སེམས་ཀ་ཀར་སྟེང་ང་ནམ་ཟིག་ལངས། སྐྱེ་དམར་ཆུང་སྟེང་ང་བློ་འདྲ་ཟིག་ཡག་གི་ད་ལ་ངས་དེ་རིང་ཡར་དེ་ཁྱག་རྫ་ཞིག་དེ་ལ་ངས་ཁྱག་རྫ་སི་རྒྱག་རྒྱག་ཅིག་ངས་མར་དེ་གཙང་བོ་འགྲམ་མ་ཞིག་དེ་ངས་གཙང་བོ་འགྲམ་རྙོག་རྒྱག་རྒྱག་ཅིག་ང་གཉིས་ཀའི་དཔའ་ཁ་ཁོམ་མར་སྒོ་ཁེར་གཏུག་ཟིག་དེ་རིང་མགྲོན་ཁ་བཟང་མར་སྒོ་སྒོ་རྩ་ཞིག་ཐོན་ཐལ། ད་ལྟ་ཡིན་ན་མགོ་ལོག་སྣང་ཟུར་ཟེར་རྒྱུ་འདི་ཅི་མོ་རེད་ཟེར་ན། འཇིག་རྟེན་སྲིད་པ་སོ་རྙིང་གཉིས་ཀ་ས་ཆ་དཔེ་མེད་ནི། སྲིན་བ་ལམ་མེད་ནི་ཟིག་ད་ལ། ང་ཁྲ་བོ་ཟིག་ཆུ་ཟིག་གི་ང་སྨུག་པོ་གཏམ་ཆུ་ཟིག་གི་ད་ལ། ད་གཅིག་བཤད་དུས་ང་དགེ་བའི་ཤིང་ཏོ་ཟིག་རྒྱུ་ཟིག་ཧྲབ་སི་མ་རྣོ་ལ་རྡ་རྒྱུ་ཟིག་ང་གཉིས་བཤད་དུས་ངའི་འཁོར་བ་བཀྲ་ཤིས་རྟགས་ཅན་འདྲ་འདྲ་བོ། ང་སྒོ་ནོ་ཞིག་ཁྱེར། ང་མི་སྒོ་ནོ་ཞིག་གཤེགས། དེའི་འཕྲོ་ནས་ཁུར་གེ་ཅིག་ཀྱག་ཀྱོག་ཅིག་ཀྱག་ཡི་ད་ལ། གཅིག་བཤད་ན་འདི་རྒྱལ་ཁབ་ཀྱི་རྩ་ཁྲིམས་མ་མི་འདྲ། གཉིས་བཤད་ན་བླ་མའི་ཆོས་ཁྲིམས་མ་མི་འགྲིག་ནི། གསུམ་བཤད་ན་དཔོན་པོའི་མདའ་ཁྲིམས་མ་མི་འགྲིག་ནི། ང་བྱ་བ་ངམ་ཅན་ཟིག་ལས་སྤྱོད་པ་རྟགས་ཅན་ཟིག་ལས་ད་ལ། ད་ཚུལ་མགོ་ལོག་སྣང་ཟུར་ཟེར་རྒྱུ་འདི་ཆི་མོ་རེད་ན། འབྲོག་འབྲོག་ཐོག་པ་གང་ཞིག་འབྲོག་གོ་གི་ད་ངས་ཤིག་ཤིག་ཧུར་བའི་ཙག་ཅིག་སྐྱིབས་ཟིན་ནོ་དུ་མ་ཡིན་ཡ། ད་ཡིན་ན་འདི་དེ་རིང་རྫིག་མྱོང་བ་ཟིག་ཡོད། ཨ་བོ་ཉང་རྒྱུ་ཡང་དགོན་འདྲ་ཟིག་རྟ་ཤོ་ཟིག་ཡོད་དེ་བའི་ཐོན་བཞག་ནི། ད་རྒྱུ་མཚན་དུ་མོ་ར་ཤ་ཉེ་ཆ་ག་རྫིག་ཟེར་ནོ་འདི་ཆི་མོ་རེད་ཟེར་ན། ངས་དེ་རིང་གསལ་བོ་བཤད་གསལ་བཤད་ཟིག་གིས། ངས་ནག་ཤོང་ར་མ་ཡང་བྲིས་ཟིག་གིས་ད་ལ། ངས་རྟ་རྒྱུག་ཞོར་དེ་རིང་མེ་ཏོག་འཐུ་ཞོར་ཟིག་གིས་ད་ལ། ངས་ཚིག་བཤད་ཞོར་སེམས་མ་འཇོག་བཞག་ཞོར་ཟེར་ལ། རྫིག་ཟེར་གོ་ནོ་དུ་མའི་རྒྱབ་ནི་མ་རེད་ད་ར། དུ་མའི་ཕྱུག་ནི་མ་རེད་ཡ། དུ་མའི་འབྲེལ་ནི་མ་རེད། དུ་མི་ནུས་སྟངས་ནི་ངས་ཀ་གི་ཀ་འདྲ་འདྲ་ཡིན། ངས་རོག་རོག་ག་མཛའ་འདྲ་འདྲ་ཡིན་ད་ལ། ང་ཨ་མདོའི་རྩེ་དགའ་ཟེར་གོ་ནོ་ངས་ལུང་བའི་མ་ལོང་ནོ་རྒྱུ་གཉིས་ཡིན་ད། དབོ་ནི་མ་གོ་རྒྱུ་སྣ་ཡིན། ང་ཨ་མདོའི་རྩེ་དགའི་དེ་རིང་ངོ་མི་བཤད་དུས་མ་གོ་རྒྱུ་རྫིག་ཡིན། ངས་དེ་རིང་ཆི་མོ་རེད་ཟེར་བཏང་ནི་ཡིན་ན། ང་ཨ་མདོ་རྩེ་དགའ་གི། དེ་རིང་ཁྱེད་སུ་བ་གཟིབ་ཏུ་རྒྱལ་བོ་ཁྲི་བཞུགས་གོ་ས། ཁྲིམས་ལ་ནག་སེར་གྱི་ཉ་ཤང་ཁྲི་ད་བཞུགས་གོ་ས། ཁྲིམས་དཀར་བསམ་པའི་དོན་གྲུབ་ས་གོ་ས་ནི། ང་ཨ་མདོ་རྩེ་དགའ་གི། ངས་གཟི་ཡར་འཇོག་མགོ་ནས་ཨོར་ཙིག་ཟིག་རྒྱག་གི་ཟིག་ང་མར་འཇོག་མགོ་ནས་འདྲེ་ཟིག་རྒྱག་ཟིག་ངས་རྫིག་ནག་སྒྲོན་གོ་མ་ཟིག་ལྕགས་ནག་བསྟན་གོ་མ་ཟིག་ངས་མགོ་ལོག་སྣང་ཟུར་ར་དེ་རིང་བཀྲ་བའི་མི་སྐྱག་ག་གདོང་རྒན་འཕྲེང་གི་ཟེར་གི་ཟིག་ཨ། ད་ཡིན་ན་ཁྱོད་བོད་གི་ཨ་བྲ་ཁྲག་ནག་ཟིག་གི། ཁྱོད་བཙན་གི་ཨ་བྲ་ཁྲག་ནག་ཟིག་གི། ང་བོད་གི་ས་གཞི་ཕྱིར་གྱུར་ཟིག་ཡོད་ནོ་འདི། དེ་རིང་རྩྭ་ཧུ་ཐུར་བཞག་ནོ་གཉིས་ཐུར་གི་ཟིག་འཇའ་གོ་གི་ཟིག་རྩྭ་མི་ཐུར་བཞག་ནོ་གསེར་ཐུར་གི་ཟིག་འཇའ་གོ་གི་ཟིག་ལམ་ཁ་ཤོ་དོ་ནོ་འབྲི་མར་གི་ཟིག་སྐྱིན་གོ་གི་ཟིག་ཁྱི་དང་མོ་ཉོག་ནོ་འོ་མ་གི་ཟིག་སྐྱིན་གོ་གི། དགོང་སེ་ར་ཉི་མ་སེ་རུ་སྐུ་མདུན་ནས་ཟིག་གི་ཟིག་ཡ། ད་རྫིག་ཟེར་རྒྱུ་འདི་ཆི་མོ་རེད་ཟེར་བཏང་ནི་ཡིན་ན། ངས་འདི་ནས་ཐུ་ར་ཁུར་གི་ངོ་མའི་བཤད་དུས་གི་ནི། ངས་ཀ་ད་ང་ཡི་མ་ད་བུ་ཡི་ད་ལེ། ད་གི་ཁྱེད་ཟིག་གི་ཐོན་པ་བཟོ་ནི་རེད། ནག་ཟིག་གི་སྟ་རེ་ཟིག་ཡོད་ནི་རེད། ངས་ཁེ་རེ་ཁེ་རེ་མགོ་ལོག་སྣང་ཟུར་ར་ངས་དེ་རིང་ངོ་མའི་བཤད་དུས། ངས་རྫིག་ཤ་ཟིག་མ་འདུག་ཁེ་རེ་ཁེ་རེ་ངས་ཕྱི་རག་ཅིག་འདྲེ་ར། ཁྱོད་བཙན་གི་ཨ་བྲ་ཁྲག་ནག་ཟེར་གོ་ནོ་དེ་རིང་ཁར་སང་འཛམ་གླིང་ཞི་བདེ་རེད། ངོ་མའི་བཤད་དུས། མགོ་ལོག་སྣང་ཟུར་ཟེར་རྒྱུ་ཟིག་གི་དེ་རིང་ཁར་སང་གོང་མའི་རྒྱལ་ཁྲིམས་དང་བླ་མའི་ཆོས་ཁྲིམས་མ་མི་བརྩི་ཡ་ད་ལི། ང་ཉིན་དཀར་ཉི་མའི་དཀར་སྤང་མྱི་གི་སྦྲུལ་བ། ང་རི་རྒྱུག་འཕྲུ་མར་མ་ཟིག་གི་ད་ལི། ཁོའི་དེ་ནི་འཕྲོག་ནི་གཉིས་ཀ་ཡི་ཡ་ཟིག་ད་ལི། ཧོར་གྱི་མི་ཆེན་འོ་ས་བོད་གི་བཀའ་བློན་ཡོད་ས་ན་དེ་རིང་བཤད་བཤད་ལ་ཁྲིད་བཤད་ལས་གོ་ནོ་ཡི་གེ་སོར་རྒྱག་ཡི་གོ་ནོ། བཙན་གི་ཨ་བྲ་ཁྲག་ནག་འདི་རེད་ཡ། ངས་འདི་བརྩིས་ན། ང་བོད་གི་ས་གཞི་ཕྱིར་གྱུར་ཟིག་ཟེར་གོ་ནོ། ངས་མགོ་ལོག་སྐབས་དེ་རྫོང་ངས་གཙང་སྐོར་བཞུགས་མ་སང་ཟིག་ན། ང་ཕྱི་བལྟས་ན་ལྕགས་རྒྱ་ལྷང་སེ་ཡོད་ས་ཟིག་རེད། ང་ནང་བལྟས་ན་ར་ཁ་བཟང་སེ་ཡོད་ས་ཟིག་རེད་བ་རོ། ངས་གཙང་སྐོར་བཞུགས་མ་སང་ཟིག་ན་བཙན་འདྲ་འདྲ་བ་ན་ང་གཉན་ལྷག་པ་འོང་ཟིག་ངོ་མའི་བཤད་དུས་གི་ནི། ང་བཙན་ན་རྩེ་མོ་ཡོད་ནི། རྩེ་མོ་སྣེ་མོ་ཡོད་ནི། གཉན་ན་ཟུར་ཁ་ཡོད་ནི། ཟུར་ཁ་ཟུར་ཁ་ཡོད་ས་ཟིག་ཡིན། ད་ཡིན་ན་ཁུར་གི་འདི་གོང་གི་དཔོན་ཟིག་ཐད་ཀར་དེ་ཟིག་བཞུགས་གི། མང་ཟིག་འདི་ཚང་མ་འོ་འདི་ལྷ་སྤྲུག་ལག་སྤྲུག་གི་གཅིག་ཡོད་ངའི་རྒྱུ་མཚན་དུ་མོ་ཡིན་ཡ། ང་ལམ་ཁ་ཁོ་གང་ནས་ལྟོ་ལོ་རྩིས་བཏང་ན་ཡིན་ན་ངའི་འཁོར་བ་རྒྱ་སྐྱེམ་འགྲོ་སྒོ་ཧུག་ཤ་ག་གཤེག་ས་ནས་གཤེག་གཤེག་ཡོད་ད་བཅོམ་ས་ནས་གཅིག་བཅོམ་ཡོད་ཡ། ཁིར་གེ་ཏི་རེ་ཁིར་གེ་ངོ་མས་ངའི་ཟོག་ར་རྒྱ་སྐག་འདྲ་འདྲ་འོང་ད་ཁིར་གེ་ཡང་བཤིག་ས་ནས་བཤིག་གི་བཅོམ་ས་ནས་བཅོམ་ལ་ང་དེ་རྒྱུ་དེ་ལས་ཤིག་སོང་བ་ཡ། ད་འདི་ང་ལམ་ཁ་ཁོ་གཏོར་ནོ་དེ་རིང་འབྲི་མར་གི་ཟིན་ཚ་བར་གོ་གི་ཡ། ཁྱི་དང་བོ་ཉོག་ནོ་དེ་རིང་འོ་མ་གི་ཟིན་སྐྱོ་ནར་གོ་གི་ཡ། ང་རྩ་ཧོ་ཐར་གང་ནས་ཞིག་བྱེད་གོ་ཟིན་བཏང་ནས་ན་ངའི་ཁྱོང་བའི་ཀ་ཆ་ག་ངའི་གི་ཧན་ཐང་ནོ་ལ་སོང་དེ་ཅང་བཅོམ་ནི་ཉི་ག་ཞིག་གི་སོང་བ་ཡ། ང་དེ་རིང་མྱི་ང་ན་དཔེ་མེད་ན་དཔོན་བཟང་ང་ཁྲིམས་ཡོད་ས་ཐོན་ནི་ཡིན། འཇིག་རྟེན་ཁམས་ན་དཔེ་ཟིག་འདྲེ་ས་ནག་ཐང་ན་ལམ་ཟིག་འདྲེ། ང་གཉིས་ཀའི་ཐོག་མར་ཆུ་མོ་རེད་ཟིན་ན་དགོང་ཉི་ཟླ་གཉིས་ཀའི་མན་ཆད་ནས་དེ་རིང་སྤྲིན་དཀར་དམར་གཉིས་ཀའི་ང་ཐབས་ཤེས་རེ་འཛིན་གོ་ག། ང་བར་དུ་བཤད་ན་ངོ་མ་བཤད་དུས་གི་ན་ཁྱེར་སོང་ངུ་རམ་ཁྲང་བཅད་ས་ནས་ང་ཉ་རམ་གཉིས་ཀའི་འཇིགས་རྩར་ཟིག་ངོམ་གོ་གི། ང་མཐའ་ཡར་གི་བཤད་དུས་ང་གཉིས་ཀའི་དེ་རིང་རྫ་ནག་རི་གཉིས་ཀའི་བར་མཚམས་ནས་ང་གཉིས་ཀའི་སྟག་གཡག་གཉིས་ཀའི་ས་ཁེ་ཡིན་ན། ཡ་ད་ཡིན་ན་ད་དེ་རིང་ཆུ་མོ་རེད་ཟིན་ན་མགོ་ལོག་སྣང་སོ་རུ་ཟེར་རྒྱུ་འདི་ང་གཅིག་ཐན་ཡིན་གྱི་གཉིས་འབྱུང་ཡིན་གྱི་ང་གསུམ་པ་ར་ལ་ཁ་ཚང་ང་བྱ་བ་ངམ་ཅན་འདུག་ང་སྤྱོད་པ་རྟགས་ཅན་ཟིག་ལས་ཡོད་ནོ་འདི། ང་དེ་རིང་ཉེ་བར་རྒྱལ་དར་དཀར་བོའི་གཤག་དགོ་ནི་རེད། ང་རྩག་པ་གཙང་ཁྱིམ་ངོ་མོའི་བཅའ་དགོ་ནི་རེད། ང་དེ་རིང་སྙིང་མདའ་སྣ་ཁ་གཉིས་ཡོད་ཡ། ང་སྙིང་མདའ་སྣ་ཁ་ཆེ་བོ་དུ་ཐོག་མར་དུ་ཆི་དེ་རེད་ཟིན་ན་ང་དམར་ནག་སྐྱོ་ལ་འགྱོ་སྲིད་ཟིག་ཡོད་ནི་རེད། ཁུ་མོ་ཡག་ཉ་ལུག་ཟིག་ཡོད་ནི་རེད། ང་སྐྱོ་མགོ་རྒྱ་གར་སྟོན་ནས་མ་རབ་ཀི་སྐྱེ་ཟིག་གོ། ང་སྐྱོ་ང་རྒྱ་ནག་ཡུལ་ནས་ཡ་རབ་ཀི་སྐྱེ་ཟིག་གོ། ང་སྐྱོ་སྐྱིད་བ་རུ་ཡུལ་ནས་ས་རབ་ཀི་སྐྱེ་ཟིག་ང་སྐྱོ་སྐུ་མགོ་སྐུ་བཏང་བཏང་དུ། ང་འདྲ་དཔེ་མགོ་ན་ཞ་ཟིག་གོ། ད་ང་རྐང་དཔེ་མགོ་ན་ཧམ་ཟིག་གོ། ང་རྟ་བོ་ཉག་ལོན་འདྲ། ང་སྡེ་བར་གཙང་སྐོར་བཞུགས་མ་སོང་ང་། ང་དཔེ་ཤ་མ་གཅིག་གི་ཤོད་ན་ཡོད། ད་ལམ་སྤྲོ་ཞིག་གཅིག་གི་སྒང་ན་ཡོད། ང་སྟོད་མའི་ལྕེ་ཐོང་བ་འགྱོ་རྒྱུ་མེད། ཕྱོགས་ཀྱི་ལྕེ་ཕྲ་འགྱོ་རྒྱུ་མེད། ཁྱོད་ཟེར་བ་ངའི་ཚིག་ཧར་བཤད་ཐོབ་ཀྱི་ཡང་ར་ཡིན། ད་རོ་མེ་མི་རུང་ལྕགས་གམ་འདི་པ་ཡིན་གོ། ང་ཐོག་མར་གཉིས་པ་མཚོན་སོང་ནི་ཡིན་ན་ཆུ་མོ་རེད་ཟིན་ན། ང་རྟ་ཟོག་དྲུག་ཅུ་ཐམ་པ་རེད། དེ་ལས་དེའི་སྟེང་ང་ཆུ་མོ་རེད་ཟིན་ན་ང་གཅིག་རྟ་རྔམ་འཇམ་འདྲ་ཟིག་ང་རྟ་བོ་ལྔ་རེ་ཁྱེར་སོང་བ། ང་རྟ་ཚུལ་འདི་ཁུར་གི་ངོ་མའི་བཤད་དེ་ཡིན། ང་སང་ཉིན་བཞི་སྐྱེད་དེ་ཕྱོགས་པ་ད་ལ་ན། ང་སང་ཉིན་མགོ་ལོག་ནང་ཟུར་གི་ངོ་མའི། ང་ཆི་ཟིག་འདྲ་ཟིག་དཔེ་དགོ་གི། ཁྱོད་ཟེར་བ་གང་ཡིན་པ་གི། ཁྱོད་ད་ཚོ་ཐུག་དགོངས་པ་གཉིས་ཀྱི་ཐོག་ཟིག་ཅིག་བཤད་སྙིང་རྗེ་གཉིས་ཀྱི་དམག་ཟིག་ཅིག་ཁྱོད་སྒོ་རོགས་ཤིག་ནས་བཞུགས་པ། ཁྱོད་བཤད་པ་མཐའ་ནས་ཅིག་རྒྱབ་ཟིག་ནོ་དུ་མ་ཡིན་ཡ། དེའི་སྟེང་དེ་ཆུ་མོ་རེད་ན་མགོ་ལོག་སྣང་ཟུར་འདི་སྔོན་མོ་ཧྲམ་ཅང་འདྲ་ཟིག་ཤ་བའི་ད་ལ། ང་ས་ཀི་མྱི་ཁ་ལམ་ཡོང་མ་ཟིག་མི་འབབ་གི། ད་ང་མ་སྲིད་སོང་དང་ཁ་ར་མ་ཟིག་ངའི་ལག་ཚེ་ཡར་ངོས་དགོང་ཟིག་ཡེ་རྒྱུ་རེད། ང་ལག་རྒྱབ་དོག་མོ་ས་ཟིག་ཡེ་རྒྱུ་རེད་ཡ། རྫི་ང་ན་ཧ་མ་ཟིག་ད་ཚོད་རྒྱག་གོ་གི། ད་ར་ད་ཚོད་མཚོ་ཟེར་གོ་ནོ་འདི་སེམས་ལ་ང་མདོ་རྩེ་དགའ་ངའི་འཁོར་བ་བཀྲ་ཤིས་རྟགས་ཅན་འགྲོ། ངའི་ད་ཟེར་ནས་ཡ་ཁུར་གི་ཁུར་གི་རྫིག་ཟིག་རྒྱབ་དེ་རང་ད་ཐོན་བཞག་ད་ཡང་རྒྱུ། མགོ་ལོག་ནང་ཟུར་ཟེར་རྒྱུ་འདི། རྫ་ཆ་ཡག་ཟེར་རྒྱུ་འདི་ངའི་ཡ་དོ་ལོག་ན་མྱི་ས་སྐྱ་ཟིག་ངའི་རྒྱོ་དྲུག་ཆིབས་དོན་ཆ་ཟོ་སྟབས་རྫོགས་ཡིག་པ་ཡིབ་སོང་ད་ཟེར་གོ་ནི་འདི་ཡིན་གྱི་རེད་ཨ། དུ་མིན་ན་ད་ཚོད་ཁྱོད་གངས་ཅན་པ་གི་ཆུ་མོ་རེད་ད། ཡི་ཏི་ཧ་ཟིག་གོ་གོ། ཡ་ཏི་མ་ཟིག་གོ་གོ་ཨ་རོ། ང་ཡི་ཡ་མི་ཟི་ཡ་མི་དགུ་ན་ཡག་སོག་ཡོད་མི་ཉན་ད། ག་ཁ་ཡི་ཀ་ན་ཡང་རྒྱུ་ཡོད་མི་ཉན་གོ། ཨ་ནི་ག་རྟ་མ་བགྱིས་གོང་གི་རྒྱ་ཡིན་ད། ད་ཆང་མ་འཐུང་གོང་གི་གླུ་ཡིན་ན། ངའི་ཏི་ངན་ཚིག་གི་སོ་བ་དེ་ལས་མ་ཡག་ཉི་མ་གླང་གི་ཡོང་ཟིག་ང་ས་རག་ཀ་པའི་སྟག་ཅོག་དང་མཚན་མ་ནག་ཡོང་ན་མྱང་ས་ཡོང་ནི་ཟིག་དམག་སུ་ཁྱོད་གི་བ་རེད་ན། གོང་གསུམ་གོམ་པ་མ་སྤོས་ན་སྒོ་ཕྱི་ཁྱིམ་ན་ཐོན་ནི་མ་རེད། ཚིག་གསུམ་གོ་བརྡ་མ་སྤྲད་ན་ཧ་བོ་ཡིན་ན་འཕྲོད་ནི་མ་རེད། ང་ཅག་ཀོ་ཀུའི་ནར་ས་ཟིག་ཡིན་གོ་ཨ་རོ། རིག་རིག་གི་སྙིགས་ས་ཟིག་ཡིན་གོ། ང་མགོ་ལོག་ནང་ཟུར་གི་དུས་སྟེང་དེ་ད་ཚོ་གླང་ནག་པོ་ཀ་ན་ལོན་མེད་ཀྱི། ས་ནག་པོ་ཀུ་ན་གདང་མེད་ཀྱི། ངོ་མའི་བཤད་དུས་ང་སྐད་ཆ་ཚིག་ཟིག་བཤད་ལོ་ཟིག་དེ་ངས་དེ་ལན་ཟིག་རྒྱག་ངས་ཀ་ན་མགོ་བཤད་ཐོག་པ་དེ་རང་ངོ་མའི་བཤད་དུས་གི་ནི་ཅི་ཁུར་གི་ངས། ཅང་པོ་ཁྱོད་མགོ་ལོག་སྣང་སོ་ར་ངོ་མའི་བཤད་དུས་གི་ནི། ཁྱོད་སྨྱུག་གི་ས་དཔོན་ཟིག་མེད། ཁྱོད་སྣ་གོང་ན་ཨུ་རྒྱན་ཟིག་མེད་ལ། ཁྱོད་རྟ་ཟོག་བརྒྱ་ད་ཅིག་གང་བ་བྱིན་གི་ད་ལ། ཁྱོད་བུ་མོ་ཟིག་ངས་ཁེ་བ་ཡོང་མྱོང་བ་མ་མྱོང་བ། དེ་རང་ཚིག་བཤད་ན་ཁྲིམས་ས་གཏུག་གི་ཅིག་གོ་རང་མགོ་ལོག་ནང་སོ་ལི་ལི་ན་ད་གོང་གོ་གི་ཅིག་གོ། ཁྱོད་ཁ་ནས་བཤད་བཤད་ལོག་སྟབས་མ་རེད་ད། ཁྱོད་སྐུམ་ནས་ལོང་ལོང་པ་མ་རེད་བ་རོ། དེ་སྟེང་ང་ཁྱོད་རང་ལ་ཡར་སྐོར་ར་ཟིག་ཅིག་ཁྱོད་རི་བྲག་གམ་ད་པ་ཟིག་རྒྱོབ་གོ། ཁྱོད་ཞི་མོ་བྲག་དཀར་སྡེ་བའི་ནང་ང་སོང་དུས་ཆུ་མོ་རེ་ཟིག་བཏང་ནས་ན། ཁྱོད་ལོ་འཁོར་ཟིག་དང་ཁྲི་རྟ་ཟིག་ག་ལ་བྱིན་ནོ་ངོ་མའི་བཤད་དུས་གི་ན། ད་ལྷོ་བོད་འབྲུག་ངོ་མོ་གནམ་ནས་བཀྱག་ན། འདི་ཁོ་ན་མིན་པའི་གོ་ཅི་ཟིག་འདི་གློག་ཞགས་དམར་བོ་ས་གྱི་ན་ཞ་ར་མིན་པའི་རིགས་ཅི་ཟིག་ཡ། དེ་རིང་ཆུ་སངས་རྒྱས་ཀྱི་བསྟན་པ་དར་ས་ཡོང་། ལུས་སྒེར་སྡུག་གི་དབྱེ་བ་གྲོལ་ས་ཡོང་། ཆུ་སྒོ་སུམ་ཚོགས་དངུལ་དཀར་གྱི་མེ་ལོང་ཡོད་ས། རྒྱལ་སྒོ་སུམ་ཚོགས་ལྕགས་ནག་གི་ཨ་ལོང་ཡོད་ས། ཆུ་ཁྲིམས་དར་གྱི་མདུད་པ་ཡོད་ས། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ཡོད་ས་ཡོང་བ་ད་ལ། ཁྱོད་ངོ་མའི་བཤད་དུས་ཁ་བདག་མེད་གི་གནམ་མ་ཕུ་ཐག་མ་རྒྱག་ལག་བདག་མེད་གི་སྡེབ་རྒྱ་ལ་ཡིག་ས་མ་ཡེ་ལ། ཁྱོད་ཞི་མོ་ཟིག་ངས་ཁ་ཡོང་མ་མྱོང་། ཨ་ཉིག་ཉིག་ཟིག་ཡིན་མ་མྱོང་། ཁྱོད་སྐད་ཆའི་ཚིག་ག་དེ་ཧོང་མེད་ནི། ཁྱོད་རྡོ་སྐུ་རི་མོ་མ་དཔེ་མེད། ཁྱོད་སྐད་ཆ་ནུ་བོ་མ་བཤད་མི། ཁྱོད་རིན་ཆེན་གཏམ་རྒྱ་བཤད་ན་མཚར་རྒྱུ་ནི་མ་རེད། ཁྱོད་གཏམ་གི་དོ་ལོ་ན་མཚར་སྐྱེ་ཡིན་ནི་རེད། ཁྱོད་ལོང་བ་ཧོ་ཐག་རིང་ན་མཚར་རྒྱུ་ནི་མ་རེད། རྩ་སྐྱེ་ལྷས་གསུམ་འཛོམས་ན་མཚར་སྐྱེ་ཡིན་ནི་རེད། ད་ལྟ་ཡིན་ན་གོང་ཞིག་གི་གཟི་བ་དེ་རེད། ཁུར་གི་ངས་ཚིག་དོན་གྱི་མགོ་ཚར་གི་རྣ་རྩ་འཇོག་རྒྱུ། གཟི་ཞིབ་པོ་འཇམ་སང་གི་སོ་རྩ་འཇོག་རྒྱུ། ངས་ལྟ་ཚུལ་ང་འུ་ཚིག་དེ་ག་ཅན་ཡིན་ས་ཟིག་ང་སྐྱེབ་དང་ག་ར་ལ་གང་ཅན་ཡིན་ས་ཟིག་གང་ཡིན་ཟེར་ན་དེ་རེད། ང་སང་ཉིན་ཆི་མོ་རེད་ཟེར་ན་སྨད་ཤག་ཆེན་འདི་ན་མི་དཔེ་ནི་ང་ས་ཆ་དཔེ་མེད་ནི་ང་སེ་བ་ལོང་མེད་ནི་ལི་ཡོད་ནོ། ང་ཆེ་ཆེ་ན་ཧར་ཆེ་སེར་ཆེ་ཟིག་གོ་རྒྱུ་རེད་བ་རོ། རབ་ལོག་ན་ཧར་ལོག་སེར་ལོག་ཟིག་གོ་རྒྱུ་རེད་གོ། གཟུ་བ་སྐྱོབ་པ་གཉིས་ཀ་འཇིག་རྟེན་གསར་གྱི་ཡོང་བ་ད་ལ། འགའ་ལོག་སྣང་ཟུར་གི་ང་ལི་ལི་ལི་དང་ང་རྩ་ཆ་ཤི་ན་ལམ་ཟིག་སྟོན་རྒྱུ་གི། གྲོང་ཁྲི་སེར་ཤི་ནུ་རོ་ཟིག་སྟོན་རྒྱུ་གི། དུ་མེད་ལ། དུ་མེད་དུས་ང་དུ་ནང་ལྟར་གི་ཆི་མོ་རེད་ཟེར་ན་ང་སང་ཉིན་ངོ་མའི་བྱ་དེ་གི་ན་ཅི་ཀིར་གི། ང་རྒན་མོ་ལུང་བ་ཤར་གྱི་ཟིག་གོ་ནི། ང་དོན་དམ་ལོག་ཡིན་འཛིན་གྱི་ཟིག་གོ་ནི་མིན། ང་འདི་རྩེ་དགའ་གི་སང་ཉིན་ད་ངོ་མའི་བྱ་དེ་ང་། གྱོད་མ་འགྲིག་ཁྲིམས་ར་ཅིས་སོང་ན་ཧན་མ་དག་ན་པ་ཁ་སོང་ན། ང་རྒྱལ་ལམ་སྔོན་གི་ཟ་ནས་ད་ང་ཉེར་དག་ལ་ཀི་འཆིག་ནས་ཡིན་གོ། ང་ལུས་སྟོབས་སུ་མ་ད་ད་འགྲུབ་རེད། དེ་ཨ་མདོ་རྩེ་དགའ་གི་དེ་རིང་ཆི་མོ་རེད་ཟེར་ན་མགོ་ལོག་སྣང་སོ་ར། ད་གླུ་འདི་མི་ལན་གར་གི་སང་སྒྲིག་འགྱུར་རེད། གཏམ་འདི་མི་བཤད་གི་དར་ལ་རིང་མོ་རེད་ཟེར། ངས་བཤད་པ་ཚིག་གི་འཇོག་མཚམས་ཡིན། འགྲོ་དྲུག་བཟོ་རིག་བྲག་ས་མེད་དུས་ཚོད་ལ་ཐོན་ཐལ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཡ་རེད་གོ། ད་གི་མགོ་ལོག་ཨ་མདོ་རྩེ་དགའ་ར་ད་གི་མགོ་ལོག་རྩེ་ནང་ཟུར་གཉིས་ཀ་ད། ཡོད། འདི་སྟོད་དུ་གྲམ་པ་ཅན་ཟིག་ཡོད། གཉིས་དུ་ཆུ་མ་ཅན་ཟིག་ཡོད། སྔ་རུ་ཐོག་ཚད་ཀྱི་དགྲ་ཡོད། ཕྱི་ལེབ་དེའི་སྐོར་གསུམ་གྱི་སྐྱོབ་ཡོད། འདིའི་སྟེང་ང་ད་ཁྱོད་གངས་ཅན་ཤོག་བ་དོ་ལ། འདི་མི་བདེ་ཟིག་བདེ་བ་ཞིག་ཁུ་བདེ་བ་ཟིག་ཞིང་ཁམས་མ་ཟིག་ཁུ་ཟེར་ནོ་གི་སྟེང་ནས་ཁྱེད་རྣམ་པ་གཉིས་ཀྱིས་ཁ་ལྷང་ལྷང་ཚིག་གང་པོ་པ་ཟིག་ད་ཡེ་ཤེས་མ་རུ་ཞབས་ཀྱི་འཕྲིན་པ་ཟིག་ཉི་མ་སྐྱ་བ་ཚིག་རྒྱ་མཚོའི་ནང་ང་རྡིས་ད་ཡི། ཨོ་དེ་གི་ང་བའི་གི་མགྲོན་པོ་ཟིག་ནི་རེད། ང་ཉག་གི་ཆང་གི་ཟིག་ནི་རེད། བ་མ་སབ་སབ་ཟིག་ནི་རེད། ཆིག་དོ་ངི་ངི་ཟིག་ནི་རེད། ཡ་འདི་ཡིན་ན་ང་རང་ཉིད་ཀྱི་བ་ཀ་ནས་ཅིག་བཤད་ན་ར་ཡ་ལག་སོ་ཁུ་བོ་ཀྱག་ཀྱག་ཟིག་ཡིན། བ་སོག་ཅོག་བ་འགྱུར་འགྱུར་ཟིག་ཡིན། བ་མི་ཅག་སོང་ཆི་ཟིག་ཡིན། ཟིག་གི་དཀར་སྟོན་ཤར་ཟིག་ཡིན། བཀའ་ཆད་ཡོད་བཀའ་བསྒོ་ཤི་ཤི་ཟིག་ཡིན། སོང་མ་མོ་བ་གི་བན་བན་ཟིག་ད་བི་དེ་རང་ཅིག་ཡོང་ནི་རྒྱུ་མཚན་འདི་མོ་ཡིན། ད་ཡིན་ན་ཡང་ཀྱིན་གི་སྟེང་ནས་ར་ང་རང་ཉིད་དུ་ཁོ་རང་ཉིད་ལྟ་བུ་ཟིག་གི་ངས་དེ་ནས་ཅིག་བཤད་ན། ང་ཁ་ཆེ་བ་ཡི་མ་འདབ་རྒྱུ་ན་སྲིད་པ་དགའ་པོ་གཏུམ་མོ་ནི། ང་ཉི་ཐག་འགི་བོང་ཁྲ་མོ་ན་མི་བ་རིག་ཡོད་འགུར་ཡོད་ནི། ཡ་ཤོང་ལྷ་ཁང་གྲུ་བཞི་ན་རིག་པའི་ཉི་བར་གྱི་ཡོད་ནི། གཏུམ་ཀ་ཆེ་ཀ་བོང་དབང་གསུམ་མོ་ནི། བོར་གི་མེ་རི་ཁང་གསུམ་མོ་ནི། ང་ཤ་ཀི་ཉི་བོ་ཡོད་ནན་ཅན། ང་རྒྱུ་གི་ཤང་མ་ཀོམ་ལག་ཅན་འདི་མོ་ཟིག་རི་ཟིག་ན་རང་ཁི་མ་རེད། ད་མ་རེད་ར་མིན་ཀྱང་གི་སྟེང་ནས་ཡིན་ན་ར་དེ་རིང་། ངས་ཤེས་ཧན་ཆིབ་ཀི་བ་ཀ་ནི། ངས་མ་ཤེས་སེན་ཆིབ་ཀི་བ་ཀ་ནི། ཁྱི་ཁ་ཉིག་དག་དོན་དག་ནི་ང་ག་ཆ་རང་འདི། ང་ཧར་ཚིག་གི་ཧ་མ་ཡི་བ་འདི་ག་ང་སར་ཚིག་གི་རྒྱ་མ་ཡི་བ་འདི་ག་ཁ་གྲངས་ཀྱི་ཀ་བར་གི་ཉེ་ཡི་བ་འདི་ག་བུ་གྲོང་པའི་གི་ནོར་བུའི་རྟ་ཡི་བ་འདི་ག་ང་རྒྱང་ནི་གཞུང་ང་རྟ་ནོ་ཡ། ང་སྟོང་བའི་ཤོ་བ་ཕབ་ནོ་ཡ། རྒྱ་བའི་ངོ་རྒོལ་ནོ་ཡ། ངས་ཤི་མ་ཤག་གཉིས་ཀ་འདུག་ཚར་ཡ། ངས་དེ་མི་བདེན་ཚིག་ག་ཕྱི་ཐག་ཡ། ངས་དཀར་ནག་ག་ཡི་བ་ཀ་རི་གི་ཐག་ནག་གི་ནི་པ་ཅུ་ཡ་གི་རྒྱ་གར་བ་འདུག་ཡིན། རྒྱ་ནག་ཐར་འདུག་ཡིན། ཀིར་ཡོད་ས་དཀར་ཐག་ཏིར་ཡིན། ནག་ཡོད་ས་ནག་ཁྲིམས་མདའ་ཡིན། ཡག་མེད་གི་མེ་ལོང་ནང་ལྟ་རྒྱུ་ཡིན། དྲང་མོ་དྲང་ཨ་བོང་ནང་བན་རྒྱུ་ཡིན། འདི་ཡིན་ནི་སོང་ན་ཁྱོད་སྐྱོབ་པ་ཕན་ཚུན་ཚོ་རང་གི་ཚིག་མཚོན་ན་ར། ཚིག་ཡིན་ན་ས་མི་བཤད་དགོས་ནི་རེད་གོ། ཁ་ཡིན་ན་ད་ཟི་ས་དགོས་ནི་རེད། ཨོ་ཡ། འདང་རྒྱག་ཡག་ཤེས་ཡ། བསམ་བློ་གཏང་ཤེས་མ་ར་སྐད་ཆ་ཤོད། ཚིག་དྲང་ནི་ཡོད་དྲང་བཤད་དགོས་ནི་རེད། ཡོད་དྲང་ནི་ཡོད་མེད་ན་ཕན་དགོས་ནི་རེད། གཏམ་རང་མདའ་མོ་དྲང་ན་ཧྲ་ནི་རེད། བན་རང་ཞི་མོ་ཆོག་ན་ཧྲ་ནི་རེད། ཚིག་གི་ནང་ན་ཞིམ་མེད་ནོ་ཟིག་རང་ཉིད་ཀྱི་ནང་ན་བསམ་མེད་ནོ་ཟིག་ད་ནི་རང་གི་མ་ར་ཤོད་ད་ཤོག་ཟེར་གྱི་རྒྱུ་མཚན་འདི་མོ་ཡིན། དེ་རིང་ཁྱེད་གཉིས་ཡིན་གྱི་ན་རིམ་པ་ཅན་ཟིག་བཤད་ཐ་ཡིན་ན་ཐེམ་པ་ཅན་ཟིག་བཙག་ཐ། བཤད་ན་ཁ་བྱང་མང་ནི་ཟིག་ཚིག་ན་ངམ་ཀ་ཐོན་ནི་ཟིག་ཅིབ་ཅང་ཀ་ཅན་ཟིག་ཅིག་ཨ་ལོང་ཅན་ཟིག་གི་བ་ཀ་ནི་ཁྱེད་གཉིས་ཀྱིས་ཅི་ཡ་ཀིར་ཀ་ཀི་འུ་གི་བཞག་གི་སོང་བ་ར་བ་ཐི་ངག་ཏོ་ནི་ས་ས་འདི་ར་གི་ཀྱང་རྡུང་ངེ་དུ་བ་ཀིར་ཞིག་མི་ཁུར་ཚ་གི། དེ་རིང་ཅོ་ཀི་ར་རྒན་ཟིག་ཧ་གི་ཅོང་ག་ཡ་གི་ཟིག་ཤི་ནི། ཐོ་ཅག་ད་ན་ཏང་ངི། ར་ཅི་འགྲོ་ན་བི་ནི། ཅི་ཀ་རུ་ཀིར་ཁང་རོང་ནི་ཧ་གི་ལོག་མ་རུ་ཀ་བ་ས་ཟིག་གི་གཏམ་ག་རིན་ཆེན་མགོ་བཞག་གི་ཀྱ་ལང་ཁ་ར་ཉི་བཞག་གི། སྐྱེ་བ་བརྒྱ་ཚོགས་ཀྱི་ཁྲོམ་ར། སྐྱེ་བ་བརྒྱ་ཁ་ལོང་སྐྱ་ཤ་བའི་ས་གི་མོ་བརྒྱའི་མདོག་གི་ཁྲོམ་ར། མི་མོ་བརྒྱ་སྐྱ་བོ་ནག་ཤ་བའི་བྱེད་ས་ནི། དེ་རིང་ཁ་ངོ་ཧར་ལྟ་སུར་ལྟ་ཡི་ད་བི་ཁྱོ་མོ་ཀ་ཡིན་ཟིག་ཡོན་ཟིག་ཡི་ད་བི། ཏོ་རི་ངོ་རི་བ་སྐོར་ཡི་ར་མི་ར་ཆུ་ཐུག་ཐུག་གི། ཀ་ཏི་ནག་ཞིག་ཅིག་ཐ་ཡི་ཀུན་སེར་ཞིག་ཏི་ཐ། རྡོ་རྗེ་སྤྲོ་བོ་ཁྲམ་ཐ་ཁྲབ་ཀུན་སེར་ཞིག་ཏི་ཐ། འདྲ་འདྲ་ཨ་ར་འབྲུག་ཞིག་ཏི་ཐ་ད་ཤོང་མ་རབ་ཅིག་ཞིག་ཏི་ཐ། ཨོ་ཡ། ཁྱོད་གཉིས་ཀྱི་ཤ་གི་ཚིག་གཅིག་ཉན་ན་ཚིག་གི་དོན་གཅིག་ཉན་ན་དོན་གྱི་འབྲས་གཅིག་ཉན་ནི་ཡོང་ན། མགོ་ལོག་ནང་སོར་གི་རང་གི་ཆི་གི་ཟེར་གོ་གི་ད་ཟེར་ན་ཡིན་ན། ཁོང་ཁ་གཉིས་ཀྱི་ཚིག་མགོ་མི་མགོ་རྐང་འཇོག་རི་ཚ་བ་སྐྱ་བ་ནི་བ་རྐང་བ་རི་ཚ་བ། ཁོང་གི་ཞི་མོ་འདི་བ་གནས་ཕྱིན་ན་སི། ཨ་མདོ་གཏེར་ཁ་ཟེར་གོ་ནོ་འདི། ཁོང་གི་སྒོ་ཡར་ཞག་ཐོབ་པའི་ཀྱི་སྒོ་མར་ཞག་ལྡོག་གི་ན་ནི། ཤོག་མ་ནི་ཡི་ད་བི་ཤོག་ཐོབ་པ་ཡི་ད་བི། ལྟེ་བ་རིགས་ཀྱི་སྐྱེ་སྐྱེ་བའི་རྔ་མ་ལོང་གི་ཕྱག་འཚལ་ཡི། ཁོང་གི་ཞི་མོ་བཙོང་གི་ཡོང་ཐ། དེའི་སྐབས་ཐོག་ཚོ་མཚོན་ནི་ཡིན་ན་ཁྱེད་ཉིད་ངོ་བི་ད་བི་ཀི་ཧིམ་ཁྱི་བི་ད་བི་ཉིད་ངོ་ཆུང་གི་མ་སོང་ཇག་ཐག་དྲག་གི་མ་སོང་། ཨོ་ཡ། མ་སོང་མ་བ་ད་ཐང་ཁྱི་ཞི་མོ་ཡིན་ན་མ་མོ་ཐོབ་པ་གནས་སྐོར་ཡི་ར་ཐང་མི་ཁ་རི་ཧྥོ་སྐོར་ཡི་ཤ་ཆང་གོ་བོར་ཟ་སྐོར་ཡི་ཁྱི་ཞི་མོ་བྱིན་ནི་ཡིན། ཕྱི་ནས་མ་སི་ཟི་བ་རྒྱག་གསུམ་གི་སྟེང་ནས་ཁིར་གེ་གང་རེད་ཟེར་ན། ཁྱེད་དང་རྟ་ཟོག་20་ཐམ་པ་གི་རྫོང་ང་ཡ་ཟི་ད་བི། ཁ་ཚིག་གི་ཐོན་གི་ཞིག་ད་ཟོ་ར་ཁྱིམ་མི་སེ་གོ་ཞིག་ད། དེ་གཞུག་ནས་ཡིན་གྱི་ན་ཨ་མདོ་གཏེར་ཁ་ཚང་གི་ཤི་བ་ག་ད་ཡིན་ན་འགྱོ་ས་ཆང་ཁང་ད་བི་འདུག་ས་རྒྱ་ཁང་ད་བི། ཁོང་གི་ཞི་མོ་ཁོང་གི་ཕྱི་ཤིང་གི་རྫོང་ང་ཐམས་ཅད་ཡིན་ན་གང་གི་རྒྱ་འཇོག་རྒྱུ་བའི་ད་ཡི་ཆང་འཐུང་རྒྱུ་བའི་ད་ཡི་ཤར་གོང་བྲག་རྒྱག་རྒྱག་གི་དང་ད་ཤར་སྤང་ང་གཅུ་གཅུ་གི་དང་ད་ས་རྒྱ་ཡི་གོང་ང་གཅུ་དང་ད། དེ་ཡིན་ན་ད་ཁོ་ཚོ་ན་ར་ཡ་ཁོ་ཡ་སོང་ཁོ་ན་སྡུག་གོ་བི། ཨོ་ཡ། ཡ་དོན་ངོ་ན་སྡུག་གོ་བི། ད་ཁོ་རྒྱུག་ནི་ཡིན། འོ་རྒྱུག་གི་ད་བི་ཀ་ཚང་ངེ་ད་གི་ད་ནོར་བུ་སུམ་ཁེ། དེ་ཡི་འོ་ང་ཟེར་ནོ་གི་སྟེང་ནི། ར་ཀ་བ་ཟིག་ད་བཟུང་རྒྱ་ནི་ཟིག་ད་ཁ་ར་ཚ་ཀི་ཐོན་གི་ཟིག་ད་བ་ར་ཀེ་མི་སྟེ་ཀུ་ཟིག་ད། ཁྱོད་ཨ་མདོ་གཏེར་ཁ་མཚོན་ནི་ཡིན་ན་སྐད་ཆ་གང་ཅང་ཟིག་བཤད་ཐ་དེ་ཟེར་ནི་ཡིན་ན། ཀ་ཚང་གི་ཞི་མོ་ཟེར་ན་ཁོང་གི་གནས་རྩ་བ་ཉིད་ནས་ཡོང་མ་མྱོང་གོ། གང་གི་ཀོ་ལོང་ནག་པོ་བཏབ་ན་བུད་མེད་ནི་བྱ་གོ་ནི་རེད། ས་ནག་པོ་སྐྱེས་ན་ཤི་མེད་ནི་བྱ་གོ་ནི་རེད། ལོང་ནག་ཁང་གི་གོ་ནི་རེད། ཉི་ཟླ་སྟག་ཟག་གོ་ནི་རེད། ས་ཐང་ན་བང་གི་ངོ་རྒྱག་གོ་ནི་རེད། ཤ་ཐང་ནི་བང་གི་ཚོགས་སྐོར་གོ་ནི་རེད། ཤ་པི་ཧར་ཟིག་ཕྱིར་ཟོག་ནི་རེད། ཀ་བོ་རི་མོ་ཟིག་ནང་ཐེབས་ནི་རེད། ཞི་མོ་ཟིག་གཏན་ནི་ཁོང་གི་ཡོང་མ་མྱོང་ར། ཁོང་གི་ཡ་བརྒྱུད་གི་ད་ཐེངས་ཁོང་གི་ས་ཀ་ཁ་ནི་རོགས་ལྕགས་བཏང་ཐ། ཆུ་མ་ཐུག་ནི་རོགས་རྙོག་བཏང་ཐ། དར་སྐུ་ནི་རོགས་ཤིག་བཏང་ཐ། དེ་མ་སེ་ཟེ་བ་རྒྱ་གསུམ་གི་སྟེང་ནས་ཁོང་གི་རྟ་ནོར་ལུག་གསུམ་མང་པོ་ཟིག་དེད་སོང་ང་ཟེར་ནོ་གི་སྟེང་ནས་ཡིན་གྱི་ན། དེ་རག་གནམ་གི་ས་ཆ་དག་ནི་ཟིག་བྱ་ཐ། ས་གི་ས་རྒྱུག་ཆུ་ནི་ཟིག་བྱ་ཐ། ཡང་དེ་ཡིན་ནས་སོང་ན། ཁྱོད་ཨ་མདོ་གཏེར་ཁ་ཡིན་ན་ཆོག་གི། ཁྱོད་མགོ་བོ་ནང་སོར་ཡིན་ན་ཆོག་གི། ཁྱོད་གཉིས་ཀ་མཚོན་ན་ཡོད་གི་བག་གཉིས་རེད། ཐོག་གི་འཛག་གཉིས་རེད། གཏམ་ཀ་ཆི་ཀ་མོ་གང་གསུམ་པོ་ནི་བུར་གི་མེར་ཁོང་གསུམ་པོ་ནི། ཤ་གི་ཉི་བོ་ཡོད་ནི་ཅི་འདྲ། ཡ་གི་བྱང་མ་ཀོ་མོག་ཅི་འདྲ། ཨ་ཅེ་བ་མ་མི་འདྲི་འཇའ་མ་མྱོང་ནི་རེད། ར་ཐང་མི་མི་འདྲི་བཀུར་མ་མྱོང་ནི་རེད། ཡུ་ཧ་མ་མི་འདྲི་རྩིས་མ་མྱོང་ནི། ཁྱོད་གཉིས་ཀ་ཧ་མ་མི་གི་སོག་གི་མེ་ལོང་ནི་འདྲ། སྟོབས་ན་ནག་གི་ཉང་གི་དཀར་ཚིག་ནི་འདྲ། གཏམ་བཤད་ན་མི་གི་བཟུང་བ་ནི་འདྲ། རྒྱ་ཐམ་ན་སྟོབས་ནག་ཉོན་པ་ནི་འདྲ། ཁྱི་ནི་བདའ་ན་སེ་ར་ཁོག་ནི། ནི་བདའ་ན་སེ་ར་ཁོག་ནི། ཉི་སྐྱི་ཉི་ཀ་ཧོག་མེད་ནི། ཤང་གི་སྟ་རེ་རྒྱག་གི་མེད་ནི། སྐྱི་ཧོབ་ཀྱི་རིག་ན་ལྟད་མོ་ལྟ་ས། མོ་གི་རིག་ན་ཡེ་མི་སྐྱེ་ས། ཉི་བོ་ཅག་ཅག་གཏམ་གི་ཅག་གོ་ནི། རྟ་བོ་ཅག་ཅག་དབང་གི་ཅག་གོ་ནི། འདི་མོ་གི་མོ་འཇོན་ཐང་ཅན་རེད། རྟ་བོ་རིན་ཐང་ཅན་རེད། བསམ་བློ་བཞག་སེམས་གཅིག་གཉིས་ཐོང་། བར་སེ་25ཁོབ། ཨོ་ཡ། འདང་རྒྱག་རྒྱུ་ཡོད་ནི་རེད། བསམ་བློ་གཏང་རྒྱུ་ཡོད་ནི་རེད། དེ་རིང་ནངས་ཀ་ཞིག་མཚོན་ནས་ན་འཛམ་གླིང་ཞི་བདེ་རེད། མི་རིགས་མཐུན་སྒྲིལ་རེད། སྤྱི་ཚོགས་འཆམ་མཐུན་རེད། ཆེ་བ་80མན་ཆད། ཆུང་བ་8པ་ཡན་ཆད། རྒན་དར་གཞོན་གསུམ། སྐྱོ་སྐྱ་སེར་སྐྱེས་ཕོ་མོ་མེད་པར་ཚང་མ་གི་མཐུན་སྒྲིལ་དབང་དགོས་ནི་རེད། འཆམ་མཐུན་དབང་དགོས་ནི་རེད། འདིའི་སྐབས་ཁྱེད་གཉིས་ཀྱི་འདི་མོ་གི་བ་ག་ནས་ཡིན་གྱི་ན། ད་དེ་རིང་སྐད་ཆ་ཧར་ཚུར་ཚུར་ཚུར་ཡེ། དོ་བ་ཧར་རྫོགས་ཚུར་རྫོགས་ཡེ། ཚིག་གི་ཚིག་ག་བརྒྱ་ཡེ། ཚིག་ཚིག་གི་བརྒྱ་ཡེ། མར་གི་མར་ར་བརྒྱ་ཡེ། མར་ཆེར་རྡོ་གི་བང་ཡེ། ས་ར་ཀ་པ་སྟག་འཇོག་ཡེ། དོ་ར་རི་མོ་ངོ་ཁུ་ཡེ། མར་ར་བྱ་ཡེ་ཡོང་ན་ད་ཡག་གཉིས་ཀ་ཨམ་ཛ་གི་ནང་མཉམ་རྒྱུ་ན་ཡ་ཨར་ཉིན་གི། འདང་རྒྱག་ས་ཡོད་ནི་རེད། བསམ་བློ་གཏོང་ས་ཡོད་ནི་རེད། ཁྱོད་གཉིས་ཀ་བཟོ་མཚོན་ན། ཨོ་ཡ། ཁ་ཅིག་བའི་མ་འདབ་ཀྱི་ན་གཏུམ་མོ་ནི་རེད། ཡ་ཆུང་གན་ག་ར་བ་ནི་ཤི་ཡོད་ནི་རེད། འདི་མོ་ཟིག་ཡིན་ནོ་གི་སྟེང་ནས་དེ་རིང་ཁྱེད་གཉིས་ཀྱིས་མ་ར་སྐད་ཆ་བཤད་གི་ཡོང་ན། ཨ་ཡེ་བཤད་ན་ཨ་བ་བདེན་ཁ་ནི་རེད། སྟོན་པས་བཤད་ན་སྟོན་པ་བདེན་ཁ་ནི་རེད། ང་རྒད་པོ་གངས་ཅན་གི་དཀར་ནག་ག་ཡོ་བ་མི་བསྐོར་ས། ཐག་ནག་གི་མདུད་པ་མི་ཆུ་ས། མིག་ལ་ལོང་ནང་ནས་རི་མི་རིག་ས། ཆ་ཉག་ཉོག་ནང་ནས་རྡོ་མི་རིག་ས་རང་ཁྱེད་ཡོད་གི་ཟེར་ན་ཡོད་གི། ཡོད་གི་ར་ང་རང་ཁྱེད་ཅིག་མཚོན་ནས་ཡིན་ན་ཁྱེད་ཁ་གཉིས་ཀྱིས། ང་ཚོ་རྩ་བ་ནང་ཚང་ནོ་མ་རེད། ཁྱེད་ཁ་གཉིས་ཀྱིས་ང་དྲི་ཤིང་རྟ་བ་ར་གཅིག་ནོ་རེད། དེ་ཡིན་དང་ན་ང་མཚོན་ནས་ཡིན་ན་ར། ང་ཕྱག་ནོ་བི་ཡེ་གི་ང་ར་རེད། ང་ཚིག་ནོ་བི་ཡེ་གི་གཟུ་བ་རེད། འདི་ཡིན་ན་ཁིར་གེ་གང་རེད་ཟེར་ན། ང་གཟུ་བ་ཟིག་གཟུ་བ་ཟིག་བཟོ་གི། ང་ཤང་མ་ཟིག་རྒྱུག་ཟིག་བཟོ་གི། ང་ཁ་ཆུ་སྐྱོ་བ་བྱ་ཤོག་བཟོ་གི། ང་ཁུ་མོ་ཡག་ཉག་ཤོག་བཟོ་གི། དེ་རིང་ད་ངེད་རང་ལ་རྩ་བའི་རི་རབ་གི་འགྱོ་གི་མི་འཇུག་ངས་བསྟན་གོ་རྩ་བའི་རྟ་མགོ་གི་འགྱོ་གི་མི་འཇུག་རི་མེ་ཁུར་སྟོད་པ་གནམ་མ་འགྱོ་གི་མི་འཇུག་ད་ཆོག་གི་རྐ་པ་ཧོ་གི་འགྱོ་གི་མི་འཇུག་ནི་མི་འཇུག་ནི་སེམས་ཐག་དཀར་མོ་རྡོ་ཡིན། དོ་དོ་རོགས་ལྕགས་ཡིན། ཨོ་ཡ། ཁྱོད་གཉིས་ཀ་མཚོན་ནི་ཡིན་ན་ར། བསམ་བློ་བཞག་སེམས་གཅིག་གཉིས་ཐོང་གོ། བར་སེ་25ཁུ་གོ། རྟ་རྒྱུག་ན་བླ་མ་རྟ་དགོས་ནི་རེད། འུ་ཅག་ན་འུ་ར་བསྟེན་དགོས་ནི་རེད། ཟམ་པའི་ན་རྟ་བུ་འགྲིག་དགོས་ནི་རེད། ངི་མེ་ལོང་ཡིན་ན་ཕྱེ་དགོས་ནི་རེད། དུང་དཀར་བོ་ཡིན་ན་འབུད་དགོས་ནི་རེད། ཁ་ཕ་ཅི་ལ་སྒང་ང་པའི་ན་ང་ལྟ་ར་བཞུགས་ལྟ་ཡི་དགོས་ནི་རེད། འུ་ཅག་ང་བ་སེ་རུ་ཆེ་ཆ་ན་ནམ་ལྟ་ར་ཚོར་ལྟ་ཡི་དགོས་ནི་རེད། ཚིག་ཡིན་ན་བསམ་པའི་བཤད་དགོས་ནི་རེད། ཚིག་བསམ་པའི་བཤད་ན་ཚིག་ཡིན་ནི་རེད། ཤ་ཡིན་ན་བདག་གིས་ཟ་དགོས་ནི་རེད། ཤ་བདག་གིས་ཟོས་ན་ཟོས་ཡིན་ནི་རེད། ཀོ་ཀོ་སྐད་ཆ་མ་ཡིན། རིག་རིག་གོ་ལྟད་མོ་མ་ཡིན། མྱི་གང་ཡིན་གི་ཁ་བཤད་མ་རྒྱུག་ཆ་གང་ཡིན་གི་ལོག་པ་མ་བཅུ། ཨོ་ཡ། ཧར་ཁོ་ར་རྡོ་ལ་འདང་རྒྱོབ། ཕྱི་ཁོ་ར་རྡོ་ལ་རྩིས་ཐུབ། སུམ་ཅུ་སྟེང་ཁམས་ན་སྐྱེ་གསུམ་མོ་ནི་རེད། སུམ་ཅུ་སྟེང་ཁམས་གི་སྐྱེ་གསུམ་ཅིག་བཤད་ན། གཟི་ན་ཁོ་ཅང་གི་ན་པ་མེད་ན་སྐྱེ་ཟིག་ནི་རེད། ཇི་ལྟར་ཕྱིན་སེ་ནི་སྟོན་པ་མེད་ན་སྐྱེ་ཟིག་ནི་རེད། ཇི་ལྟར་དུ་སེ་ནི་དགྲ་ཡ་མེད་ན་སྐྱེ་ཟིག་ནི་རེད། ཇི་སྟེང་ཁམས་གི་སྐྱེ་གསུམ་རེད། རྡོ་ཉེ་ན་མེད་ན་མགོ་བདེ་ནི་རེད། ཁྱོད་སེམས་ན་མེད་ན་སེམས་བདེ་ནི་རེད། ཁྱོད་དྲ་ན་ཚ་བཀོད་ཀ་གསུམ་བཙོན་པོའི་མི་འདུག་ཟིག་ཡིན་ནི་རེད། སྲོག་གཅོད་ཞེ་སྡང་འཕྲོག་བཅོམ་གསུམ་ཤུགས་ངམ་གོ་གི་ཡིན་ནི་རེད། ཁྱོད་ཀར་རྒྱལ་བ་རྣམ་གསུམ་ཟིག་བྱ་ཅི་ཟིག་ནི་རེད། ཁྱོད་ཀར་རྒྱལ་བ་རྣམ་གསུམ་ཟིག་ཅིག་བྱ་ན། ཁྱོད་དུང་ངོ་རྒྱ་རི་ས་ལ་གནམ་ལྕགས་ཀྱི་འཁོར་ལོ་འདྲ་ཟིག་ཡིན་ཟེར་ནི་རེད། ཁྱོད་ར་སྐོར་དྲ་ངེ་ར་སྐོར་ཟེར་ནི་རེད། འདི་སྐོར་ན་ལག་བདེ་ནི་རེད། འདི་བ་ནི་དགུང་གི་འཇའ་འདྲ་ཟིག་ཡིན་ནི་རེད། ཁྱོད་ར་ལྟོས་ར་ངེ་ར་ལྟ་ཟེར་ནི་རེད། དེ་ན་གཉི་ག་ཡག་ནི་རེད། འདི་ཐ་མ་གསུམ་གི་རྔ་མ་སར་སྐྱོན་གི་འཁྱག་འདྲ་ཟིག་ཡིན་ནི་རེད། ཁྱོད་ར་མ་ཐུག་ངེ་ར་མི་ཐུག་ཟེར་ནི་རེད། འདི་ཐུག་ནི་རག་ནི་ཡོད་ནི་མ་རེད། དེ་མོ་ཟིག་གི་སོང་ན་དེར་རྒྱུ་མཚན་མེད་ཀ། དགེ་མཚན་མེད་ཀ། ཁྱད་ཆོས་མེད་ཀ། བཟང་ཆ་མེད་ཀ། ཕོ་ཁྱོད་ཚོས་ཐུག་ན་མཁས་པ་རེད། ཁྱོད་བྱ་ནི་ཡོད་དྲིས་འགྲིག་ན་ར། མ་ནི་ཚོས་ཐུག་ན་བསོད་ནམས་རེད། ནི་ཕོ་ནི་ཡོད་དྲིས་སོང་ན་ར། ཁྱོད་ལ་མ་འགྲིག་ས་ཟིག་ར་ཡོད་ནི་མ་རེད། ནི་མ་མ་ལོང་ས་ཟིག་ར་ཡོད་ནི་མ་རེད། ཚིག་ལྷག་མེད་ལོང་བ་མ་བསྐུར། ཚིག་ལྷག་མེད་ལོང་བ་བསྐུར་ན་ཁྱོད་ནི་གོམ་པ་བཀག་བཞག་ཡིན་ནི་རེད། སུམ་འདབ་མ་བཞག་ན་མ་ནག་སུམ་འདབ་མ་བཞག་ན་ནག་ན་མ་རྙིང་བ་ཧོང་གར་རྒྱུ་ཡིན་ནི་རེད། ངར་གྱི་ཤར་དང་ཕྱོགས་པ་ཏོག་ཟིན་ཞིག་ཤར་དང་ཧོང་གི་མི་འདག་བཙོན་ན་འགྱོ་ནི་རེད། ང་སོང་དག་པ་མ་སོང་འདེམ་ན་ཧྲ། དག་པ་མི་ན་ཤི་ཀར་འགྲོ་པ་སྐྱེ་ནི་རེད། ཨོ་ཡ། འཇིག་རྟེན་སྐྱོ་ལ་རྫོགས་སུ་མོ་རེད། འཇིག་རྟེན་སྐྱོ་ཀར་རྫོགས་སུ་ཅིག་བཤད་ན། ཁོས་ཡང་ཞབས་ཏུ་སྐྱོ་ཀར་རྫོགས་བིན་རེད། ལེན་པོ་ཨུ་ཚུགས་སྐྱོ་ཀར་རྫོགས་བིན་རེད། ང་མོ་ཆུང་སྐྱོ་ཀར་རྫོགས་བིན་རེད། འདི་འཇིག་རྟེན་སྐྱོ་ཀར་རྫོགས་སུ་མོ་རེད། ཨོ་ཡ། གསུམ་ཤ་ཀི་ཤ་ཀི་གདོང་ང་སོང་ཡོད། ཕག་གི་ཕག་གི་མདའ་མ་ཚུགས་ན། གསུམ་གཉིས་ཁ་བརྒྱད་ན་ཇེ་མང་ནི་རེད་གོ། སེ་ཉོག་བརྒྱད་ན་ཇེ་ཉུང་ནི་རེད་གོ། ཨ་རོ་གཉིས་ཀ་ནང་ཡང་ན་ཧྲ་ནི་རེད། ད་བན་པ་བན་སྐྱོན་གི་ཆ་བཟུང་ནས་བཤད་ན་ཧར་སར་གང་ང་ཡིན་ན་ར་བན་པ་བན་སྐྱོན་ཙི་ག་རེ་མེད་ས་འགྱོ་ནི་མ་རེད། ཨོ་ཡ། གཡས་གི་མདའ་བན་ས་ར་ཡོད་ནི་རེད། གཡོན་གི་གཞུ་བན་ས་ར་ཡོད་ནི་རེད། མདའ་བ་རང་བན་ས་ར་ཡོད་ནི་རེད། བན་སུམ་བར་ནི་ཤ་བོ་ཤོར་ནི་རེད། རྒྱ་གི་ཇ་བན་ས་ར་ཡོད་ནི་རེད། བོད་གི་ཆུ་བན་ས་ར་ཡོད་ནི་རེད། ཇ་མ་རང་བན་ས་ར་ཡོད་ནི་རེད། བན་སུམ་བར་ནི་དུ་དྲི་བྲོ་ནི་རེད། ཁ་ཡི་བན་པ་རང་ཡིན་ནི་རེད། ཁ་ཡི་བན་པ་རོག་ཡིན་ནི་རེད། བན་པ་རྟ་ཡོད་ས་ར་ཡོད་ནི་རེད། བན་སྐྱོན་རྒ་ཡོད་ས་ར་ཡོད་ནི་རེད། ངས་ནུབ་སྒོ་གི་རྒྱ་མཚན་ཡིན་ད་བི། བཞི་གི་རྒྱ་མཚན་ཡིན་ད་བི། ཨོ་ཡ། དཀར་བོ་ཆགས་ས་ཞིག་ཟིག་ན་ནག་ཆུང་ཧྲ་མ་ཡོང་ད་ཟིག་ན་ཕྱི་ཀོ་བ་ཀོར་ཏོག་ཟིག་ན་མིན་པ་གསལ་འདེབས་ཟིག་ཡིན་ན། ཐ་ཆག་ངོ་ཡི་མེད་ན་སྐག་རྒྱ་མི་ཅིག་ག་དང་ཁ་ཁ་ཡི་མེད་ན་སོང་རྒྱ་མི་ཅིག་ག་གཅིག་མ་བན་ནག་ཡིན་མིན་ཕིན་ཟེར་ནི་རེད། གཟི་བ་ནང་བཞིན་མི་བ་ཀ་ནི་བན་པ་བན་སྐྱོན་གི་ཆ་བཟུང་ནི་ཧར་སར་གང་ང་ཡིན་ན་ཅུང་ཙུ་རི་མེད་ས་ཡོད་ནི་མ་རེད། དེའི་བ་ཀ་ནི་ཁྱེད་གཉིས་ཀ་མཚོན་ནི་ཡིན་ན་ར་རང་སོང་ཙོ་ན་བཟུང་བ་འདང་རྒྱུ་བྱང་ཀར་ཐང་ང་ཐོང་བ་ཐུག་རྒྱུ། རང་ཡུལ་བ་མ་འདབ་རྒྱུ་བ་འདར་བ་ཤི། རང་སོང་བྲག་གི་ཁྱབ་བ་སྐོར་ར་ཤི། ཨོ་ཡ། དེ་རིང་ནང་དཀའ་གི་ཡིན་གྱི་ན། ལོ་རབས་80་པའི་དུས་རབས་21་གི་ཕྱོགས་མཚམས་འདི་མོ་ཟིག་རང་ཁྱེད་ཅིག་མཚོན་ནི་ཡིན་ན། ཉེ་མི་དགོས་ནོ་ཁྲིག་ཚུགས་རེད། ཡ་མི་དགོས་ནོ་ན་ཚ་རེད། སྐྱིད་ཐག་རིང་བའི་ལོ་དགོས་ནི་རེད། སྡུག་ཐག་ཐུང་བའི་ཐབས་དགོས་ནི་རེད། ཉེ་དགོས་ནོ་ཡོན་ཏན་རེད། ཤིང་དགོས་ནོ་ལོ་མ་རེད། ཡོན་ཏན་ཉེ་གི་རྒྱུན་རེད། ལྟར་མི་སྤང་གི་རྒྱུན་རེད། ཁ་ཕོ་འཐེན་མཁན་མཁས་པ་མ་རེད། ཡན་ཆུང་བྱེད་མཁན་དཔའ་བོ་མ་རེད། ཉི་ཤི་རྒྱ་ཆག་ན་ཐུང་རྒྱ་དགོས་ནི་རེད། རྟ་གོམ་པ་ཆག་ན་འགྲོ་རྒྱ་དགོས་ནི་རེད། ཉི་གི་ཉི་སྐོར་ན་བ་མ་ར་དཔོན་པོ་རེད། ཤིང་གི་ཤིང་སྐོར་ན་ཤིང་ར་ཆ་གང་རེད། རང་ཉིད་རང་གི་བཀུར་དགོས་ནོ། ད་སྟག་གི་བ་མ་ས་སེ་ག་འདི་རྒྱང་གི་རི་མོ་སྐོར་སེ་ག་གྲུབ་ཆུ་སྒང་གོ་བྲི་རེད་ཟེར་སམ་པ་ཀིར་རྩིས་རེད་བ། ཨ་ཡ་འདི་ཡིན་ན་འུ་ཆོ་ཁ་བ་ཅན་ནག་ཅིག་མཚོན་ནི་ཡིན་ན། གི་གོང་བ་ཅན་ནག་ཅིག་མཚོན་ནི་ཡིན་ན། ཁྲ་བ་ཅན་ནག་ཅིག་མཚོན་ནི་ཡིན་ན། ཧ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་དཀར་སྲིན་མོ་ནས་ཆད་པའི་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་དག་དག་རེད། སེམས་བསམ་པའི་ཁ་ཕྱོགས་གཅིག་གི་བོད་རིགས་ཀྱི་འདུན་པ་གཅིག་གི་ཆོས་ལུགས་དད་མོས་གཅིག་གི་ཡུལ་སྲོལ་གོམས་གཤིས་གཅིག་གི་སྐད་ཆ་སྒྲ་གདངས་གཅིག་གི། ཨོ་ཡ་འདི་གཅིག་དང་ན་ཤ་ཕུ་ནི་ནང་ང་ཁྱོད་ཡོད་མཛའ་གི། ཤ་རྒྱ་མོ་ཁུ་ག་ཁྱོད་ཡོད་མཛའ་གི། འདི་བ་ཀན་ཁྱེད་གཉིས་ཀ་མཚོན་ནི་ཡིན་ན་ར། ཨོ་ཡ། འདང་རྒྱག་ཡག་ཤིག་བསམ་བློ་གཏོང་ཡག་ཤིག་འདང་རྒྱག་རྒྱུ་ཡོད་ནི་རེད། བསམ་བློ་གཏོང་རྒྱུ་ཡོད་ནི་རེད། འདི་མྱི་རྒྱུད་ངན་པ་གཉིས་ཡིན་ནི་རེད། འུ་ངན་པ་བརྒྱང་ཡིན་ནི་རེད། དེ་རིང་ནངས་ཀ་གི་སྐབས་མཚམས་འདི་མོ་ཟིག་མཚོན་ན། ཁོང་རེ་རྒྱག་གོ་གི། གདོང་རེ་རྒྱག་གོ་གི། སྐྱིད་ཕྲག་13་ཡེ་གོ་གི་ཟེར་ན། མྱི་རྒྱུད་ཐ་མ་རྟ་རྒྱུད་གཞུག་མ་ཁྱི་རྒྱུད་རྔ་མ་ཟིག་རང་གི་གོ་ཟེར་གི་ཡོད་པའི་ཆ་ནས། འདི་ད་རང་རང་ངོས་ཟིན་དགོས་ནི་རེད་བ། རང་ཉིད་གཞི་ཐོག་གི་གཏོང་དགོས་ནི་རེད་གོ། ཨོ་ཡ་ཁྱེད་ཀྱིས་མཚོན་ན་ཡོད་གི་འོ་རེད། ཐོག་གི་མཛེ་རེད། ས་དཀར་སོང་ས་ན་འབྲུག་ཀྱག་ཀྱག་ཡེ་གོ་ནོ་གཉིས་རེད། ཨོ་ཡ་གནམ་དཀར་སོང་ས་ན་ཐོག་མ་མི་བེ་གོ་ནོ་གཉིས་རེད། འདི་མོ་ཡིན་ན་ཡིན་ན། ལང་ནང་བག་པ་མགོ་ཤི། ཡང་ནང་བག་པ་ཧོ་ཤི། འདི་ཁ་ཞེ་གཉིས་མེད་གི་གཏམ་ཡིན། འདི་ཕྱི་ལྷོ་མེད་གི་ཚིག་ཡིན། འདི་ཆུང་རིམ་པ་ཅང་གི་བ་ཀ་ནི། དེ་རིང་ང་དཀར་པོ་གང་ཆེན་ངེ་ཡིན་ན་ཁིར་གི་གང་ཡིན་ཟེར་ན་ཡིན་ན་ཁྱི་ཁ་གཉིས་གི་དག་དོན་དག་ནི་ངི་ག་ཆ་རེད་འདུག་ཨོ་ཡ་དེ་རིང་ངི་ཅག་ཨ་མའི་གོས་ན་ཡག་བཙོག་མེད་ནི་ཟིག་དཀར་པོའི་གོས་ན་ཆེ་ཆུང་མེད་ནི་ཟིག་ཁ་བ་མའི་ཚིག་ན་ཨ་ཚ་མེད་ནི་ཟིག་ཡི་ཕ་མའི་གདོང་ན་སྐྱོ་བ་མེད་ནི་ཟིག་ཨོ་ཡ་ངས། ཤ་བ་ངའི་ཟླ་བའི་མཐོ་ས་ཅིག་བཞག་ཡི། ཧ་མ་ངའི་ཟླ་བའི་དམའ་ས་ཅིག་བཞག་ཡི། ངའི་ཤ་ཁི་ཁྲུ་གཙང་ནི་ཟིག་ངའི་ཟིག་གི་ཧྲབ་ཀ་བཏབ་ནི་ཟིག་རྒོ་ཉི་མའི་ངོ་ན་སེར་མེད་ནི་ཟིག་དུང་ཟླ་བའི་ངོ་ན་མུན་པ་མེད་ནི་ཟིག་ངའི་ཟིག་གི་ནག་དུང་ཐ་ཐག་ནི་ཟིག་ངའི་སེམས་ངོ་དྲ་བ་ཡ་ཐག་ནི་ཟིག་ངའི་ཉི་ཁྲི་མེད་ནི་ཉི་མ་ནི་ཟིག་ངའི་ཆ་ཆུང་མེད་ནི་ཁ་མ་ནི་ཟིག་གནམ་ཁ་ཡ་བཏང་ནི་ཟིག་ངའི་ས་གཞི་དུ་བཏགས་ནི་ཟིག་ཤ་མ་འབྲོག་རོང་བ་བན་ཐུབ་ཡི་ད་བི། བ་མ་འབྲོག་འོ་མ་བཞོ་ཐུབ་ཡི་ད་བི། ཀིར་འོ་མ་ནང་ང་ཆང་ནི་ཟིག་ཀ་ཧམ་འབྲོག་ནས་ན་བསྡད་ནི་ཟིག་ངི་ཀ་བ་ཤུ་ན་འདྲིས་མེད་ནི་ཟིག་གཟུ་བ་བ་ཤུ་ན་བཅུད་མེད་ནི་ཟིག་ངི་ལོ་ཀེ་སར་ཚོ་གི་གཏམ་ཟིག་མ་འབྲི་གི་ཚོ་གི་སྲིད་ཟིག་རྟ་རྐྱང་གི་ཚོ་གི་རྒྱུག་ཟིག་ཟེར་ན། ང་ཧོ་གཏམ་ཚིག་ག་ཉུང་ཆེ་ཡིན་གྱི་རེད། ང་མོ་གཏམ་ཚིག་ག་གོ་ཁ་ཡིན་གྱི་རེད། ཡིན་གྱི་རེད་ད་ཡིན་གྱི་ངི་སྟེང་ནས་རང་ངི་དེ་རིང་ང་སང་གི་དཀར་མོ་གང་ནས་ཆུང་ན་ཆུང་གི་ཆུང་ཀ་རེད་ཟེར་ནི་ཀིར་ཁ་རེད་ཟིག་རྒྱ་སྟག་ངར་མ་ནག་ནས་ཆུང་ན་ཆུང་གི་ཆུང་ཀ་རེད་ཟེར་ནི་ནག་གི་མགོ་ནས་དྲུག་ནི་ཟིག་དེ་སུ་འབྲོང་མོ་རྫ་ནས་ཤར་ན་ཤར་གི་ཤར་བུམ་ཀ་རེད་ཟེར་ནི་བུམ་སྐྱ་ཁ་རེད་ཟིག་སྐེ་རང་ན་ཧེ་ཚང་རིག་ནི་ཟིག་ཉི་ཙམ་ན་ཕྱེ་མ་ཕྱེ་ནི་ཟིག་ང་ཡ་པ་ཧ་ཕྱོགས་མེད་བ་འདི་ག་ཡིན་ན་མ་མ་ཕྱོགས་མེད་བ་འདི་ག་ཇི་ཙམ་ཁ་མ་རང་ཕྱོགས་མེད་པའི་སྒོ་ནས་ཐག་ཐག་བཞིན་རི་ཀ་སྤྱོད་ཀྱི་ཡིན་ཅུ་ས་ར་བཞིན་རི་ཀ་ལྟོས་ཀྱི་ཡིན་ཟེར་གྱི་རྒྱུ་མཚན་འདི་ཡིན། ངས་ཆི་ག་ཐག་ག་སྤྱོད་ཀྱི་ཡིན་གོ་དུ་ཟེར་ན། ཨོ་ཡ། ཁྱོད་མགོ་ལོག་ནང་སོ་ར་ཚོད་ན་ཨང་གི་ན། ཁྱེད་དེ་ཧ་ལོ་གོ་མི་ཟིག་ལྟ་ཡི་ཚེ་ནས་མི་ཟིག་བརྩི་གི། ཨ་རང་བྲག་མི་བདེ་བ་དག་ཁྱི་ཆུ་ཆེན་མོ་ལག་ནས་ཡོད་སོང་ན། ཁྱོད་རྒྱུ་སོགས་མི་རྒྱུ་བ་ད་དང་ཨ་མདོ་གཏེར་ཁ་ཚང་ང་རྒྱུ་ནུ་བ་ཀ་ནི་རྩ་བ་ཉིད་ཁྱི་སྐར་ཟླ་བ་ཉེ་བྱུང་ནི་རེད། རྒྱབ་ཚ་སྐྱ་ལང་ལྟ་བྱུང་ནི་རེད། ཨ་ཡ། དེ་མ་ཚད་ཟེར་བ་རྒྱ་གསུམ་གི་སྟེང་ནས་ཁྱི་དེ་གི་ཡིན་ན་རྩྭ་ས་བློག་གི། ཁྱི་གི་ཁུང་བ་བཤིག་གི། ད་ཡང་རྟ་ནོར་ལུག་གསུམ་དེ་ག་དེ་གི་སོང་ན། ད་ཁྱོད་ན་ཁྱི་ནང་ཟིག་རྒྱོབ་ར། ཁྱོད་དུ་ད་མི་ཆི་ཟིག་ག་འགྲིག་གི། འཇིག་རྟེན་མི་ཟིག་ག་འགྲིག་གི། འཇིག་རྟེན་གནས་ཟིག་ག་འགྲིག་གི། རྒྱལ་ཁབ་ཀྱི་ཁྲིམས་ཟིག་ག་འགྲིག་གི། ཨོ་ཡ། ཁྱོད་ནི་དེ་རིང་ རྒྱལ་སྒོ་ཕྱེ་ས་ཟིག་ཁྲིམས་སྒོ་དོག་ས་ཟིག་ཚིག་གསུམ་བཤད་ན་སྐད་འདར་ས་ཟིག་ལྐོག་གསུམ་ཟོས་ན་ཉ་འདར་ས་ཟིག་ཁྱོད་སོང་ངོ་ཅི་ན། ཨོ་ཡ། ཁྱོད་འགྲོ་སོ་གང་རེད་ཁྱོས་ཨེ་ཤེས་གི། ཤ་མི་མཐོན་པོ་ལྕགས་ཟ་རྒྱག་ས། ཅོ་ཏོག་སྔོན་མོ་གདན་ན་བཟང་ད། ཚོགས་ཀྱི་ཉི་མའི་བྲེ་རུང་འོག་ན་གླེང་གི་ནི་ས། ལུག་ཅོག་རྒྱ་ཡི་ཨེ་སྐྱེ་གི་ལྟ་ས། རྐང་ཅོག་རྒྱ་ཡི་ཨེ་ཁུག་གི་ལྟ་ས། དེ་མོ་ཆུང་ཆུང་གི་རྒྱུ་མཚན་གང་འཕྲོ་ནི་མོ་རེད། ཨོ་ཡ། རྒྱལ་ཁབ་ཀྱི་ཁྲིམས་བཤད་རྒྱུ་འདི་ཟེར་ན། འདི་རྩི་ཤེས་ན་རྩི་རྐྱང་གི་ཡང་ཡིན་རེད་གོ། རྩི་མ་ཤེས་ར་རབ་གི་རྗེས་ཡིན་རེད། འདི་ཁྱོད་ལྟ་བུ་ཟིག་གི་ནང་མི་འཇོག་རྒྱུ་ཟིག་གཏན་ནས་ཡིན་ནི་མ་རེད། སྟོད་ཀྱི་དུག་སྡོང་རྟ་རིག་གི་སྤྱོད་ནོ། སྨད་ཀྱི་གནམ་ས་གཅིག་གི་གི་རིག་ནོ། སྟག་ཐམས་ཅད་ཆོ་བོ་གི་གཏོང་ནོ། ནོར་ཐམས་ཅད་ར་བོ་གི་གཏོང་ནོ། རྒྱ་ཆེན་རྒྱ་མིག་གི་རྫ་ཆེན་གཟི་མིག་གི་གཏོང་ནོ། རྒྱལ་ཁབ་ཀྱི་རྩ་ཁྲིམས་ཡིན་ནི་རེད། ཨོ་འདི་བ་ཀ་ཉན་ཁྱེར་གི་ན་སྟག་ཞིག་གི། འདང་བ་མ་ཁྱེར་ཟིག་རྒྱབ། དེ་རིང་ཡིན་ན་ཨ་མདོ་གཏེར་ཁ་ཚང་གི་རྟ་ནོར་ལུག་གསུམ་ཁྱེར་གི་ན། སོ་མ་ནོག་ད་གི་ཅ་མ་ཆོག་ད་གི། རང་རྒྱལ་ངོ་མ་ཡི་ད་གི་རང་ལྟར་དགའ་མ་ཡི་ད་གི་ཕྱིར་ཧྲིག་གོ་ནི་མ་ཚད། འདི་ལ་ཀ་ཉེ་བ་རྒྱ་ཟེར་ཀ་རི་ཕྱག་གོ། ཙོག་ག་སང་ཆེན་ངོ་མི་སྐྱེ་གོ། ཉེ་བ་ཁ་ཕྱག་ཡི་གོ། འོ་བན་ཁོང་ཕྱག་ཡི་གོ། འཛུ་བ་རྟ་ཡི་གོ། ཤོག་པ་གི་ཡི་གོ། ཁྲོ་ཤེས་རབ་ཕྱིན་ཆད་གི་བ་ཀ་བྱ་བ་ཞིབ་ཞིབ་གི་སྟེང་ནས་ཁྱེད་གཉིས་ཀྱི་སེམས་མཚོན་ནི་ཡིན་ན་ར། ཅི་འགྲིག་ན་ཕང་འགྲིག་ཤང་འགྲིག་ཡི་གོ། སངས་རྒྱས་ན་མ་རྒྱས་བུ་རྒྱས་ཡི་གོ། ཁྱོད་བཟང་ན་ང་བཟང་ཡི་གོ། རྟ་བཟང་ན་རྒ་བཟང་ཡི་གོ། རྒ་བག་པ་གང་གི་འཛིན་འགྲིག་ཡི་གོ། མཚོ་ཁར་གང་གི་བསིལ་ཡི་གོ། ཨོ་ཡ། ང་བཟའ་བ་ཕྱོགས་སི་ཅན་གི་བཤད་བཏང་ན། ཁྱོད་ཅག་པ་ཚག་སི་ཅན་གི་ཁུར་གོ་ནི་རེད། འོ་ཁ་བ་ཅན་གི་ང་ཁོའི་མགོ་གི་ཤ་རེད། དེ་ཤོག་གི་གང་གི་ཧམ་རེད། འདི་ཁྱེད་གཉིས་ང་ཚོ་ནར་མ་བྱི་སེ་མ་བཟུང་མ་རོ་ཀ་ག་རྒྱུ། ཨོ་ཡ། འདི་མི་ཁེར་སེ་ནི་ཡོད་ན། ཁ་ཁྱི་གི་ཆག་ཉོག་ཉོག་ཤི། ཚོ་བང་གི་དར་ཤག་ཤག་ཤི་ཤི་ར། ནི་ང་རོ། ནི་ང་རོ་གྱོད་དུ་གྱོད་པ་ཅི་བིན་འདྲ། ཕྱི་རོ་གྱོད་འདི་གཟི་བ་ཅི་བིན། ད་འདི་མོ་ཙམ་ཟིག་མ་གཏོགས་མང་བ་བཤད་རྒྱུ་མེད། རེད། དེས་ན་མཚམས་འདི་ནས་འུ་ཆོས་དེ་རིང་གི་འགྲན་ཞུགས་ཨང་རྟགས་14་བ་ར་15་བ། 16་ག་ཆ་བོ་གི་མཇུག་མཐའི་ཐོབ་སྐར་ར་ཅིག་ལྟ། འགྲན་ཞུགས་ཨང་རྟགས་14་བ་མགོན་པོ་སྐྱབས་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.6966་རེད། འགྲན་ཞུགས་ཨང་རྟགས་15་བ་དོན་གྲུབ་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.7126་རེད། འགྲན་ཞུགས་ཨང་རྟགས་16་པ་བློ་བཟང་རྒྱ་མཚོ་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.6793་རེད། རེད། དེས་ན་གཞུག་ནས་འུ་ཆོ་འགྲན་ཞུགས་ཨང་རྟགས་17་པ། 18་པ། 19་པ། གཏམ་བཤད་པ་འདི་གསུམ་པོ་དེ་རིང་གི་དཔྱད་འདེམས་དགེ་རྒན་རྣམ་པ་གིས་བྱིན་ནོ་སྐར་གྲངས་གཅིག་ལྟ། ཐོག་མར་ཡིན་ན་འགྲན་ཞུགས་ཨང་རྟགས་17་པ་འཇིགས་མེད་རྒྱལ་མཚན་ན་བྱིན་ནོ་སྐར་གྲངས་གཅིག་ལྟ། 9.703། 9.736། 9.678། 9.588། 9.687་བཅས་རེད། དེའི་འཕྲོ་ནས་འགྲན་ཞུགས་ཨང་རྟགས་18་པ་དཔའ་བྱ་གསེར་ལྷུན་ན་བྱིན་ནོ་སྐར་གྲངས་གཅིག་ལྟ། 9.720། 9.738། 9.689། 9.586། 9.687་བཅས་རེད། འགྲན་ཞུགས་ཨང་རྟགས་19་པ་མགོན་པོ་རྒྱལ་བྱིན་ནོ་སྐར་གྲངས་9.738། 9.739། 9.698། 9.667། 9.729་བཅས་རེད། བཀའ་དྲིན་ཆེ། རེད། དེ་ན་གཞུག་ནས་གར་སྟེགས་བརྒྱུད་ནས་འགྲན་བསྡུར་བྱེད་མཁན་ཡིན་ན་དེ་རིང་གི་འགྲན་ཞུགས་ཨང་རྟགས་20་པ་གཡང་སྐྱིད་ར། 21་པ་གཡུང་དྲུང་དབང་རྒྱལ། 22་པ་གཙང་བྱམས་གྲགས་ཆ་བོ་རེད། ཆ་བོ་བརྗོད་གཞི་ཡིན་ན་ད་བསམ་པའི་གཟིས། གོམ་པའི་ནན་འདི་ལས་ཁ་ཅན་གི་རྒྱལ་བའི་སྣེ་ཅན་གི་རྩི་གིས་སྐྱེ་བ་བསད་བཏང་ནས་སྐྱེས་མ་ཟིག་སྔོན་བཏང་ནི་གི་འདི་མོ་གི་བརྗོད་གཞི་ཟིག་རེད། ཡ། ད་དེ་རིང་ཆོས་སྒོ་སུམ་བརྩེགས་དངུལ་དཀར་གི་མེ་ལོང་ཡོད་ས། རྒྱལ་སྒོ་ཉིས་བརྩེགས་དངུལ་དཀར་གི་ལྕགས་ནག་གི་བ་ཁྲ་ས་བརྡབ་བཏང་ཡོད་ས་འདི་ན། དེ་རིང་ང་སྐྱིད་ཆེ་ཡིད་ལ་འུ་བྲག་ལྡང་ཡི་ཡོང་ནི་མིན། ང་སྡུག་ཆེ་ཡིད་ཉམ་ཉིག་ཆེ་ཧིན་འདུག་ཆེ་རུང་ཡི་མི་ལུས་མི་ལྟ་ཁ་མེད་ཟིག་གི། ཁྱེད་གཟུ་བ་བྱང་གྲགས་སང་གི་རྒྱལ་སྒོ་ཁྲིམས་ངན་འདི་ཅིག་ཡོང་ནི་རྒྱུ་མཚན་དང་བོ་དེ་ཡིན་ན། ད་དེ་ཡིན་ན་དེ་གི་དེ་རིང་མཚོན་ན་ང་མྱི་ཆེན་ཁོག་ན་སྡུག་ཆེན་ཟིག་ཡོད་གི། མྱི་ཆུང་ཁོག་ན་སྡུག་ཆུང་ཟིག་ངའི་ཡ་ཆུང་རྒྱུ་མའི་ཁུག་སོ་ན། ལྕགས་ནག་སྐམ་པའི་མི་ལོན་ནི་འཛེར་ཡོད་གི། མ་ཆུང་རྒྱུ་མའི་ཁུག་སོ་ན་ང་བཟང་དྲུག་མང་གི་མི་བཞི་ནི་ནད་ཟིག་ང་བདེ་བ་སྡུག་བསྔལ་ཆེ་ཟིག་ཡོད་ནོ། དེ་རིང་ད་ངའི་མགོ་ལོ་མ་ཟིག་གི་བར་ཐོག་དྲུག་ཟིག་འདུག་ཁྱེད་རང་ཡི་རྒྱལ་ས་ཁྲིམས་འདུན་དེ་ཐོན་དང་ནི་ཡིན་ན་ཆི་མོ་རེད་ཟེར་ཁ་ཅི་ཐོང་ད་ནི། ཡ་ད་བྲག་དཀར་སྡེ་བའི་བོད་པའི་སྟག་ཤར་ཟེར་གྱི་འདི་ང་ཉི་མའི་ད་མ་ཟིག་དག་ཤར་ལུང་བྲག་ག་ཟིག་བརྒྱབ་འདུག་ཁྱེད་རང་ཡི་སྐལ་བ་ད་མཚམས་མཚོན་ཁ་ཅི་ཐོང་ད་ནི། ངའི་མྱིག་ཆ་ག་ཅན་པོ་འདི་རི་སྐྱ་འདུག་ཁྱེད་རང་ཡི་ཁའི་དོང་སོ་30་འདི་ས་སྒོར་འདུག་ཁྱེད་རང་ཡི། ཤ་ཁྲག་ཤིང་ལུས་མགོ་བ་སྐྱོ་ནོ་ཡ་རྣམ་ཤེས་རི་རྒྱུད་རྩེ་སྐྱོན་ཚུལ་འདི་ནི་ཐང་ང་ད་སྐལ་བ་ད་མཚམས་མཚོན་ཁ་ཅི་ཐོང་ད་ནི། ཨོ་ཡ་ངའི་ཤ་ཉེ་གྲོགས་ཀྱི་ངོ་ཡི་ཟིག་ཚེ་མི་ཉི་ཕྱི་མི་ཡི་ར། བྲག་དཀར་སྡེ་བའི་བོད་པའི་སྟག་ཤར་ཟེར་གྱི་འདི་སྐལ་བ་ད་མཚམས་མཚོན་ཁ་ཅི་ཐོང་ད་ནི། ངས་ཀྱི་བཟའ་ཁ་ཡི་ཟིག་རྐྱང་མ་ཡི་ཟིག་འདུག་ཁྱེད་རང་གཞི་མ་མ་འདྲར་བྱ་མེད་ཟིག་གང་ཚང་གི། བོད་པའི་སྟག་ཤར་ཟེར་གྱི་འདི། སྐལ་བ་ད་མཚམས་ལུས་ཀྱི་ཁ་ཚང་མ་འདི་ལུས་འདུག་གོ་ནི། ས་ཚུགས་དུ་མོ་ཟིག་གི་ང་སྐལ་བ་ད་མཚམས་མཚོན་ཁ་ཅི་ཐོང་ད་ནི། ང་ཁྲིམས་ར་མར་འདུག་འདི་ནི་ང་ཐོན་ནི་ཡིན། དེ་ཕྱིར་གཟུ་བ་བྱང་བྲག་ལྟ་བུ་ཟིག་མཚོན་ཁ་ཅི་ཐོང་ད་ནི། གནམ་ལྷ་བབས་ཀྱི་རྒྱལ་པོ་ཟིག་ཡིན་ཡང་ངོ་མ་ཅང་གི་སྡེ་ཚོ་བ་གི་འགོ་རྫི་ཡིན་འདུག་ཡོད་ནི། སྐལ་བ་ད་མཚམས་མཚོན་ན་ཉི་མ་དྲང་ས་གི་གཟུ་བ་ཡི་ཁོ་ནི་ཚོད་མ་ཟིན་ས་གི་རྒྱ་མ་ཡི་ཁོ་ནི་རྒྱ་ཚོགས་ཡིར་ན་ཅང་གི་རྒྱ་རྟ་ཐང་སྤང་ཅན་འབྲུ་སྨུག་ཐིག་ལེ་ཅན་ཟིག་ཡིན། དེ་ཁྱེད་ལྟ་བུ་ཟིག་མཚོན་ཁ་ཅི་ཐོང་ད་ནི་ལུས་རྒྱུ་འབྲས་ཀྱི་རྒྱ་མ་ལག་ན་ཡོད་ནི་བདེན་འཛིན་གྱི་དཔེ་ཆ་བློ་ན་ཡོད་ནི། བཀའ་ཡོད་ཤིང་ཐུག་ཤིང་གཏམ་ནི་འདྲ་ཟིག་ཡིན་ཡ་ལུས་བདེན་འཛིན་གཤགས་མ་བཀའ་བཏང་ནི་འདྲ་ཟིག་ཡིན་སའི་ས་ཚུགས་དེ་ནི། སྐལ་བ་ད་མཚམས་མཚོན་ཁ་ཡིན་ན་ངའི་ཚིག་ཡར་ཞུ་རྒྱལ་པོའི་སྙན་ན་འཇོག་རྒྱུ་ཟིག་ཡོད་ནོ། ང་མདའ་ཧར་འཕང་བྲག་དཀར་གི་རྩེ་ཡ་སྐྱོན་འདུག་ཁྱེད་རང་ཡིན། ང་ཞི་བ་རྒྱལ་པོའི་དྲུང་ང་བཞག་རྒྱུ་ཟིག་ཡོད་ནོ། ང་ཞི་ཚིག་བླ་མའི་མདུན་ན་འབུལ་རྒྱུ་ཟིག་ཡོད་ནོ། སྐལ་བ་ད་མཚམས་མཚོན་ཁ་ཅི་ཐོང་ད་ནི། ང་སྐྱོན་དེ་མགོ་སྐུག་གདན་དང་ཟིག་ད་ཕྱི་ལྟ་ཆང་སུམ་ཟིག་འདིའི་ཐོག་ནས་ང་ཡིན་ལུགས་ཚུལ་ལྡན་ཟིག་དགོས་རྒྱུ་རེད། ང་བར་སྒོ་ཤར་རྟ་ཟིག་དགོས་རྒྱུ་རེད། སྒོ་ཁ་ཉེ་ཚང་། འོ་ཡ་ངེད་གཉིས་ཀྱིས་སྐལ་བ་ད་མཚམས་མཚོན་ཁ་ཅི་ཐོང་ད་ནི། ཅོག་གི་མགོ་སྐུག་གདན་དང་དུ་སུའི་ཐོག་ནས་འཇིག་བཤད་ན། འོ་ཡ་ང་མྱི་གི་ལྟ་བུ་30་དགོས་ས་ཟིག་རེད། དེའི་ཐོག་དེ་ང་མང་སྒོར་ཁྲི་ལ་30་ཐམ་པ་འདི་ང་རྟ་མ་རྒྱུག་གོང་གི་རྒྱ་ཡིན། ང་ཆང་མ་འཐུང་གོང་གི་ལས་ཡིན། ང་མགོ་སྐུག་གདན་དང་འདི་གང་སང་གི་བཞིན་གི་ཡ་ལྟར་བ་སྐལ་བ་ད་མཚམས་མཚོན་ན། ཨོ་ཡ། དེ་དེའི་ཐོག་སོ་ནི་སྐལ་བ་ད་མཚམས་མཚོན་ཁ་ཅི་ཐོང་ད་ནི་ང་མགོ་སྐུག་གདན་འདི་འདི་སྤྲད་བཏང་ན། ད་གཟོད་ངེད་གཉིས་ཀ་ཅོག་གི་ཕྱི་ལྟ་ཆང་སུམ་ཟེར་གྱི་ཐོག་ནི། ང་ཕྱི་དུ་སོ་ཆུ་མོ་ཟིག་དགོས་ས་འོ་གི་ཟེར་ཁ་ཅི་ཐོང་ད་ནི། ང་ཡག་པོ་ར་གི་ལུང་ནི། ཡག་པོ་ར་གི་ལུང་ཡོད་ནི་ར་ཐག་དགོང་ང་ཟུག་འདུག་ཡོད་ནི། ང་འབྲོག་མོ་ཚིག་གི་ལུང་ནི་ང་ཐག་ས་ཆི་འདུག་ཡོད་ནི་སྐལ་བ་ད་མཚམས་མཚོན་ཁ་ཅི་ཐོང་ད་ནི་སྤྲེའུ་ཁར་ཆ་འབྲོང་གི་རྒྱུ་ཟིག་ག་ར་སྤུ་ལྟར་གི་སོང་འདུག་ཡོད་ནི་སྐེད་པ་རྒྱམ་གཅིག་གི་སོང་འདུག་ཡོད་ནི་རྔ་མ་ཤུག་ལོ་གི་སོང་འདུག་ཡོད་ནི། ང་ཕྱི་དུ་མོ་བཞིན་ས་ཡོད། ང་ཕྱི་དུ་འཇམ་པོ་མ་བཞིན་ནི། ཨོ་ཡ། ཡུལ་ལུ་རྒྱ་རིགས་གཉིས་ཀྱི་སེམས་ཅན་པོ་ང་དུ་འཇམ་པོ་གི་དུ་གི་ཕྱི་བཞིན་ན་ང་དགོས་ས་འོ་གི་དགོས་ས་མེད་གི་སེམས་ཐག་གོར་མོ་རྡོ་ཡིན་ཀ་པ་ཆ་གི་དུ་ཡིན་ན། ངའི་ཕྱི་གི་ཐོག་ནས་ཁ་བརྡ་བཤད་ན་དུ་མོ་ཡིན། ད་ཡ་ཕྱི་ལྟ་གི་ལྟ་དུ་སུའི་ཐོག་ནས་ངའི་རྒྱུ་མཚན་ཟིག་བཤད་ན། ཡིན་མིན་ན་ང་དཀར་དཀར་གངས་རི་འདྲ་ཟིག་ཡང་མིན་ན་ང་སྔོན་སྔོ་ཁུ་བྱུག་འདྲ་ཟིག་ཡང་མིན་ན་ང་རྐྱང་རྐྱང་བྱུ་རུ་འདྲ་ཟིག་ད་དུ་མོ་བཞིན་ས་ཡོད། ད་དུ་འཇམ་པོ་སོ་མ་བཞིན་ནི། སྐལ་བ་ད་མཚམས་མཚོན་ཁ་ཅི་ཐོང་ད་ནི། མུ་གི་ཐང་མདོག་སྤང་བུ་ལྟ་ཟེར་གི་དུ་འཇམ་པོ་བཞིན་དུས་ང་དགོ་གི་བཞིན་དུས་མི་དགོ་གི། ཅོ་ལག་ཡག་ཚོ་ཅོ་ལག་ཡག་ཚོ་ཡག་འདི་རྫི་བའི་ལྟ་ང་དུ་འཇམ་པོ་བཞིན་ན་ཡང་དགོ་གི་བཞིན་དུས་མི་དགོ་སེམས་ཐག་གོར་མོ་རྡོ་ར་ཨ་ཀ་པ་ཆ་གི་དུས་རེད། ཕྱི་ལྟ་ཆང་གསུམ་གི་ནང་གི་ང་ཆང་དུ་སོ་མཚོན་ཁ་ཅི་ཐོང་ད་ནི། ཡང་མིན་ན་སོ་དཀར་ཀོ་ཐོང་ཟིག་ཡང་མིན་ན་ལུང་བཞི་སང་ཁྲི་ཟིག་ཡང་མིན་ན་སྟག་ནག་བདུན་རྫོང་ཟིག་ཡང་མིན་ན་རྒྱ་གར་མོ་ཚ་ཟིག་ང་བུ་དུ་འཇམ་པོ་བཞིན་ས་ཡོད་ཆང་ང་། དུ་སོ་མིན་ནི། རྒྱ་བུ་ཤི་བུ་ཤི་བུ་གསུམ། ཡོག་ཨར་དུག་ཟིག་གི་ཁུར་བུ་འཇམ་པོ་བུ་དུ་མོ་འཇམ་པོ་བཞིན་ན། ངའི་ཨ་མཆོག་ན་མི་དགོས་ངའི་རྩག་ངན་ལ་གི་ནང་འགྱོ་ས་མེད་གི་ངའི་ཉལ་སྤྱོད་མ་འགྲུག་སྤྱོད་ར་འཐོར་སོང་ན། ནད་མ་དྲག་ནད་པ་ཤི་སོང་རུང་ད་སྐྱེ་བ་སྔོན་གི་ལས་ཡིན་ས་གི་ང་ལྟར་གིན་མོག་ལས་འགྲོ་ཡིན་ས་གི། ཨོ་ཡ། དེ་ཐོག་དེ་ནས་ང་ཅོག་གི་མགོ་སྐུག་གདན་དང་འདི་ད་ནི་ཕྱི་ལྟ་ཆང་གསུམ་འདི་ང་ཡིན་ལུགས་ཚུལ་ལྡན་ཟིག་གི་བར་སྒོ་ཤར་ཏེ་ཟིག་གི་སྐལ་བ་ད་མཚམས་ཚོགས་ན་ང་ཨ་མཆོད་ལག་ཅ་འཇོག་འཇོག་ང་སྟོན་པའི་ལག་དོམ་འཇོག་འཇོག་ཟིག་ང་ཚ་རུ་ཀ་རེ་ཟིག་ན་ང་ཀར་འབའ་འདི་རེ་ཟེར་འདུག་གི། ང་རྩིས་ར་བའི་ནང་ང་ཚང་ནི་ཟིག་ཚང་བུམ་པའི་ནང་ང་འདུག་ནི་ཟིག་ འདིའི་མགོ་རྔ་སྟོད་དྲུག་བྱ་གི་ཕྱི་ནང་གསང་གསུམ་འདི་གན་སང་གི། བྲག་དཀར་སྡེ་བའི་བོད་པའི་སྟག་ཤར་ཟེར་གྱི་འདི་ང་དེ་རིང་། མགོ་སྒུར་སྒུར་ཕྱག་གི་ངུ་མ་ཟིག་ཡེ་ས་ཡོད་གི། གཉའ་སྒུར་སྒུར་ཐོད་པའི་ངུ་མ་ཟིག་ཡེ་ས་ཡོད་གི། ཡིན་ན་ངས་དེ་རིང་འདིའི་ཁྲོམ་ར་ནང་ཐོན་འདུག་ཁྱེད་རང་ཡུལ་ཕྱིར་དེ་རིང་ཁར་སང་མཚོན་ཁ་ཆེ་ཐོང་ད་ནི་འཇིག་རྟེན་གངས་རིའི་ལྗོངས་ང་སྐལ་བ་བདེ་འཇགས་ཡིན་འདུག་ཁྱེད་རང་ཡུལ་མི་རིགས་མཐུན་སྒྲིལ་ཟེར་ཁོ་ནི་དུ་མོ་ཟིག་རེད་ཟེར་མི། དུ་མི་སྐལ་བ་ད་མཚམས་ང་འདི་ན་རང་ང་འདི་ཡིན་འདུག་འདུག་ས་ཟིག་གི་ས་ཟུག་མེད་སྲིད་དུ་གི་ལྟོགས་ཕྲུག་དུ་མོ་ཟིག་ག་ང་ད་མཚམས་ཐུག་འདུག་ཡོད་ནི་རེད་ན་ཤ་ཉེ་ཚང་མ། ཡོད་ན་ངའི་བྲག་དམར་སྡེ་བ་འདི་མཚོན་ཁ་ཆེ་ཐོང་ད་ནི། ང་གསོན་ན་དགའ་བརྒྱ་གཏན་ནི་མེད་རུང་ང་ཤི་ན་ང་གསོན་ན་ར་ཧུ་འདི་འདི་ནི་ཡོད་བཟོ་ས་གི་ངོ་མ་བཤད་ན་སྐལ་བ་ད་མཚམས་མཚོན་ནི། ངའི་ཧོར་དམག་ར་བ་ཅང་གི་གཡས་ཡོད་ས་གི་མོར་དམག་ནི་མ་ཅང་གི་གཡོན་ནས་འདུག་ཁྱེད་རང་དུ་མོ་ཡེ་ས་གི་ད་ད་ངའི་སྐལ་བ་ད་མཚམས་མཚོན་ན། ངས་འདང་དུ་རྒྱབ་འདུག་ཁྱེད་རང་ཡིས་ང་ཚོ་བོད་མི་རིགས་མཐུན་སྒྲིལ་གི་ཐོག་ག་ལས་ཟིག་རྡོག་རྩ་ཤུགས་སྒྲིལ་ཟིག་དགོས་རྒྱུ་རེད་འདྲ་བསམ་འདུག་ཁྱེད་རང་ཡིས། ང་ཡོན་ཏན་གི་དེ་དུས་མཁས་པ་ཟིག་མིན་འགྲོ། ང་ཉམས་མྱོང་ཅན་གི་སྒམ་པོ་ཟིག་འདི། ངའི་བྲག་དམར་སྡེ་བ་འདིའི་ནང་ནས་ང་མཁར་གྱི་ལོ་ལོན་ཁ་སའི་འཇམ་མགོན་ཟིག་ཡིན་འདི། སྐལ་བ་ད་མཚམས་མཚོན་ན། ཆེས་གཟི་བ་དག་གི་བྱང་བྲག་གི་རྒྱལ་སྒོ་ཁྲིམས་ངན་དེ་ཐོན་ནོ་ན། ཁྱོད་ཡི་ཨ་ཕ་ཧ་ཕྱོགས་ཡོད་རྒྱུ་མ་རེད། ཨོ་ཡོད་ན་མ་མ་ཕྱོགས་ཡོད་རྒྱུ་མ་རེད། འཇིག་རྟེན་ན་རང་ཕྱོགས་ཡོད་རྒྱུ་མ་རེད་བསམ་ས་འུ་ཐུག་ནས། ང་དེ་རིང་ཁྲོམ་ར་འདིའི་ནང་ང་ཐོན་འདུག་ཁྱེད་རང་ཡིས་ངའི་སེམས་ཀྱི་བདེ་བ་སྡུག་བསྔལ་མགོ་གི་ལོ་མ་བར་ཐོག་འགྲོ་འདི། ངའི་ཚིག་ཡར་ཞུ་ཆེ་ཁའི་སྙན་ན་ཟིག་བཞག་དུས། ཕྱིར་བཤད་ན་ངའི་ཁག་གཉིས་ཇོ་ལོ་འདིའི་ཐོག་གི་རྒྱུ་མཚན་རྟོགས་སྒྲུབ་གང་འཇམ་པོའི་ཐོག་ནས་ཡིན་ན། འོ་ཡ། ད་འདིའི་ཇོ་དེའི་དབང་རིག་ཤེས་གསུམ་གི་ཐོག་ནས་ད་ཁྱེད་ཀྱིས་གང་འཇམ་པོ་སྒྲུབ་ཁྱེད་རང་ན། ཡ་ལགས་སོ་ཁ་ཡུག་ཀྲག་ཀྲག་ཡིན་འདྲི། ང་ཡིན་ལགས་སོ་སྐྱོ་ཀ་འགྱུར་འགྱུར་ཡིན་འདྲི། འདི་སེམས་ཐག་གོར་མོ་རྡོ་ཡིན། སྐད་པ་ཆ་གི་འདི་ཡིན། ང་ཁ་བཤད་དོན་ན་གནས་ཡ། ང་ཚིག་པ་ཀ་ད་བཞག་ང་བླ་མ་ཨ་རེ་ཕྱི་མ་ཟིག་ལྟོས། ང་སངས་རྒྱས་རེ་ཕྱི་རྒྱས་ཁྱེད་ཀྱིས་གཟིགས་ད་ཆོག་ཟེར་རྒྱུ་དེ་ན། ད་ངའི་ཁག་གཉིས་ཐོག་ང་སྐལ་བ་ད་མཚམས་མཚོན་ན་ང་ལས་ཀྱི་ཐང་གང་བོ་ལས་འདུག་ཁྱེད་རང་ཡི་ད་མཚམས། འདི་ཧང་གི་འཇིག་རྟེན་གི་ཁམས་ན་མྱི་ཟིག་བསད་སོང་ནས་སྡུག་ཟིག་གི་སྐྱོ་ཟིག་གི་ཆེ་ཟིག་གང་ན་ཡོད་རེད། ད་ངས་ད་རུང་ཡིན་རུང་ངས་ཏང་ཡིན་ཟེར་ན་ཏང་ལྷོད་ཟིག་གི་ངས་ཚུལ་ཁྲིམས་དགོན་པ་ཡང་དོག་ཟིག་འདུག་ཁྱེད་རང་ཡིན། ད་འུ་ཅག་གི་བསད་གི་ཐོག་ག་སུ་བའི་མྱིག་ཀྱང་ཐོག་ག་ཁི་སར་ཡིན་འདུག་ཁྱེད་རང་ཡིན། ངས་བདེ་བ་སྡུག་བསྔལ་ཆེ་རུ་མང་ང་ཟིག་བཤད་འདུག་ཁྱེད་རང་ཡིན། འུ་ཅག་སྐྱོན་སྔ་མ་ཅན་གི་རང་བཞིན་གཉིས་ཀ་འཕོང་འགྲོ་ཅན་ཅིག་ལན་ཆགས་སྔ་མ་ཅན་གི་ལྷ་འདྲེ་གཉིས་ཀ་བདའ་འགྱོ་ཅན་ཟིག་མི་དགོས་གི་བསམ་འདུག་ཁྱེད་རང་ཡིན། སྐལ་བ་ད་མཚམས་ཡིན་ན། ད་སྐྱོན་འདི་ཚོ་གི་བཤད་གི་ནང་ང་ངས་ཅིག་འཁོར་སོང་ན་ད་ཆི་ལས་བསམ་ས་བོ་ཐོག་ནས་ང་ད་མཚམས་ཁྲོམ་ར་འདིའི་ནང་ང་ཐོན་འདུག་གོ་ནི་ས་གོ་དྲུག་དུ་མོ་ཡིན། ཨོ་ཡ། དེའི་འཕྲོ་སོ་ནས་བྲག་དཀར་སྡེ་བའི་བོད་པའི་སྟག་ཤར་ཟེར་རྒྱུ་འདི་སྐལ་བ་ད་མཚམས་མཚོན་ཁ་ཆེ་ཐོང་ད་ནི། ངའི་པ་རང་ཐང་ཟིག་གི་ཤ་བོ་མདའ་ཁར་ཡིན་འདུག་གོ་ཐོག་ནས། ང་སྐལ་བ་ད་མཚམས་མཚོན་ན་ང་དར་དཀར་བོའི་རྒྱུད་ཀྱི་སྐད་ཆ་ཞང་ཆི་མའི་རྒྱུད་ཀྱི་ལོ་ཐོག་ང་གཉིས་པ་ཕྱག་ས་འོག་གི་ཡང་ང་བཙོག་པ་བྲིན་འདུག་ཁྱེད་རང་ཡིན། ང་སྐལ་བ་ད་མཚམས་མཚོན་ན་མགོ་སྐུག་དམ་དང་ཤེས་རྟ་ཆང་གསུམ་མི། ཨོ་ཡ། ཉི་ཤུ་སྟོང་གཞུང་ང་འབྲི་ནག་100་ཐམ་པ་རེད་གི། སྐལ་བ་ས་མཚམས་ང་རང་ལུང་ནང་ང་རང་ཤུགས་བྲིས་ཟེར་ཁ་མ་རྒྱ་མ་ངེར་སྙིགས་མ་ཡོད་ས་ཟིན་ན་ང་འདི། ཀོ་རེ་མ་ཟུག་གི་སྡེར་ནང་ཡེ་དགོས་རྒྱུ་རེད། དགོང་བ་མ་ལྕགས་གི་ཚང་ནང་ཡིན་འདུག་ཁྱེད་རང་ཡིན། དེ་སྤྲད་ཁྱེད་རང་རྒྱུ་ཟིག་རེད་ཡ། འདི་སུ་ཡིན་མིན་གི་ཐོག་ནས་ངའི་སྐལ་བ་ད་མཚམས་མཚོན་ན་ངའི་ཟིག་ཟིག་རྒྱག་ག་གོ། གོ་བདེ་མོ་ཉན་བདེ་མོ། འོ་ཡ་ང་ཟིག་འདི་རྒྱབ་ནི་ཡིན་ན་ང་ཟིག་རུབ་འདི་པ་ཤིག་ཤིག་ཡེ་དགོས་སའི་ས་ཚིགས་དུ་མོ་ཡིན་ཨ། སྐལ་བ་ད་མཚམས་མཚོན་ན་ཁྱོད་ང་ཉི་མའི་གཏམ་རྟགས་ཟིག་གི་ཤར་ལུམ་བྲག་རྒྱུ་རེད། ཁྱོད་ང་ད་མཚམས་མྱི་ཟིག་བསད་འདུག་གི་སྟོང་ཟིག་འཇའ་ས་ཐོན་སོང་ན་སྐལ་བ་ད་མཚམས་ཁྱོད་ཆི་ཟིག་ཡིན་དང་རྒྱག་ཁོ་ཡ་ཤ་ཉེ། ཁྱོད་དེ་རིང་བཤར་གིན་གོ་བོ་ཤོ་ཁེར་ཡི་སོང་ཡོང་བསམ་ཁོ་ད་ནི་དེ་རིང་ཁྱོད་ཅང་ཤེས་དགའ་བོ་རྟ་ཁེར་ཡི་ཐོན་ནོ། ངི་ཆོ་འདི་སྟོང་གི་གཟི་ཡིན་ད་ནི་ངི་ཆོ་སྟབས་ཀྱི་ཚིག་ཡིན་ན། ཁྱོད་ང་འདིའི་ཐོག་ནས་རྫིག་འདིའི་ཐོག་ནས་ཡིན་ན་ངི་ཆོ་ལྷོད་ལ་སྒྲོག་སྒྲོག་ཟིག་འདུག་ཁྱེད་རང་ཡིན། འདིའི་ཐོག་ནས་གོ་བདེ་མོ་ཟིག་ཉན་རྩ་མོ་ཟིག་གི་ཐོག་ནས། རྫིག་འདིའི་ཐོག་ནས་འུ་གཉིས་ཀ་མང་ང་ཟིག་བཤད་འདུག་མི་དགོས་ཡ། ངོ་མ་ཅན་གི་དོན་བཤད་པ་ཅན་གི་ཟི་བ་ཁོང་འདྲ་ཟིག་གི་རྣམ་དཔྱོད་རིག་པའི་བཤད་སྟངས་ན་ཧ་གོ་འདུག་རྒྱུ་འདྲ་ཟིག་ཡིན་དུས། ད་མཚམས་ཁྱོད་ང་། སྐྱོན་འདིའི་ཐོག་ནས་ཉེས་པ་ཆེ་བཤགས་ས་འོག་གི་ཁྱོད་ང་ད་མཚམས་ཡིན་ན། མི་ཤེས་སྟོང་དང་ནི་མི་ཤེས་དུ་གི་མགོ་སྐུག་དང་དང་འདི་སོ་ཚང་མ། ཁ་ཚང་མ་འདི་དེ་རིང་ཁྱོད་ང་ཆེ་ཟིག་སྤྲད་ས་འོག་འདིའི་ཐོག་ནས་ད་མཚམས་ཡིན་ན་ཆེ་ཟི་བ་བྱང་བྲག་གི། ཁ་གནམ་གི་བྲག་རྡོ་ཆ་གི་ཧང་ཆེ་རུང་ན། འདི་ཡ་ན་ང་མང་ང་བཤད་རྒྱུ་ཡོད་ས་མེད་གི། ད་ལྟ་གི་དེ་སྐལ་བ་ད་མཚམས་མཚོན་ན་འུ་ཅག་གི་མང་ང་མི་བཤད་རང་ང་མི་འདུད། འོ་ཡ་རྒྱུ་མཚན་ས་ཚིགས་དུ་མོ་ཟིག་ཡིན། ཡ་རིག་གོ། གཟིམ་མྱི་སྲང་གསུམ། ལྡེམ་མྱི་ཚོ་གསུམ། ད་ཁྱེད་རྣམ་པ་གི་བྲག་དཀར་བྲག་དམར་གཉིས་ཀྱི་བར་འདི་ན། མྱི་ཤ་དམར་རོ་བཟོ་གི། རྟ་ཤ་ཤོ་རོ་བཟོ་གི། ཐོག་མྱི་ཤ་ལྷུང་འོག་གི། ཡོང་རྟ་ཤ་ལྷུང་འོག་གི། འདི་དག་གོ་འདི་སྟེང་ན་གཅིག་ལྟ་གི་ཡོང་ནི། གཏམ་ངན་ན་གཅིག་ཉན་གི་ཡོང་ནི། འདི་མི་བདེ་བདེ་བ་བཀོལ་དགོ་གི། འདི་བདེ་བ་ཞིང་ཁམས་མ་བཀོལ་དགོ་གི་ཟེར་ད་ལས་གཅིག་ཐོན་ནོ་འདི། སྐུ་བཀའ་དྲིན་གཉིས་ཀ་ཆེ། ཐུགས་དགོངས་པ་གཉིས་ཀ་མཐོ་ཟེར་གོ་ནི་རྒྱུ་མཚན་གཅིག་གི་ལ་གི་འདི་ཡིན། ཡ། འདི་ཧན་ཆི་གི་སྟེང་ནས་ད་བྲག་དམར་གཡང་རྟ་དམར་རོ་ཟེར་གོ་ནོ་འདི། སྲིན་དཀར་རོ་ཟིག་གི་དབྱིབས་ཟུར་ནས་ཁོང་གིས་འདི་འབྲུག་རོ་ཟིག་སྔོ་ཁུར་སེབ་བཏང་ད་ད། བྲག་དམར་རོ་ཟིག་གི་གཡོན་ཟུར་ནས་འདི་སྟག་རོ་ཟིག་ཁ་ཁུར་སེབ་བཏང་ད་ད། འདི་ཡི་བརྡ་ལས་ནས་ཁོ་ལྡིང་ལ་རྡོ་གི་རྒྱུ་ཟིག་ཡོད། ཁོ་ནན་སུམ་ན་གི་ཐ་ཟིག་ཡོད་ཟེར་བརྡ་ལས་ནས། ཁོ་ཉི་མ་བརྒྱ་བྱ་རྒྱུ་ཡོད། ཁོ་ཉིན་ཚིག་ལྷོག་པ་ང་རྒྱུ་ཡོད་ཟེར་བརྡ་ལས། ད་ལྡིང་སྔུན་ལུང་བ་ཁང་བྱ་ད། འདི་ཤར་གྱི་སང་བ་ཁང་བརྩིས་ད། ཆུ་ཁག་ཡ་ཁག་མིན་ནག་གསུམ་གི་བདག་གོ། ཨོ་ཡ། རྒྱབ་ཀི་རི་མ་ཡོད་ནོ། བོད་ཀི་ཁྱག་ཡོད་ནོ། ཤི་གི་རོ་ཡོད་ནོ། མྱི་ཤ་བདེན་གི་བདག་གོ། ཁག་མིན་ནག་གསུམ་ལས་ནག་ཟི་བ་རྣམ་པ། ཨོ་ཡ། འདི་ཧན་ཆི་གི་སྟེང་ནས། ད་ངས་ཁ་ཆེན་གི་བརྒྱབ་ནོ། སྣེ་ཆེན་གི་བརྩག་ནོ། ཉིན་བསམ་ནོ། ནུབ་སྒོམ་ནོ། བདེན་ནི་རེད། ད་བདེན་ནི་རེད། ཨོ་ཡ། འདི་ཆི་ཟིག་ག་བདེན་ནི་རེད་ད་ཟེར་ན། 1998གི་ལོ། ཨོ་ཡ། ང་ཨ་ཁུ་ཉི་མ་ནར་ཟིག་འདི་བུ་བླ་བསང་ཀ་གི་ཁོའི་དུང་སོ་30སྒོར་ནི་རེད། གཉིས་ཆི་ག་ཅང་ཟིག་རེ་བསྐྱལ་ནི་རེད། འདོན་ལ་མི་ཕྱག་བཞག་ནི་རེད། ནམ་ཤི་བར་དུ་ཁ་མ་བསྐྱལ་ནི་རེད། ཏོ་ཏི་ཁོང་ནང་གི་བཤད་ནི་རེད། རྗེས་སྒོ་དབང་ནང་གི་བསམ་ནི་རེད། ར་ཐང་རིང་ཟིག་ཐང་ནས་བལྟས་པས་དོ་སྔོན་མོ་ཟིག་གནམ་ཡིན་བྱ་ལི། ཨོ་ཡ། ཡུ་ཧ་མ་བཤམ་ནོ་བཤམ་དབང་མེད་ནི། དགུང་ཉི་མ་དྲོ་ནོ་དྲོ་དབང་མེད་ནི། འདི་རྒྱ་ཆེའི་རྒད་པོ་བུ་མེད་ནི། འདི་30འི་བུ་མོ་སྐྱ་མེད་ནི། འདི་ལོ་བརྒྱད་ཤི་ཡ་ཧ་མེད་ནི་ཟིག་གི་བཏང་ནོ། ཨོ་ཡ། འདི་སྙིགས་ཆེན་བརྒྱ་གི་རིགས་ཡོད་ནི་རེད། འདི་སྣ་ཆེན་བརྒྱ་གི་གོ་ནི་རེད། ཨོ་ཡ། ཡོད་བཏང་ན་ལོ་ངོ་20ཟིག་གི་རིང་ང་ངའི་ཤི་མདའ་ཁོག་ཡིན་ནི། ངའི་མ་ཁ་ཚེ་ཡིན་ནི། ངའི་འགྱོ་ཤེས་གི་དགའ་མོ་ཤོང་ཤོང་ཡིན་ནི། ངའི་འདུག་ཤེས་གི་རི་གོང་ཙོག་ཙོག་ཡིན་ནི། ང་འདི་ཡི་སོང་ང་། སོང་ན། ཨོ་ཡ། མྱི་བདག་འདི་ང་མྱི་བདག་སྨྱོ་སོང་ཟིག་འདོད་ལི་བརྡ་བཏང་ནི། ང་མྱི་བདག་སྨྱོ་པོ་འདི། འདི་ལག་མར་ལོག་པ་ཤུར་ཅང་གོ། འདི་ལྟ་དལ་བཞུགས་ན་རམ་ད་ཅང་གོ་ག་གི། ང་ཁུ་ཏི་གི་རྒྱག་ལ་ཡེ་གི། ང་ཐོག་གསོ་ལ་ཡེ་གི། དེ་ཡིན་ན་ངས་ད་རུང་སྨྱོ་ཆུང་གི་སེམས་ཆུང་ཡིན་ནི། ངའི་སེམས་ཆུང་གི་ས་སྐོར་ཡིན་ནི། ངས་འདི་ཡི་སོང་ང་ན། ད་ང་འགྱོ་དབང་སྲབ་གི་མ་བཞག་ང་འདུག་དབང་ལྕགས་གི་མ་བཞག་ད་ལི། ད་ཁ་རྩང་ཡིན་ན། ཨོ་ཡ། ད་ངའི་རོ་ས་ཐོག་གི་རྫོགས་ཡི། གཏམ་ས་སྟེང་ང་ཞིག་སྐྱག་གི་བཞག་ནོ་ངོ་མ་ཡིན་རེད་ཟེར་གི། ཨོ་ཡ། དེ་ཡི་སྟེང་ན་འདི་བོ་བླ་བསང་ག་གི་ཆི་ཟིག་རེད། བྱུང་ནི་ག་གི་ང་ཞིག་བཞུགས་དགོ་ནི་རེད། ག་གི་ང་ཞིག་གནོད་དགོ་ནི་རེད། རེད་དྲ་ར། ང་དང་མ་ང་ཨ་བ་དེ་ངོ་ས། ང་ཨ་ཁུ་དེ་ངོ་ས་དགོ་དྲིས། ང་འབྲུ་དྲུག་སྙེ་མ་ལག་ཆགས་མི། ང་ཕྱི་དེ་སྒོང་བ་ཁ་ཁུལ་མི། ཨོ་ཡ། བླ་བསང་དེ། འདི་བ་ཁྱི་མི་དྲ་ཧག་གི་མི་འཛིན་གི། ཨོ་ཡ། གཡག་མི་དྲ་ལག་གི་མི་རྡུང་གི། མདོ་ལི་བརྡ་ལི། ང་ཙར་ཙར་མགོ་ཙོར་ལོ་ཟིག་ཡིན་ནི་རེད། ང་མེ་ཏོག་མགོ་འཁོར་ལོ་ཟིག་བསྐོར་ནི་རེད། ང་མྱི་སྣང་མེད་གི་བཏང་ངི། ང་གི་མདོག་མེད་གི་བཏང་ནི་རེད། བཏང་ན། ད་ད་མཚམས། ཨོ་ད་ངའི་ལག་དོན་སྐོར་ར་ད་བཏང་ན། ང་སེམས་ཀར་སྡུག་བསྔལ་གཏོང་ཡོད། ང་རྫ་མགོའི་སྨུག་པ་ཡ་ཡོད། ཨོ་ཡ། འདི་ཧན་ཆི་གི་སྟེང་ནས། དེ་རིང་ཁྱོད་གཟུ་བ་རྣམ་པ་གི་ཆི་ཟིག་རེད། བཀའ་གནམ་ལྕགས་ཀྱི་སྟ་རེ། གསུང་ཐུང་ལྕགས་ཀྱི་འཛེར་མ། ཁོ་གཟུ་བ་དབང་ཡོད། མཛོ་མོ་ཤི་ལ་ཡོད། འདི་གསུང་གོ་གི། གསོན་འཇིག་རྟེན་ཁམས་ན་གཟུ་བ་དབང་མེད་ས་ར། ཤི་དམྱལ་བའི་ཡུལ་ན་གཤིན་རྗེ་ཁྲིམས་མེད་ས་ཡོད་ནི་མ་རེད། ཨོ་ཡ། ཁྱོད་ཀྱི་ཕྱི་ནང་ཤིང་གསུང་གསུམ། གཏམ་གྱི་སྙིང་མིག་སྤྲོ་གསུམ་འདི། ངས་ཁྱོད་གཟུ་བ་ལག་ཨམ་ཆི་ལག་ཅ་འཇོག་ཡིན་ནི། དོམ་པའི་ལག་དོམ་འཇོག་ཡིན་ནི། འདི་ཧན་ཆི་གི་སྟེང་ནས་ཆི་ཟིག་རེད། ངི་ཁ་གཉིས་ཀ་བྲག་དཀར་བྲག་དམར་གཉིས་ཀྱི་བར་དུ་ན་མྱི་ཤ་གི་ལ་ཀ་ན་འདི་དཔེ་ལམ་ཧྲང་གསུམ་ཟིག་ཡོད། འདི་རྒ་ལམ་སྙེ་རྗེས་ཟིག་ཡོད། ལམ་ཤ་མོ་གཅིག་གི་ཁོ་ན་ཡོད། དཔེ་གྲུ་བཞི་ལག་སེར་སྒང་ན་ཡོད། ཡོད་དྲ་ར་ངའི་དཔེ་ལམ་ཧྲང་གསུམ་ར་རྒ་ལམ་སྙེ་རྗེས་འདི་ང་ཐུམ་གོ་ཨ་ཟེར་ངས་མི་ཟེར། འདི་ངས་ཆི་ཟིག་ག་ཟེར་གི་མེད་ནི། ཨོ་ཡ། ངི་ཁ་གཉིས་རོ་བཟང་ནི་མི་དྲ་ར། ཁྱོད་ལ་སོར་སྙིང་ཟིག་ཡོད་གི། འདིའི་སྟེང་འདི་ནི་ཨོ་ད་ངས་འདི་མི་ཟེར་ཟེར་གོ་ནི་རྒྱུ་མཚན་འདི་ཡིན། ཨོ་ཡ། འདི་ཧན་ཆི་གི་སྟེང་ནས་ཁྱོད་གཟུ་བ་རྣམ་པ་གི་དེ་རིང་། ཨོ་ཡ། ངའི་རྟ་ར་ར་བཞི་ག་འཁྱིལ་དགོ་ན། དར་དཀར་རོ་ལག་འཛིན་དགོ་ན། ཨོ་ཡ། གསེར་གི་མཆོད་རྟེན་བཟུང་ཅིག་བཏང་ཆི་བ། དངུལ་གི་བུམ་པ་ཁ་རྒྱན་བཏང་ཆི་བ། ཆུ་གན་རྒྱར་ལག་ཐག་བཅོ་མེད་ནི་ཟིག་ར། དར་དཀར་རོ་ཚིག་ཟིན་མེད་ནི་ཟིག་རྟ་ར་ར་བཞི་ག་འཁྱིལ་ལི། དར་དཀར་རོ་ལག་བཟུང་ངི། ཨོ་ཡ། ད་འདི་བྲག་དམར་སྡེ་བ། འདི་རྩིག་པ་རི་ཡི་སྒོ་ན། འདི་སྐྱེ་བ་མཚོ་ཡི་སྒོ་ན། ཨོ་ངའི་བླ་མ་ཆག་སོང་ཆེ་ལ། ངའི་ཙི་གི་དཀར་སྟན་ཤར་ཡེ་ལ། ངའི་བཀའ་བཀའ་བོ་མཚོ་མཚོ་ཡེ་ལ། ངའི་གསུང་མེ་ཏོག་ལེན་ལེན་ཡེ་ལ། ཟེར་གོ་ནོ་འདི། དེ་རིང་ཁྱོད་གཟུ་བ་རྣམ་པ་གི་འདི་སེམས་འཛིན་གི་ཚིག་ཤིག་འདི་རིམ་འཛིན་གི་སྤྲོ་ཤིག་ཡ། འདི་ཧན་ཆི་ཀར་བཏང་ནས་དེ་རིང་ཁྱོད་གཟུ་བ་རྣམ་པ་འདིའི་ནང་ང་མཚོན་ནས་སོང་ན། ཧོ་ཡ། མགོ་སེར་རྒྱ་ཅན་གི་བླ་མ་ཡོད་གི། ཐུབ་གོ་ས་ཅན་གི་དཔོན་པོ་ཡོད་གི། ལས་རྒྱུ་འབྲས་བྱ་ནས་རྒད་པོ་ཡོད་གི། སྡེ་མྱི་ཚོགས་གསུམ་ཡོད་གི། ཁྱོད་གཟུ་མྱི་ཧྲང་གསུམ་ཡོད་གི། ཁྱོད་རྒད་པོ་སྒོ་གསུམ་ཡོད་གི། འདི་རྣམ་པ་འདི་ང་ཚིག་ཡར་ཤར་རྒྱལ་བོའི་སྙན་ན་ཞུས་ནས་ང་མདང་ཡར་འཕེན་བྲག་དམར་ཐེ་མ་ཧང་ངི། ཨོ་ཡ། ངས་ཧི་ལ་ལ་ལུང་ནས་ཤིང་བརྒྱ་བཏབ་ཀྱང་མདོ་རང་སྟག་གི་གཉིས་ཀ་གཅིག་ག་བགོས་ནས། ཨོ་ཡ། འདི་མགྱོགས་པ་ར་ཧ་གསུམ་ཡོད་གི། འདི་འཆར་འཆར་ལུང་དྲུག་ཡོད་གི། འདི་འདོམ་འདི་འདི་པ་གཅིག་ཡོད་གི། འདིའི་ལ་ཀ་དེ་རིང་ངས་གང་བྱ་གི་ཡོད་དུ་ཟིན་ཡིན་ན། ཨོ་ཡ། ད་སྡེ་བ་འདི་གཉིས་ཀྱི་ཁུར་གི་ཧ་གི་དོན་དག་གི་ལ་ཀ་འདི་ནས་ཁྲོ་ཕྱིར་ཕྱིན་ཆད་བྱ་བ་ཕྱི་བཞག་གི་སྟེང་ནས་དོན་དག་འདི་བཤད་ན། འདི་ཁུར་གི་ཧ་གི་བཤད་པ་ཚིག་ཟིག་ཡེད་རྒྱུ། བྱ་བ་སྣ་ཟིག་ཡེད་རྒྱུ། ཨོ་ཡ། ཁ་སྣ་ཟིག་ཡེད་བསྡད་ལི། མགོ་ཆེ་ཟིག་ཡེད་བསྡད་ལི། བྲིས་གི་ཡི་གེ་ཟིག་ཡིན་ནི། ནང་གི་ཐེ་ཚོ་ཟིག་ཡིན་ནི། ཨོ་ཡ། འདི་སྔུན་མ་ཆུ་གི་ཁེན་ཁང་སྣ་ཀ་ཅིག་རྒྱག་རྒྱུ། གཞུག་མ་ཆུ་གི་གར་སྟངས་རྡོ་ཞིག་ལྟ་རྒྱུ། འདི་དག་གོ་འདི་ང་རྒད་པོའི་སེམས་གང་ཁར་སྐྱེ་གི་རེ་བ་ཡིན། མགོ་རི་ལིའི་སྟེང་གི་ར་བ་ཡིན། འདི་དག་གོ་ང་ཚིག་བརྒྱ་བརྒྱ་བྱ་གི་མདོ་ཡིན། ཆར་ཉོག་པ་དགའ་གི་རིབ་ཡིན། གཟི་འདི་བརྒྱ་བཏང་ན་ཁྲོ་ཕྱིར་ཕྱིན་ཆད་བྱ་བ་ཕྱི་བཞག་གི་སྟེང་ནས་སྡེ་བ་འདི་གཉིས་ཀ་ད་གི་ལྷུང་གོ་ན་མྱི་ཤ་གཉིས་ལྷུང་ད། ཁྲོ་ཡང་རབ་གི་ཡང་རབ་ཞིག་མྱི་ཤ་རེ་མི་ལྷུང་བ། འདིའི་རྔ་མ་འདི་ཞིག་ཡག་གི། འདིའི་རྔོག་མ་འདི་ཞིག་ཤོར་རི། འདི་ཟིག་ཡེད་རྒྱུ། དེ་རིང་ང་རྒད་པོ་བོད་པའི་སྟག་ཤར་གི་ཁྱོད་གཟུ་བ་རྣམ་པ་རེ་བ་ཟིག་བྱ་ནི། འདི་ཧ་ཆི་གི་སྟེང་ནས་དུ་ཧ་གི་ང་རང་གི་བྱས་པ་རང་རེད། ངའི་ལྕགས་གི་ཧར་བ་སྙིང་རེད། དེ་རིང་ནང་ཀ་ཧ་གི་རྒྱལ་ཁབ་གི་ཁྲིམས་འདི། འོ་འདི་རྩི་ཤེས་ན་རྩི་རྐྱང་གི་ཡང་ཡིན་ནི་རེད། རྩི་མ་ཤེས་ན་རི་རབ་གི་རྒྱུད་ཡིན་ནི་རེད། དེ་ཡིན་ན་དེ་རིང་ང་གི་འདི་རྒྱལ་ཁབ་གི་འདི་རི་རབ་གི་རྒྱུད་ཟིག་འཕེན་རྒྱུ་རེད། རྒྱ་མཚོ་གི་རླབས་ཟིག་འཕེན་རྒྱུ་རེད། དེ་ཧང་ན་དེ་དག་དེའི་གྲངས་ཤིག་དེ་ནས་ཨོ་ཡ་ངའི་ཧ་གི་ཁ་ལོག་པ་གཉིས་ཀྱི་བྲིས་ནོ། རྒྱབ་སོག་པ་གཉིས་ཀྱི་ངས་ད་འཁྱག་ན་ར་ཁུར་དགོ་ནི་རེད། ངས་མི་འཁྱག་ན་ར་ཁུར་དགོ་ནི་རེད། ཨོ་ཡ་ད་འཁྱག་ནི་ཟིག་ན་ངས་ཁུར་འགྱོ་དགོ་ནི་རེད། མི་འཁྱག་ནི་ཟིག་ན་ངས་དྲིལ་འགྱོ་དགོ་ནི་རེད། ད་ང་རང་གི་བྱས་པ་རང་རེད། ངའི་ལྕགས་གི་ཧར་བ་སྙིང་རེད་ཟེར་གོ་ནི་རྒྱུ་མཚན་འདི་དག་འདི་ཡིན། འདི་ཧ་ཆི་གི་སྟེང་ནས་ད་མི་ང་བྱ་ན་མདོ་རེད། མགྱོགས་པ་དགའ་ན་རབ་རེད། ངའི་ཚིག་འདི་མཚམས་ཡེ་ལ། ཆུ་འདི་རབ་ཡེ་ལ། ད་ཀྱག་ཆེ་ན་ཁ་ལོ་ན་སྡུག་ནི་རེད། སྲིད་ཆེ་ན་སྦྲང་དཀར་ཤོག་སྡུག་ནི་རེད། ཡང་གཅིག་བྱ་གོ་ནས་ད་ཟིན་ན་རྒྱ་ཡན་པོ་དཔོན་མོའི་སྐུ་མདུན་ནས་གཏམ་ཁ་ཆེ་བྱ་མགོ་སྐུག་ནི་འོ་ནི་རེད། བཙུན་མ་མོ་གཉིས་ཀའི་རྒྱུག་ལམ་ནས་གཡག་སོ་བཞི་ལོང་གི་ཁུར་ནི་འོ་ནི་རེད། ད་ཁྱོད་གཟུ་བ་རྣམ་པ་གི་འདི་ནས་ཧ་གི་བྱ་ངོ་སྤྲིན་ནག་འཐུམ་འཐུམ་ར་གཉིས་རྩ་གློག་དམར་འཁྱུག་འཁྱུག་བསྡད་ན། ཚིག་གསུམ་བྱ་སྐྱོ་སྐུ་འདོན་ནས་གོང་གསུམ་སོ་རྒྱོ་ཉང་འདར་ནས་འདི་མོ་ཟིག་རེད་དྲ་ར། ད་དེ་རིང་ང་བྱ་སྡོང་སྐུ་སྡོང་མགོ་བབས་བཏང་ན་ངའི་སྡོང་མགོ་ཁོ་རང་སྡོང་ངོ་རྐོ་དགོ་ནི་རེད། དེའི་གྲངས་ཤིག་འདི་ནས་འོ་ད་ངའི་ཚིག་པ་གསུམ་གི་ཁ་བརྡ་བྱ་གོ་ནི་རྒྱུ་མཚན་འདི་ཡིན། འོ་ད་དེ་རིང་ཕྱི་ལ་སྒོ་བཏང་ནི་རེད་དྲ་མིན་ནི་ང་རང་གིས་འཚོ་ནས་སོང་ན་ང་ཧར་ཕྱིར་ཚིག་གི་དམར་བཏང་ནི་ཟིག་མིན། ང་ཚུར་ཕྱིར་ཚིག་གི་འཇའ་གོ་ནི་ཟིག་མིན། ང་མྱི་ཟིག་ག་ཚིག་གསུམ་ཤོད་ནི་ཟིག་མིན། ང་རྟ་ཟིག་ག་ཨ་ལབ་རྒྱོ་ནི་ཟིག་མིན། ང་སྐྱ་མོའི་བླ་མ་ཞིག་མ་མྱོང་། ང་སྐྱ་མྱི་ལམ་གི་ཐུག་མ་མྱོང་། ང་ཤར་སྐྱ་རྒྱལ་གི་ཤེད་ཅན་ཟིག་མིན། ང་སྒོ་སྐྱ་རྒྱལ་གི་དབང་ཅན་ཟིག་མིན། ང་སྟོང་ངོ་སྟོང་གི་ཡིག་ཆ་མེད། ང་བར་ནས་བྲིས་གི་བྱང་ཆ་མེད། ང་མཐའ་མ་བྱ་གི་ཁར་ཆི་མེད། ང་འདི་མོ་གི་ང་ཉམ་ཆུང་ཉག་ཕྲ་ཟིག་ཡིན་དྲ། ད་དེ་རིང་ང་ཆི་ཟིག་རེད། ཧ་གི་གཏམ་མི་བྱེད་རྒྱུ་ཁྲོམ་གཞུང་སྐྱེ་ཐོན་བཏང་ནི་རེད། ང་རྟ་མ་རྒྱུག་རྒྱུ་ཟངས་དཀར་ལ་ལ་ཐོན་བཏང་ནི་རེད། ད་གི་ད་དེ་རིང་ངས་ཧ་གི་ཕྱིལ་མི་ཤེས་རུང་ཧ་ཕྱིལ་མདོ་ཕྱིལ་ལས་གོ་ནི། ངས་རྒྱུག་མི་ཤེས་རུང་སྒར་རྒྱག་འཕོར་རྒྱག་ལས་གོ་ནི་ཟེར་གོ་ནི། ད་རྒྱུ་མཚན་དེ་ཡིན་ཡ་གཟུ་བ་རྣམ་པ། ཡ་རེད་གོ། ད་གོ་རྒྱུ་བཤད་ན་གོ་གི། ས་ཕྱོགས་བསྟན་ན་རིག་གི། ད་ལྟ་ཡིན་ན་ཁྱེད་གཉིས་ཀྱིས་འདིའི་ཐོག་ནས་མང་རེ་བཤད་ཐལ། རིང་རེ་མཁའ་ཐལ། དེ་ལྟ་ཡིན་ན་ངའི་ཚིག་མགོ་ནས་རྔ་མ་ཉན་ཡག་ཟིག་ད་ལས་མཁར་རྩ་ནས་རྩ་མོ་སྟེ་ཡག་ཟིག་ཁྱེད་རང་ད་ལས། ད་ཆི་མོ་ཟིག་རེད་ཟིག་བཞག་ནི་ཡིན་ན། སྤྱིར་བཤད་ནི་ཡིན་ན། དེ་ང་མགོ་ལོག་གཙང་བོ་གཡུ་འབྲུག་འདྲ་ཟིག་མཚོན་བཏང་ནི་ཡིན་ན། ཁྱོད་བྲག་དམར་སང་དང་བྲག་དཀར་སང་གཉིས་ཀྱི་བར་ན། ནག་པ་གྱོད་གི་གཞི་ཡི་རྩིག་པ་མཁར་གི་རྨང་ཡི་ཁྱེད་རང་ད་ལས། དེ་མྱི་ཤ་ཟིག་གི་དོན་དག་ཡོད་ཁི་ཟིག་ཁྱེད་རང་ད་ལས། སྤྱིར་བཤད་ནི་ཡིན་ན་མགོ་ལོག་ཨ་སྐྱོང་ཁག་གསུམ་གི་ནང་གི། སྟོད་སྐད་ན་དབང་ཆེན་འབུམ་ཟིག་ཡོད་གི། བར་སྐད་ན་ཨ་སྐྱོང་འབུམ་ཟིག་ཡོད་གི། སྨད་སྐད་ན་པདྨ་འབུམ་ཟིག་ཡོད་གི། འབུམ་ཁག་གསུམ་གི་ནང་གི་ང་སྐབས་བླ་མ་སོང་བ་སང་གི། ང་ངག་གི་མྱི་བོ་གོ་ཆོད་ཟིག་ད། མདའ་མོ་རྣོ་ཆོ་ཟིག་ཁྱེར་འོང་ད་ལི། ཁྱོད་འདིའི་ཐོག་ནས་བྲག་དཀར་བྲག་དམར་གཉིས་བར་གི་གྱོད་དོན་འདི་སོ་དུ་གི་ཕྱིན་ན་ཆུང་ཆུང་ཆ་གི་གཅིག་ལོག་གི་འཇུག་མི་ཉན། རྐྱང་ཧྲག་ཉན་གི་གཅིག་ལོག་གི་འཇུག་མི་ཉན་ཟིག་ཁྱེར་འོང་ད་ལི། དེ་ངའི་ས་ནག་པོ་མདོ་མ་འཇིག་ཤིང་འཇའ་ཡི་ད་ལི། སྟོན་དཀར་བོ་ཐོ་ལག་ཞིག་བཟུང་ཁྱེར་འོང་ད་ལི། ང་རྟ་ནག་ནག་གི་ཐོད་པའི་མཛུ་ཟིག་ཡི་ད་ལི། རྐང་སོ་ལམ་གི་གདོང་བའི་སྲབ་ཟིག་ཡི་ཁྱེར་འོང་ད་ལི། དེ་ང་ས་གནས་འདི་ཐོན་བཏང་ནི་ཡིན་ན། ད་ཕྱིར་བཤད་ནི་ཡིན་ན་ང་རང་ཉིད་སོ་མཚོན་ན་ང་སྐྱེས་སྟོབས་ཀྱི་ཤེས་རབ་ཅན་ཟིག་མ་རེད། ང་སྦྱངས་སྟོབས་ཀྱི་ཡོན་ཏན་ཅན་ཟིག་མ་རེད། ང་རྟ་རག་གི་རྒྱུག་གི་ཤེད་ཅན་ཟིག་མ་རེད། ང་གསོལ་མ་འདེབས་གི་ནུས་ཅན་ཟིག་མ་རེད། ད་མིན་ན་ར་ཨ་ཁ་གཉིས་ཀ་ཆུ་མོ་རེ་བརྫིས་བཞག་ནི་ཡིན་ན། ད་གཅིག་ངོ་གཉིས་འདྲེ་འདྲེ་ན་རྫ་ཁ་རུ་ལུང་བརྒྱུད་འདྲེ་ན། འདི་ཆུ་མོ་རེ་བརྫིས་ན་བྲིས་པའི་ཡི་གེ་འདོན་ས་ན་དག་ཆ་ཅན་གི་མཁས་པ་ཟིག་བདེན་རྫུན་དབྱེ་བ་འབྱེད་ས་ན་རྒྱུ་འབྲས་ཅན་གི་གཟུ་བ་ཟིག་ཁྱོད་ཉིན་སྲིབ་མེད་ནི་ཉི་མ་འདྲ་ཟིག་རེ་བརྫིས་ད་ལི། རང་རོགས་མེད་ནི་བླ་མ་འདྲ་ཟིག་རེ་བརྫིས་ད་ལི། ང་བླ་མ་བསུ་བསུ་ཟིག་ད་ལི། མཆིག་རྡོ་བཀབ་བཀབ་ཟིག་གི་ཁྱེར་འོང་ད་ལི། ང་དར་དཀར་རུ་རྒྱུད་གི་བསུ་བ་ཟིག་ད་ལི། དུང་དཀར་རུ་རྒྱུད་གི་འབོད་པ་ཟིག་ཁྱེར་འོང་ད་ལི། ང་འདི་ཐོན་བཏང་ནི་ཡིན་ན། དེ་ང་རང་ཉིད་ལ་མཚོན་ན་ང་ཁྲི་ཐོག་བླ་མ་གསེར་ཞྭ་ཅན་ཟིག་མ་རེད། ང་གདན་ཐོག་དཔོན་པོ་གསེར་ཐུམ་ཅན་ཟིག་མ་རེད། ང་དཔོན་ཆུ་སང་གི་ཐོབ་ཅན་ཟིག་མ་རེད། ང་བློན་ཆུ་སང་གི་དབང་ཅན་ཟིག་མ་རེད་ད། ད་མིན་ན་ར་སྙིང་རྗེ་ཨེ་ཆོག་གཅིག་གི་གཅིག་ག་ཁ་སེམས་ཁ་བརྡ་བཤད་ལུགས་ཟིག་གི། ཁ་ཁོག་གཉིས་ཀ་བསྟན་ལུགས་ཟིག་གི། དེ་གྲོགས་བཟང་བོའི་ངོ་མ་ཆོག་ལྷ་བླ་མའི་བཀའ་མ་ཆོག་པ་ཁྱེར་འོང་ད་ལི། ང་ཆུང་ཀར་མཛོ་གི་ཆག་ཚོད་ལི་ད་ལི། ངའི་སྤྱན་ཐར་གཉིས་ཀ་འཁུར་དགོས་རྒྱུ་རེད། ང་བསམ་བཟང་ཞི་ལི་ཤེས་ཚོད་ལི་ད་ལི། བྱ་ཡག་བཙོག་གཉིས་ཀ་ཉན་དགོས་རྒྱུ་རེད། ཡ་ཡིན་ན་ཟེར་དགོས་ནི་རེད། ཚིག་མགོ་མའི་མགོ་རྐང་རེད། སྐྱ་ལ་ནི་ལང་རྐང་རེད། ཨ་ལ་ལ་མོ་གླུ་དགོས་བྱེད་ནོ། ཀ་ཁ་སུམ་ཅུའི་ཆོས་དགོས་བྱེད་ནོ། སྐྱུར་བྲོ་རུ་གཉིས་ཀའི་མགོ་ནས་འཛུལ་ནོ། ཨོམ་གནམ་བྲག་ནང་དུ་ཚིག་མགོ་བླངས་ནོ་འདི། ཁྱོད་བྲག་ནག་སྡེ་བ་སང་གི་དེ་གྱོད་ཐོག་གི་བཤད་ནོ་རེད། རྩོད་ཐོག་གི་ངུར་ནོ་རེད། འོ་ཡ་ཁྱོད་གྱོད་པ་ངོ་མ་རེད། ཤན་པ་ལག་མ་རེད། ཁྱོད་གཡང་རྟ་དམར་བོ་ཟེར་གོ་ནོ་འདི་ཆི་ཟིག་བྱ་གོ་གི་བརྫིས་བཞག་ནི་ཡིན་ན། དེ་ཁོ་འདིའི་ཐོག་ནས། འོ་ཡ་ཁྱི་སྟོང་སོ་སུམ་ཅུ་ས་བསྐོར་དང་ང་། སྙིགས་ཆག་ཅན་པོ་རེ་བརྒྱབ་དང་ང་། ཁོང་ག་ཆུ་མོ་རེ་བརྫིས་ན་ཤ་ཁྲག་ཤིང་ལུས་མགོ་ཡིས་བཞག་རྣམ་ཤེས་རི་རྒྱུད་རྩེ་ཡིས་བཞག་སྙིགས་ཅན་རྒྱ་གི་རྒྱ་གི་བལྟས་ན་མི་རིག་འདུག་ས་ཟིག་བྱང་མ་རྒྱ་གི་བལྟས་ན་མི་ཐུ་འདུག་ས་ཟིག་ཁོང་ག་དུ་གི་ཕྱིན་ན་ཅིག་ཨོ་ཡ། རྟ་ལས་མགོ་རྒྱན་སྐྱ་ཐལ་རེད། རྟ་མོ་རྐང་རྒྱན་དམར་ཐལ་རེད། ཧ་ཁ་ཁ་རག་སེམས་ཀྱི་རྩེ་སྐྱ་བཞག་མ་ཁ་ཁ་ལུང་སེམས་ཀྱི་མདོ་སྐྱ་བཞག་འདི་ཁྱེར་འོང་ད་ལི། ཆུ་ཁ་ལྷང་ལྷང་ཚིག་གི་འབོད་པ་ཡེ་གོ་གི། སྐྱེ་དར་མའི་ཞབས་ཀྱི་འཕྲིན་པ་ཡེ་གོ་གི། ཡིན་ན་ཟེར་གོ་ནི་རེད། དེ་ཚུན་འདང་བརྒྱབ་ན། ཨོ་ཡ། འདང་རྒྱག་གོ་ནི་རེད་གོ། ཚུལ་གཏོང་གོ་ནི་རེད་གོ། ཅོག་གི་ནང་ང་ཤོམ་འཇོག་ནི་མ་རེད། སྙིགས་གི་ནང་ང་བདེ་འཇོག་ནི་མ་རེད། དེ་ཆོ་མཚོན་ན་ཕ་ལུས་ཚེ་ཕྱིན་འཇང་གོ་ནི་རེད། རང་ལུས་ཅི་མ་གི་གོང་གོ་ནི་ཟིག་རེད། ཨོ་ཡ། ཁྱོད་འདིའི་ཐོག་ནས་དེ་གི་འདང་རྒྱབ་པའི་སྐད་ཆ་བཤད་དགོས་ནི་རེད། ད་ལི་བསམ་པ་མྱི་དགོས་ནི་རེད། འདུག་བཤད་ན་ཁྱོད་འདིའི་ཐོག་ན་མྱི་བསད་བཏང་ནོ། ཨོ་ཡ། འདི་སྟོང་ཟིག་ད་རྟ་དེད་བཏང་ནོ་འདི་འཇའ་ཟིག་ཁྱོད་ལུས་སྒོ་ནང་གི་གང་སྒོ་རེད། འདི་བོད་སྤྲུལ་པ་གསུམ་མ་དཔེ་ཡོད་གི། ས་ནག་ག་པ་ལམ་ཡོད་གི། དེ་མ་གཏོགས་གི་ཁྱོད་ཁེ་རེ་འདིའི་ཐོག་ནས་མང་ང་མང་ང་ཟིག་རང་ང་རང་ང་ཟིག་བཤད་ལོང་ན། གང་ལྟར་བཤད་ན། གྱོད་གཅོད་པའི་བཤད་བཤད་ཟེར་རྒྱུ་རེད། རོགས་གཅོད་པའི་གསིག་གསིག་ཟེར་རྒྱུ་རེད་མ་གཏོགས་གི། གང་ལྟར་བཤད་ན། ཁྱོད་འདིའི་ཐོག་ནས་ལྷ་རིག་རིག་གཉིས་ཀ་འཇའ་དར་ཟིག་ད། ཀླུ་རིག་རིག་མེ་ལ་འབབ་མཚོན་ཟིག་དེ་སྐད་མོ་ལ་ཁ་ཡིན་ནི་རེད། སྐུ་མོ་ཆུ་ཁ་ཡིན་ནི་རེད་ཟེར་རྒྱུ། རྒྱུ་མཚན་འདི་སོ། ཁྱོད་གོ་བ་སྣ་ཟིག་ཤེས། གོ་ལོང་སྐྱེས་ཟིག་ཤེས། ཚིག་ཧར་བཤད་ཧོབ་རྒྱག་ཡང་ར་ཟིག་ཤེས། མེ་མི་རུང་ལྕགས་གི་འདི་ཕ་ཟིག་རེད། ད་ཚོན་དང་བཞག་ཁ་བཞག་ན། ཁྱོད་ཡང་སྟག་དམར་བོ་འདྲ་ཟིག་མཚོན་བཏང་ན། ཁྱོད་བར་ག་ན་ཁུག་ལྷུང་དོ་དེ། ཁྱོད་མཐའ་ག་ཉིལ་བུད་དོ་དེ། སེམས་གང་གིར་གོང་ཤིང་ཐང་ན་ཡོད་དེ། ལུས་རི་རིམ་མགོ་ལ་ས་ན་ཡོད་དེ། ཁྱོད་ཁག་མེད་ཁུ་དེ་ར། ཡང་ཨ་ཆུ་འདིའི་ཐོག་ནས་གཅིག་གི་གཅིག་ག་འོ་ཚིག་ངོ་བལྟས་བཤད་དགོས་འདྲེ། ར་སྟག་གི་འདི་ལས་འདུག་དགོས་ནི་རེད། འདི་ཁྱོད་ཆུ་མོ་བྱ་སྐབས་བསྡད་ན། ང་ངག་གི་མྱོ་གོ་ཆོད་འདྲེ་མོ། འཕང་གི་མནའ་མོ་རྣོ་ཆོད་འདྲེ་མོ། འོ་ཡ། དེའི་ཧ་ལ་ཧ་བརྟེན་ནས་དོན་དག་གཉིས་ཡ་མ་བུའི་ཐོག་ནས་བཤད་ན། ཁྱོད་བྲག་དཀར་སྡེ་བ་སང་གི་འོ་ཡ། ཁྱོད་བོད་པའི་སྟག་ཤར་ར་མཚོན་ན། ཁྱོད་འདིའི་ཐོག་ནས་དེ་གི་གང་མང་རེ་བཤད་ཐལ། གྲངས་མང་རེ་བཅའ་ཐལ། ད་ཡིན་ན་ང་རང་ཉིད་སུ་ཡིན་ན་ཚིག་མགོ་ནས་སྔ་མ་ཉན་ཡག་ཡིན་ད་ལི། མཁར་རྩ་ནས་རྩེ་མོ་བཏང་ཡག་ཡིན་བཞག་ན། མདོ་བརྒྱ་བཤད་སྟོང་བསྟན་ན། ཁྱོད་བསམ་པ་གཟི་ཡི་ད་ལི། གོམ་པའི་བཅུག་ཡི་ཁྱེར་འོང་ད་ལི། བསམ་པ་ནག་པོ་ཐུར་ཡི་ད་ལི། གོམ་པ་ར་ཡི་ཐལ་ཡི་ཁྱེར་འོང་ད་ལི། ཁྱོད་གཡང་སྟག་དམར་བོ་སང་གི་གཅིག་དྲུག་སྐར་གྱི་འདྲ་འདྲ་རེད། ཨོ་ཡ། ཁྱི་སྟོང་སོ་སུམ་ཅུ་ས་བསྐོར་བཞག་ནོ། སྙིགས་ཆག་ཅན་པོ་རེ་བཅའ་བཞག་ནོ་འདི། ཁབ་རྒྱག་སྙིགས་སྟོང་གི་བདག་པོ་རེད། འདི་ཅང་བྱ་གི་འདུག་དགོས་སྐྱེ་ཟིག་མ་རེད། གླང་གི་འདུག་དགོས་སྐྱེ་ཟིག་མ་རེད། ཡིན་ན་ཁྱོད་ཉི་མ་སྔན་ཆད་སོ། 1998ལོ། ཁོང་གིས་དེ་གི་ཕྱིན་ན། ཨ་ཁུ་འདི་ཡི་ཁྱེར་འོང་ད་ལི། རྩེ་སྐྱེ་ལི་ཁྱེར་འོང་ད་ལི། ཁོ་ཤ་ཁྲག་ཤིང་ལུས་མགོ་ཡི་བཞག་རྣམ་ཤེས་རི་རྒྱལ་རྩེ་ཡི་བཞག་ཁྱེར་འོང་ད་ལི། ད་ཚོད་ཁོ་འདིའི་ཐོག་ནས་ཁོ་ཕྱིན་ན། འདྲ་ནི་བརྒྱ་རེ་ཡི་ཐལ། མི་འདྲ་ནི་སྟོང་རེ་ཡི་ཐལ། ཁོ་འདིའི་ཐོག་ནས་དེ་གི་ཕྱིན་ན། སྡུག་བསྔལ་སྙིང་ལྕགས་མ་བཟོད་ལ་ཁྱེར་འོང་ད་ལི། ཉི་མ་ཁར་སང་ཡིན་ན་ར། ཨོ་ཡ། ཁོ་འདིའི་ཐོག་ནས་དེ་གི་བྱ་བ་དོན་དག་འདི་མོ་རེ་བསྒྲུབ་བཏང་ནི་ཡིན་ཟེར་བཞག་ནི་ཡིན་ན། ཨ་རོ་ཁ་སོ་བོ་ནང་གི་ཚིག་ཚོད་མེད་དྲ་ཨེ་ཡིན་ན། ཉི་མ་སྔན་ཆད་སོ་ཆོ་དེ་གི་ཕྱིན་ན་བྱ་བ་དོན་དག་འདི་མོ་རེ་ཡོད་བཞག་ན། ཨོ་ཡ། འདི་གྱོད་གཅོད་པའི་བཤད་བཤད་ལི་ད་ལི། རོགས་གཅོད་པའི་གསིག་གསིག་ཁྱེར་འོང་ད་ལི། ཁྱེད་ཉ་དེ་གི་ཕྱིན་ན་ཅིག་གནམ་ངོ་ཡར་བཀྱག་ན་སྤྲིན་མེད་ནི། ས་ངོ་མར་འཐུ་བ་རྡུལ་མེད་ནི། ས་ཐབ་ཕྱོགས་ས་ན་ཤི་མེད་ནི། ཤ་ཡུ་མོ་མགོ་ན་ར་མེད་ནི་ཟིག་གི་ཐོག་ནས། ཉེ་བ་རྒྱལ་གི་ཕྱི་བོ་གྱི་ར། ལོག་པ་ཆུ་གི་ཕྱི་བོ་གྱི་ར། ཨོ་ཡ། དེ་ད་སོ་སོ་འདང་བརྒྱབ་འཇོག་པ་ཡིས་བཞག་ན་ར། ཡང་ཁྱེད་གཉིས་ཀྱི་བྱ་བ་དོན་དག་འདི། ཆུ་ཚོགས་བཞིན་དུ་གཉིད་འདུག་རྒྱུ། མུན་པ་བཞིན་དུ་འཐུམ་འདུག་རྒྱུ། འདུ་མོ་གི་བདེ་མི་བདེ་རི་གཟར་གི་གམ་འདྲ་འདྲ། ན་མིན་ན་ཧོམ་ཉིད་ཀྱི་ཁ་འདྲ་འདྲ་ཡོད་ཟིག་ཁྱེད་རང་ད་ལི། ཁྱེད་གཉིས་ཀྱི་དུ་གི་སྐད་ཆ་འདི་སོ་ཡིན་ན། ང་ཙི་གེ་ཟི་ཁྱེད་ན་ཅིག་བློ་ཡེར་ན་ལི་རྒྱུ་རེད། མཆན་ཡེར་ན་གཟེར་རྒྱུ་རེད་ཡོད་གི་ད། གཏམ་དུ་བཤད་ན་ཆི་ཟིག་རེད་ཟིག་བཞག་ན་ཡིན་ན། དེ་རིང་ངའི་ཁ་གནམ་གི་ཞིག་རྒྱག་རྒྱུ་རེད་གོ། རྡོ་ཆ་གི་ཞིག་འཕེན་རྒྱུ་རེད་གོ། འཕང་བཏང་ན་འདིའི་ཐོག་ན་ང་ཨ་ཕ་ཧ་ཕྱོགས་མེད་གོ། ཨ་མ་མ་ཕྱོགས་མེད་གོ། འཇིག་རྟེན་རང་ཕྱོགས་མེད་གོ། ཨོ་ཡ། ཨ་ཆོ་ཆུ་མོ་བྱ་སྐབས་དེ་ན་ཁ་བ་གངས་ཅན་པ་སང་ཟེར་གོ་ནོ་འདི། སེམས་ན་སྙིང་རྗེ་ཟིག་ཡོད། ལུས་ན་རྒྱུ་འབྲས་ཟིག་ཡོད། ཁྲེལ་ན་ངོ་ཚ་ཟིག་ཡོད། བུ་གོང་བ་ཅན་ཟིག་ཡིན། ལག་འཕྲེང་བ་ཅན་ཟིག་ཡིན་ཟིག་ཁྱེད་རང་ད་ལི། རྒྱ་ཆེན་མར་བསྟུན་འདྲེ། རྒྱབ་པ་ཡར་བསྟུན་འདྲེ། ཁ་ལྷང་ལྷང་ཚིག་གི་འབོད་པ་སྐྱེ་དར་མའི་ཞབས་ཀྱི་འཕྲིན་པ་ཡེ་གོ་ནི་རེད། ཡིན་ན་ཁྱི་ཁ་གཉིས་ཀྱི་འདིའི་ཐོག་ནས། ཆུང་ཆུང་ཆེ་གི་ལོག་ཡོད། རྐྱང་སྦག་གཉན་གི་ལོག་ཁྱེད་རང་ད་ལི། ཉེ་རང་ནང་ང་ཅོ་ལི་ད་ལི། རྒྱུ་མའི་ནང་ང་ཅེ་ཡི་ཁྱེད་རང་ད་ལི། ཧི་ནས་ནང་ཁྲིག་གི་ད་ལི། སྒོ་མ་བསྟན་ཅིག་བྱུང་ན། ཨ་རོ་ཆུ་མོ་ཟེར་གོ། གངས་མི་ཟེར་གོ། འདང་ཆེ་སར་རྒྱག་གི་དགོ་གོ། ལམ་བདེ་ས་འདི་ལ་དགོ་གི་གོ། ཨ་ག་ཁ་བ་གངས་ཅན་པ་སང་རྩིས་བཞག་ནི་ཡིན་ན། དེ་རིང་ཁར་སང་མྱི་བསམ་པ་ཅན་རྟ་གོམ་པ་ཅན་རྣམ་པ་སུ་ཡིན་ན། དཀའ་མོ་ཚག་ག་མ་འཛེམ་མ་ཁྱེད་རང་ད་ལི། དཀོན་མོ་རྒྱུ་ཡ་མ་འཛེམ་མ་ཁྱེད་རང་ད་ལི། འདི་མཐུན་སྒྲིལ་གི་མ་རྩ་ཟེར་གོ་གི། སྐད་ཡིག་གི་གཞི་རྩ་ཟེར་གོ་གི། ཆུ་མཐུན་པའི་ལག་གདང་འཐོར་མི་ཉན་གི། གནམ་སའི་འཇུ་ཐག་ཆད་མི་ཉན་གི་ཟེར་ཁྱེད་རང་ད་ལི། འུ་ཆོ་གོ་བ་སྣ་ཡི་ད་ལི། གོ་ལོང་སྐྱེ་ལི་ད་ལི། བསམ་པ་དཀར་བོ་དུང་འདྲ་འདྲ། བསམ་ཁོག་དྲང་མོ་མདའ་འདྲ་འདྲ་བསྟན་གོ་ནི། རྒྱུ་མཚན་གཞི་བྱ་དུ་མོ་ར། དེ་འདི་རྣམ་པ་ཚོ་དག་གི་ཕྱིན་ནས་གསུང་སེར་ནག་གི་ཐུག་ག་འདྲ་བོ་འདི་མགོ་ཐོག་གི་བུམ་པ་ཟིག་དགོ་རྒྱུ་ར། ལྕེ་ཐོག་གི་བདུད་རྩི་ཟིག་དགོ་རྒྱུ་ར། རྣམ་ཆོས་རང་ང་ཞེ་སྡང་ཁོང་ཁྲོ་ཟིག་དང་རི་བྲམ་ཕྲག་དོག་ཟིག་གི་མགོ་མི་ནོན་ན་ཁྱེད་རང་ད་ལི། ཨོ་ཡ། གཅིག་གཅིག་སྐར་གྱི་འདྲ་འདྲ་རེད། རྩི་གི་གྲངས་མེད་འདྲ། ཁྱེད་གཉིས་ཀྱིས་དག་གི་ཕྱིན་ན་མེད་པ་རབ་བཏང་བཞག་ན། འདི་ཆུ་ཀ་མགོ་ནག་མྱེ་ཤོར་གི་ཡོད་གི། མཇུག་ཟུར་ཅི་ལང་རྟ་ཤོར་གི་ཡོད་གི། འདིའི་ཐོག་ནས། ཝའི་ཁྱོད་རྒད་པོ་ལོ་ལོན་གཉིས་གི། མྱིང་དང་ལོག་པ་བྲང་ཐོག་ཟིག་བྱས་ཏེ། གླང་དང་ལོག་པ་མགོ་ཐོག་ཟིག་བྱས་ཏེ། ཨོ་ཡ། མཛུ་གུ་ལྔ་བོ་རང་ངག་ཞིག་བསྐོར་ཏེ། མཛུ་གུ་ལྔ་བོ་རོགས་ངག་ཞིག་བསྐོར་ཏེ། སེན་མོའི་སོ་ཁ་བྲང་ངག་ཞིག་བསྐོར་ཏེ། ཤ་ཟིག་ཨུ་ཚ་གི། སྙིང་ཟིག་ཨུ་རྒྱལ་གི། ཨོ་ཡ། ཁ་བ་གངས་ཅན་པ་སང་ཟེར་གོ་ནོ་འདི་དེ་རིང་ཁར་སང་། ཨོ་ཡ། ཡར་ལངས་ན་ཀླད་པ་བྲག་ཡིན་འདི་ཟེར། མར་སྒུར་ན་གདོང་བ་ཆུ་ཡིན་འདི་ཟེར་གོ། ཨོ་ཡ། འདིའི་ཐོག་ནས་ཁྱེད་གཉིས་ཀྱིས་རྒྱབ་སྐྱོར་དང་རོགས་རམ་ཟིག་མ་ཐུབ་ན། འདིའི་ཐོག་ནས་ནང་དཀྲུག་གི་ཁྱེད་རང་ད་ལི། ནང་ཧ་ནི་ནང་ང་སྐྱོན་མི་མཛད་ནི། ཤར་རྒྱ་མིའི་ནང་ང་སྐྱོན་མི་མཛད་ནི། བྱ་བ་རྔམ་ཆེན་སྤྱོད་པ་རྟགས་ཅན་འདི་མོ་ཟིག་ལས་གི་བསྡད་ན། ཨ་རོ་སྙིང་རྗེ་སྐྱེ་ཟིག་རེད་གོ། ཤ་ཚ་སྐྱེ་ཟིག་རེད་གོ། ཡ་ང་ལ་མགུ་རུ་བཀྲ་ཤིས་ན་འདྲ་འདྲ། སྙོམས་དག་པ་གཉེར་བ་སེམས་སྐྱོ་བ་འདྲ་འདྲ། ལྷ་ཆེན་ཚངས་པའི་རིགས་ན་ཡ་ངན་སྐྱེ་ཟིག་མ་བུ་ལྔ་བརྒྱའི་གོ་ན་ཡ་མུག་སྐྱེ་ཟིག་ཨེ་རེད་གོ། ཨོ་ཡ། འདིའི་ཐོག་སོ་ཁྱེད་ཆོ་དག་གི་འདང་རྒྱག་ཡག་ཟིག་ཤེས་གོ། ཚུལ་གཏང་ཡག་ཟིག་ཤེས་གོ། རྒྱུ་མཚན་གཞི་བྱ་དུ་ཡིན། ཨོ་ཡ། ད་དེའི་འཕྲོ་སོ་རིམ་པ་ཅན་གི་གཅིག་བཤད་ནི་ཡིན་ན། དེ་རིང་དབྱངས་རྟ་མ་རོ་སང་གི་ཆི་ཟིག་ཟེར་གོ་ཁུ་བ་བཟོས་ན། ཁོང་གིས་མྱི་མགོ་སྒང་ནས་འདུས་རྒྱུ་ཡིན། རྟ་རྔ་ཤོད་ནས་འདུད་རྒྱུ་ཡིན་ཟེར་གོ་གི། འདི་དམག་ར་ཐོག་ཡི་ད་ལི། མདུང་ར་ཐོག་ཡི་གོ་ཟེར་གོ་ནོ་འདི། ཁྱོད་བོད་པའི་སྟག་ཤར་སང་གི་ཆི་ཟིག་རེད་བཟོས་བཞག་ནི་ཡིན་ན། རྟ་ཧོར་གུར་ལྔ་རེད། འདི་ཨ་མཆོད་ལག་ཅ་འཇོག་ཡི་གོ། སྟོན་པའི་ལག་བུ་འཇོག་ཡི་གོ། ཁྱོད་དབྱངས་རྟ་དམར་རོ་མཚོན་ན་འདིའི་ཐོག་ནས་ཚིག་སྦྲུལ་ནག་གི་གླང་ཧྲ་འདྲ་ཟིག་འོད་ནམ་མཁའི་ཐོག་ཟིན་འདྲ་ཟིག་ཚིག་ཁ་གཅིག་གི་སྐོར་ཡང་ཡོད་མི་ཆོག་རྟ་ཁ་གཅིག་གི་དང་ལྷོད་ཡོད་མི་ཆོག་ཟེར་རྒྱུ་རྒྱུ་མཚན་དུ་ཡིན། ཨོ་ཡ། གཉིས་ཤོག་གི་བཤད་ནི་ཡིན་ན། ཁྱེད་ཀྱིས་མྱི་བསད་བཏང་ནོ་འདིའི་སྟོང་ང་། ཨོ་ཡ། སྒོར་མོ་ཁྲི་ཚོ་25དང་། ཨོ་ཡ། རྟ་ཟོག་20ཐམ་པ་འདི། ངས་ཐག་ཐག་གི་བཞིན་དུ་བཅད་ནི་ཡིན། སྐྱོགས་འཕན་ཁ་བཞིན་དུ་ལྟ་ནི་ཡིན། ཁ་གནམ་གི་བཀྱག་ནི་ཡིན། རྡོ་ཆ་གི་འཕང་ནི་ཡིན། འདིའི་ཐོག་སོ་ནས་ཁྱོད་རི་སྡེ་བ་ཡིན་ན། མ་ཚོ་བ་ཡིན་ན། ཉེ་རང་རྩ་གསུམ་ཡིན་ན། ཧི་ནི་ཧ་ཚན་ཡིན་ན། ཨོ་ཡ། ཁ་འཇོག་དགོ། ཚིག་ག་བརྩི་དགོ། ཨོ་ཡ། འདིའི་ཐོག་ནས་མགོ་ཐོག་གི་བུམ་པ་ཡི་དགོ། ལྕེ་ཐོག་གི་བདུད་རྩི་ཡི་དགོ། ཨོ་ཡ། མྱི་ཟིག་ག་མི་བརྩི་དགོ། ལྷ་ཟིག་ག་མི་སྒོམ་དགོ། ཆུ་མྱོང་ངོ་ཆུང་གི་བསམ་ཡི། ལྕགས་ཐག་འཕྲ་གི་འདོད་ལི། མྱི་སུ་རུང་ངོ་ན་ཚིག་ལྕག་ཡི། རྟ་སུ་རུང་ངོ་ན་གདོང་ལྕག་ཡི་ས་ཐོན་དུས། ཨོ་ཡ། ཉི་མ་སང་ཉིན་དུ་གི་རྒྱལ་སྒོ་ཁྲིམས་སྒོ་གང་ང་སོང་ན་ར། དེའི་ཉིན་ཐང་། དགོང་སྔ་དྲོ་གཅོད་པའི་གྱོད་ཡིན། དགོང་ཕྱི་དྲོ་བཟི་བའི་གྱོད་ཡིན། དེའི་ཉིན་ཐང་ཁྱེད་གཉིས་ཀྱིས་སུས་མ་ཁུར་ན་ར། ཨོ་ཡ། གྱོད་འདི་ཁུར་རོ་ནུས་ཕྱོགས་ནས། རྒྱལ་སྒོ་ཁྲིམས་ཁང་གང་ནས་བཤད་དགོས་ན། ངས་འདི་ལྟར་གི་མ་གསང་དྲང་མོ་བཤད་ན་ལྷན་མེད་ནི་ཟིག་བདེན་གཏམ་རལ་གྲིས་བཅད་ན་རྨ་མེད་ནི་ཟིག་ཚིག་དོན་ཐོག་གི་བཤད་རྒྱུ་ཡིན། རྟ་ལམ་ཐོག་གི་རྒྱུག་རྒྱུ་ཡིན། འདི་སེམས་ཐོག་གི་མུར་རྡོ་ཡིན། ས་ཀ་པ་ཆ་གི་རྡེ་ཡིན། ཨོ་ཡ། ངས་བྲིས་པའི་ཡི་གེ་མནན་ཚར་ནི། ཐིག་ཚེག་མ་རུག་མནན་ཚར་ནི། བྲིས་པའི་ཡི་གེ་འབྲི་ཚར་ནི། འདིའི་ཐོག་ནས་ཁྱེད་གཉིས་ཀྱི་ཡིན་ན། མྱི་ངོ་ལྷ་ངོ་འཕྲོད་དགོས། ལྷ་ངོ་ཉི་མ་ཤར་དགོས། དང་ཕྱིན་ཆད། ཨོ་ཡ། བུ་ཕྲུག་ཕྱི་རབས་པ་རྣམ་པ་ཡིན་ན། ཆུང་ཆུང་ཡར་སྐྱེས་ཆོག་ཡིན་ན། ཁ་ཏ་སློབ་གསོ་གཉེར་ཞིག་ཁ་ལོ་དྲང་མོ་ལྟ་ཞིག་ཨོ་ཡ། ཁྱེད་གཉིས་ཀྱིས་དུ་གི་བྱ་བ་ལམ་མ་སོང་། འདོད་པ་ལག་ཡོང་། དུ་ཧ་ན་འུ་ཆོ་དུ་གི་ཕྱིན་ན་མང་ང་བཤད་ན་འདོད་མེད་གི། རྙོག་པ་དགའ་ན་རམ་མེད་གི་ཟེར་རྒྱུ་རྒྱུ་མཚན་ཅི་བཤད་དུ་མོ་ཡིན་ན། ཡ་གྲོགས་རྣམ་པ། མཚམས་འདི་ནས་ཁྱོད་འགྲན་སྐོར་བདུན་པ་གི་མཇུག་མཐའི་ཐོབ་སྐར་གཅིག་ལྟ། འགྲན་ཞུགས་ཨང་རྟགས་17པ་འཇིགས་མེད་རྒྱལ་མཚན་གྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.6893རེད། འགྲན་ཞུགས་ཨང་རྟགས་18པ་ཧ་བྱ་གསེར་གླིང་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.6986རེད། དེ་ནས་འགྲན་ཞུགས་ཨང་རྟགས་19པ་མགོན་པོ་རྒྱལ་གྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.7216རེད། རེད། ད་གོང་ནས་ཁུར་ཆོས་བཤད་གོ་ནོ་ཡིན་གྱི་ན། ཀྱི་ཤིང་གླང་གཉིས་ཀས་དབང་བསྐུར་ཡིན་ནས་རྡོ་འུ་ཆོ་དུ་གི་ཆར་ཧ་བས་ནས་གཡས་ནས་རྒྱལ་བས་གཡོན་ནས་ཧི་ལས། སྔ་ནས་རྒྱལ་བས་གཞུག་ནས་ཧི་ལས། རྒྱབ་གི་མ་དུམ་མཐོ་གི་མི་ཤོང་ནས། འོ་ད་ཕྱིར་གི་ཆག་ཏུ་ཆུ་གི་མི་འཐུང་ནས། སྟག་ཕྲུག་ཐིག་ལེ་ཅན་གོ་ནགས་གི་བསལ་ལས་ནས། འབྲོང་ཕྲུག་ར་ཁ་ཅན་གོ་རྫ་གི་བསལ་ལས་ནས། བུ་ཆུང་ཅི་ཆུང་ཅན་གོ་རི་གི་བསལ་ལས་ནས། ཁྱིམ་ཆུང་མོའི་དགུ་གི་ད་ནོ་ཡོང་རྒྱུ་མེད་ནས། དྲིན་ཧ་མའི་ལྟོས་ད་ནོ་རིག་རྒྱུ་མེད་ནི་ཟིག་གི་དུ་ངེས་ནས། ཡིག་སི་ཅོ་ཐོ་སྣོད་ལ་བསྡུས་ནས། དྭ་ཕྲུག་མགོ་རྒྱན་ཐ་རེ་བཏང་ནོ། ཁོ་ཤི་བོ་འབྱོར་གཅིག་གི་ཆེ་དགོ། གསོན་པོ་འདུག་གཅིག་གི་རྒྱུ་དགོ་ཟེར་གོ་གི། ངོ་མ་ཤ་ཚ་སྐྱིད་རེད། སྙིང་ན་སྐྱིད་རེད། ཁ་ཤི་ད་ལས་འཇོ་ནས་སྙིགས་ཁྲི་མ་ཐ་རེ་འཇོ་ནི་ཟིག་རེད་དྲ་ར། ད་སྲོག་ལན་སྲོག་གི་འཇལ་ནས་ཨུར་དགའ་ཡ། རྒྱལ་ཁྲིམས་གཉའ་ཤིང་བཞག་ནས་ཨུར་འགྲིག་ག། དུ་མི་ནས་རྒྱུ་ནོམ་པ་རྩ་རྒྱུ་རྩ་ནི་རེད་དྲ་ར། སྲོག་མ་རོ་ཤོ་དྲིས་ཚར་ནི་རེད། དེ་གི་གཉེན་པོ་ཁྲིམས་གི་གཉའ་ནས་མ་མནན་ན་མྱི་སྲོག་རྩེ་སྐྱིད་ལས་རྒྱུ་ད་རུང་ཨུབ་བྱུང་བ་ཟིན་ནི་ཡིན། ཡ་དེ་ན་མཚམས་འདི་ནས་ཀྲུང་གོ་གློག་འཕྲིན་ཐེན་ཡིག་རྟགས་མ་གི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་གི་བསྐྱར་འགྲན་གི་དེ་རིང་སྔ་དྲོ་གི་འགྲན་བསྡུར་འདི་དག་གོ་ཚར་སོང་ཟིག། དེ་གི་མཚམས་འདི་ནས་དགེ་རྒན་ཚེ་དཔག་གི་ད་ཐེངས་གི་གོ་རིམ་འདི་དག་གོ་ཕྱིར་ར་འཁོར་རེ་བཤད་རྒྱུ་ཚིག་སྤེལ་ལ། དེ་ན་ཁྱོད་སྔ་ན་འདིར་བཞུགས་གི་འགྲན་ཞུགས་པ་རྣམ་པ་གི་སྐར་མ་གཅིག་ལྟ། འགྲན་སྐོར་བརྒྱད་པ་གི་འགྲན་ཞུགས་ཨང་རྟགས་20པ་གཡང་སྐྱིད་རྒྱལ་འདིར་བཞུགས་གི་དཔྱད་འདེམས་དགེ་རྒན་རྣམ་པ་བྱིན་ནོ་སྐར་མ་གཅིག་ལྟ། 9.733། 9.733། 9.698། 9.656། 9.676། དེ་ནས་འགྲན་ཞུགས་ཨང་རྟགས་21པ་གཡང་དྲུང་དབང་རྒྱལ་རེད། 9.705། 9.737། 9.699། 9.658། 9.678བཅས་རེད། དེ་ནས་འགྲན་ཞུགས་ཨང་རྟགས་22པ་གཙང་བྱམས་གྲགས་ཀྱི་སྐར་གྲངས་9.736། 9.738། 9.699། 9.687། 9.696བཅས་རེད། ཡ་དེ་ན་ཨ་ཁུ་ཚེ་དཔག་གིས་དེ་རིང་སྔ་དྲོ་གི་འགྲན་རིམ་འདི་དག་གོ་ཕྱིར་ར་འཁོར་རེ་སྤྱི་བསྡོམས་གི་ཚུལ་དུ་བཤད་རྒྱུ་ཚིག་སྤེལ་གྱི་རེད། འགྲན་ཞུགས་པ་རྣམ་པ་གཙོ་བོའི་ད་ལས་ཉན་མཁན་རྣམ་པས་ཞིབ་གི་གཅིག་ཉན་རྒྱུ། ཡ་ད་ངི་ཁ་རྩང་ཕྱི་དྲོ་ར་དེ་རིང་སྔ་དྲོ་གཉིས་ཀ་ཡིན་ན་ད་ཚན་སྐོར་བརྒྱད་གི་ད་འགྲན་བསྡུར་དེ་ཡིན་ན། འདི་ལ་ཁ་ན་ནི་ཡིན་ན་ད་རགས་རིམ་གི་ད་མ་ར་ཡིན་ན་ད་བཟང་ངན་འདི་དག་འདི་གཅིག་ཡོད་དེ་ར་འདི་ག་ཚིག་ཁ་ཆ་ཐུག་བཤད། དེ་དང་ན་འདི་ཁ་རྩང་དེ་རིང་གཉིས་ཀ་མྱི་མགོ་16གི་བཤད་ནི་ད་མྱི་16ག་ར་མ་རེད། མྱི་ཧ་ར་སི་ར་ཡིན་ན་22གི་བཤད་ནི་ཟིག་ཡིན་གྱི་ན། ད་འདིའི་ནང་གི་བཟང་ངན་བསྡུར་ཡི་ད་ལས་བཤད་རྒྱུ་འདི་ཙི་གེ་དེ་དཀའ་མོ་དེ་རེད་དྲ་ར། དཀའ་མོ་ཡིན་ནི་ཚ་མེད་ར་ཡང་ད་འདི་ཅིག་མ་བཤད་ས་མི་འཇོག་ནི་རྒྱུ་མཚན་དེ་མོ་དེ་རེད། དེ་དང་ན་སྤྱིར་གི་མྱི་ཧ་ནེ་གི་བཤད་ནོ་ལ་ཁ་ནི་ད་གཏམ་མང་ནོ། ཡ་དེའི་འཕྲོ་ནས་ཡིན་གྱི་ན་ད་བ་གི་གཞུང་གི་གཏམ་གི་ནང་ན་ཡིན་གྱི་ན་ད་གོ་མ་མྱོང་ནི་ཡོད་ནོ། གཏམ་གི་ནང་ན་གསར་བ་ཡི་བསྒྲིགས་ནོ་ཡོད་ནོ། བསྒྲིགས་ནོ་ད་དོ་གི་དེ་ཡིན་གྱི་ན་ཙི་གེ་དེ་ཅིག་ཡག་པ་ཡི་ད་ལས་བསྒྲིགས་ཡོད་ནོ། འདི་མོ་གི་ཡིན་གྱི་ན་གཏམ་གི་ལ་ཁ་ནི་ར་ཙི་གེ་དེ་མང་ང་ཡོད་གི། གཏམ་བཤད་ནོ་ལ་ཁ་ནི་ཆེས་མང་ཤོས་མཚོན་ནི་ཡོད་ཀྱི་ན། ད་གཏམ་གི་ལ་ཁ་ནི་མང་ནོ། གཏམ་གོ་མ་མྱོང་ནི་ཡོད་ནོ། གཏམ་གསར་བ་བསྒྲིགས་ཡོད་ནོ། བསྒྲིགས་ཡོད་ནོ་འདི་དག་འདི་ཡིན་ན་ད་ཚུལ་དང་ཚུལ་ལ་མཐུན་ནོ། ད་བསྒྲིགས་ན་ཡག་ནོ། བཤད་ན་འབྱོར་ནོ། འདི་མོ་གི་གཏམ་གི་ལ་ཁ་ནི་ཡིན་གྱི་ན་མང་ང་ཡོད་གི། འོར་སྐད་ཡིན་གྱི་ན་འདིའི་མི་ཚུལ་ཡིན་གྱི་ན་འདིའི་ནང་ན་གཏམ་གི་ནང་ན་ཡིན་གྱི་ན་ད་ཙི་གེ་ཟིག་ཅིག་ཁ་ལ་སློབ་གསོ་གི་གཏམ། ཚིག་ཉུང་ནོ་དོན་འདུ་ནོ། འདི་མོ་གི་གཏམ་ཡིན་གྱི་ན་ད་མང་ང་དུ་ཡོད་ནོ་འདི་དག་འདི་བཟང་ཕྱོགས་གི་སྟེང་ནས་ཡིན་གྱི་ན་འདི་མོ་རེད་ཟེར་གྱི། དེ་ཧ་ཆེ་ནས་ཡིན་གྱི་ན་ཧ་ཆེར་ཡིན་གྱི་ན་ད་ཚིག་གི་འཇའ་འདི་གོ་ཡི་ད་ལི། ཚིག་གི་སྐད་རིགས་ཚིག་གི་རྫོགས་གི། འབེན་གི་ཧོ་རང་བུ་གི་གཏོར་རི། ཚིག་ག་ཚིག་ལོན་གཏམ་མ་གཏམ་ལོན། འདི་ལྟ་ནོ་ལ་ཁ་ནི་ཧྲ་ནི་མྱི་ཧ་ཅང་མང་གི་ཟེར་གྱི། འདི་དག་འདི་ཡིན་གྱི་ན་ད་བཟང་ཕྱོགས་གི་ལ་ཁ་རེད། མི་འདང་ས་གི་ལ་ཁ་ནི་བཤད་མཁན་མྱི་22རེད། ཁ་ཁ་ར་མེད་ཁི་ར། འདི་ར་མཛུ་གུ་ལྔ་བོ་རིང་ཐུང་ཙི་གེ་རེ་ཡོད་ནོ་རྒྱུ་མཚན་འདི་མོ་རེད། འདིའི་ནང་ན་ཡིན་ན་དོན་ཟིན་གི་ཡོད་ནི། ཁ་འཆི་གོ་ནི། ཚིག་ཟིན་གི་མེད་ནི། རང་གི་ཡིན་ན་ལམ་གང་ང་སོ་གོ་ནི་ར་ཤེས་གི་མེད་ནི་འདི་མོ་ར་ཡང་མི་ཉུང་བ་རེ་ཡོད་གི་ཟེར་གྱི། ཁ་འཆི་གོ་ནི། ཚིག་གཅིག་ཟིན་གི་མེད་ནི། ཚིག་ལོན་ཧོག་གོ་མེད་ན། འདི་མོ་གི་ལ་ཁ་ནི་རེ་ཡོད་གི། ནང་དགོས་ས་ཁྱད་པར་ཅན་གི་གང་རེད་ཟེར་གྱི་ན་ཁྱོད་ནི་ནི། གླེང་གཞི་གི་སྟེང་ནས་ཡིན་གྱི་ན་ད་སང་གི་ཨ་ཆོ་གཏམ་བཤད་གི་ཡིན་གྱི་ན་ད་མཉམ་པར་འཇོག་གོ་ནོ་གི་ཡིན་གྱི་ན་ནང་དོན་གཙོ་བོ་ཟིག་རེད། འདིའི་ལ་ཁ་ནས་བལྟས་འཇོག་གྱི་ན་ཨ་ཆོ་གླེང་གཞི་གཉིས་གི་ལ་ཁ་ནས་འདི་མོ་ཡིད་ཚིམ་པ་ཟིག་མ་འོང་ཐལ། དེ་གང་གི་ལ་ཁ་ནས་མ་འོང་ཐལ་ཟེར་གྱི་ན་ཁ་རྩང་ཕྱི་རོ་བཤད་ནོ་གི་ནང་ནས། རྩ་ས་རྩོད་གླེང་འདི་དག་འདི་ལ་ཁ་ནས་ནི་ཡིན་གྱི་ན་སྡེ་ཆེན་གཉིས་ཀྱི་རྩ་ས་རྩོད་གླེང་འདི་དག་འདི། ད་བཤད་ཆུ་དུ་བཤད་ནི་རེད། བཤད་ན་འདི་ཡིན་གྱི་ན་མདོ་འཛིན་པ་ག་ར་ཆེས་ད་ལི་ཁ་ས་གི་ཞིག་དར་མར་ཐག་གི་ཞིག་ད་ཟེར་གྱི་ན། སྡེ་བ་གཉིས་ཀྱི་བར་གྱི་རྩ་ས་འདི་རྩོད་གོ་ནོ། ཧ་ཁིབ་ལ་རི་ཁ་ན་ནོ་མ་རི་མོར་གྱུར་དུ་ཤོད་ན་འོ་ནོ། ཧི་དར་དཀར་རྒན་སྐུ་གུ་ཅང་གོ་ནོ་ན་ཤུར་རྒན་གྲི་གུ་ཅང་གོ། ཨར་སྐད་ལ་མ་རུ་དགུང་བ་སུག་སུག། དེ་ཤག་མ་རུ་ས་ཡོ་སུ། འདི་དག་འདི་ཡིན་གྱི་ན་ད་ཁོ་ཡིན་གྱི་ན་ད། ལྕགས་སྟོག་གི་ལག་གི་འཁུར་འཁུར་ཡི་དང་མཛོ་སྟོག་གི་འབྲོང་ང་ས་ས་ཡི་དང་ང་། འདི་ཟོས་ད་ལི་ཡིན་གྱི་ན་བཤད་ཆུ་ནི་དག་འདི། ཁར་སང་གྱི་ན་གླེང་གཞི་གི་སྙིང་བོ་རེད། འདི་ཁོབ་ཅིག་ཆེ་གི་ཞིག་འཛབ་ཅིག་རང་གི་ཞིག། དེ་སྙིང་ནི་ཚིག་གི་ཡོད་ནི། འདི་ཡེ་ཆུ། ཧ་གི་སང་གི་དུས་ལ་ཁ་དེ་ལོན་པ་ཆེ་ད་ལི་ཟོ་གོ་ག་ཟིན་ན། སྔ་ཕྱི་ལྟོ་བ་རབ་གསུམ་ལྟོ་བ་རྨིང་འདྲིག་ཡིན་ད་ནི་འགག་གསུམ་ཁྱོད་ནག་ནུག་འདྲིག་ཡིན་ད་ནི། རྩྭ་མཉམ་ཟ་ཡིན་ནི་ཆུ་མཉམ་འཐུང་ཡིན་ནི། འདི་ཁ་ཁར་བྱིང་གི་ཡིན་ས་ཟིག་ར་གྲོས་སུ་འགྲོ་གི་མིན་ས་ཟིག་མེད་ཟིག་ད་ལི་ཡིན་གྱི་ན་ཚིག་ལོན་འདེབས་རྒྱུ། འདིའི་བར་ནས་ཡིན་གྱི་ན་ད་ཐག་གི་ཆོད་ཆུ་ནི་ལ་ཁ་ནི་ཁོབ་ཅིག་རང་གི་ཁོབ་ཅིག་ཆེ་གི་ཞིག་འཛབ་ཅིག་རང་གི་ཞིག་ད་ལི་བཤད་ནི་རེད། བཤད་ན་མཐའ་མར་ང་མ་ཡིན་གྱི་ན་ད་ཅིག་ཅོན་ཐེན་འདུག་ཡོང་ངི། ད་ཅོ་མ་ཐུག་གི་ཐང་ཁ་ན་འདྲ། དེ་འགྲོ་ནས་ཡིན་གྱི་ན་ད་ས་མཚམས་ཟིག་ས་བོ་ཤེས་གི་མེད་ཁ་ན་འདྲ། དུ་མོ་ཟིག་གི་ཡིན་གྱི་ན་འཇམ་མཁན་འདྲ། གཏམ་མཁན། ཁྱད་པར་དུ་གང་རེད་ཟེར་གྱི་ན་ཁྱོད་ནི་ན་ཡོང་ནོ་གི་དགེ་རྒན་འདི་ཆོ་གི་དམིགས་ཡུལ་གི་ལ་ཁ་ཚིག་གི་ཅིག་མ་མཐུན་ཐ་འདོར་ཅིག་གི་ལྟ་སེ་ཀ་དག་ག་ཡོད་གི། ཁྱད་པར་དུ་གླེང་གཞི་གི་ལ་ཁ་རེད། དེ་ཡང་ཁྱེད་ནི་གླེང་གཞི་གཅིག་གི་ལ་ཁ་ནི་དེ་རིང་མ་མཐུན་ནོ་ལ་ཁ་ནི་དེ་རིང་དུ་མཚོན་ནས་འཇོག་རྒྱུ་ན་དེ་རེད་ད། ད་ཕྱིའི་མདོ་འཛིན་པ་གི་ས་བོའི་བཤད་ཐ་ནོ། དེ་ཡིན་གྱི་ན་ད་རེ་ཀིར་རྒྱུག་ཡིས་གྲོང་བ་མང་རྒྱུག་ཡིས། ལྕགས་མགོ་སྒོང་གི་རིགས་ལྟར་ང་ཤོད་ཀིམ་འདི་ལི། དཀར་མོའི་ཁུ་ཆུ་ལི་དང་ང་ནག་མོའི་རྡོ་ཆུ་ལི་དང་ང་ཟི་ད་ལིན་གྱི་ན་ཁ་ས་བོ་ར་སྙིང་བོ་དག་བོ་ཡིས་ད། ཡིས་ད་ར་དེའི་ནང་ནས་ཡིན་གྱི་ན། ཡང་དེའི་ཚིག་གླེང་གཞི་དུ་མ་མཐུན་ད་ཟིན་ན་ཞིག་མི་ཆོག་གི་ར། མཐའ་མར་ང་མ་གང་རེད་ཟེར་གྱི་ན་རྒྱུ་བདག་གི་བཅོལ་མ་བརྗོད་གོང་ང་། གཟི་བ་གི་ཁས་བླངས་དང་ད། རྒྱུ་བདག་གི་བཅོལ་མ་བརྗོད་གོང་ང་གཟི་བ་གི་ཁས་བླངས་ངེ། ད་འདི་རྒྱུ་རྐྱེན་འདུག་གོ་ཆི་རེད་ཟེར་གྱི་ན། དང་མ་ཞི་མོ་འདུག་ཧ་ར་སོང་ནུ་དེ་རྒྱུ་མང་ང་འདུག་བྱིན་ནུ། དུ་མ་དགོ་ནུ། དུ་ད་འཁོར་དུ་ཤ་ཉ་ཤི་གིར་སོང་ཞིག་གོ་ཡིན་ཟི། སྒར་ས་ཉ་ལུག་གི་སྲོག་གཅིག་གོ་ཡིན་ཟི། རྒྱུ་བདག་གི་ཡིན་གྱི་ན་བཅོལ་མ་བརྗོད་གོང་ང་གཟི་བ་གི་ཁས་བླངས་བླངས་ནུ་རྐྱེན་བཤད་བཏང་ནུ། འདིར་ཀ་མཚོན་ནས་ཡོད་ཀྱི་ན་ཨ་ཅོ་གླེང་གཞི་གི་ནང་ནས་ཡིན་གྱི་ན་ཚིག་གི་འདུག་མི་འགྲིག་ས་ཡིན་ནུ། འདི་དག་ནི་ལ་ཁ་ནི་ཕྱིན་ཆད་ཡིན་གྱི་ན་གཏམ་བཤད་པ་རིག་གི་ར་འདིར་གི་ལ་ཁ་ནི་ཚིག་གི་འདུག་མཉམ་པར་འཇོག་དགོས་ནི་རེད། འདི་མོ་ལ་ཁ་ནི་ད་ཕྱིན་ཆད་གང་རེད་ཟེར་ན། འགྲན་བསྡུར་ཡིན་ན་ཆོག་གི་བཅོལ་བཤད་ན་ཆོག་གི། སྐད་ཆ་འདི་ནུབ་མིན་ན་འདི་མོ་ལ་ཁའི་ཤོད་དུས་ཐ་ཚོ། ད་ཁྱོད་སྤྱོད་པ་ངོ་ནག་ཚིག་གི་མ་ཐུབ་ནི་རེད། ནོར་ཞིག་ངན་མ་ཐོ་གི་མ་རྡུང་ནི་རེད། འདི་ཡིན་གྱི་ན་མཉམ་པར་འཇོག་ས་ཟིག་ར་འདང་རྒྱག་ས་ཟིག་ནུ་ལ་ཁ་ནི་དེ་དབང་ཅིག་བྱ་ལ་བཏང་ཟིག་ནུ་གི་དེ་རེད། དེའི་འགྲོ་ནི་ཡིན་གྱི་ན་མཉམ་པར་འཇོག་རྒྱུ་དེ་ཁར་སང་ང་ཅིག་གི་ཅིག་འདྲི་གི། གཏམ་དཔེ་ཟེར་གོ་ནོ་འདི་ཆི་མོ་ཟིག་ཡོད་ནི་རེད་ཟེར་ནོ། འདི་སྟོང་ཟིག་གི་ཡིན་མིན་ནི་མེད་ཁི་པ་ཟེར་ནོ། ཨོ་ལེ། འདི་ཉན་ནི་འདུག་ཅི་ན་ད་འདི་ད་མི་ང་ད་མེད་ཁི་གོ་ཧ་ནི་གི་བཤད་གོ་ནོ་ཅི་གེ། ད་གང་ནི་ཅི་གེ་ཟེར་ན་ད་བདེན་ན་ར་བདེན་གི་ཅིག་ཉན་ནི་འདུག་ཅི་ན། ཨ་ཆུ་ཁ་རྩང་གི་མྱི་44འི་ནང་ནས་ཡིན་གྱི་ན། རྒྱལ་པོ་རིགས་གསུམ་མགོན་པོའི་ས་འབྱོར་གྱི་ཟེར་གོ་ནོ། ད་བ་ཡང་གི་སྔོན་མོ་གནམ་མ་འབྱོར་གྱི་ཟེར་གོ་ནོ། ཀ་དུ་ལ་ཁ་ནི་ཧ་ཆི་ལིན་གྱི་ན་གཟི་བ་44འི་ཅིག་བཤད་ནི་རེད། དེ་ཡིན་གྱི་ན་ད་གཡག་གུ་ར་གི་ལོང་ནི་ཟིག་ཟེར་གོ་ནོ། འབྲི་མོ་ཚེ་གི་ལོང་ནི་ཟེར་གོ་ནོ། རྟའུ་ཤ་གི་ལོང་ནི་ཟེར་གོ་ནོ། ག་ཡང་མྱི་མགོ་44འི་ཅིག་བཤད་ནི་རེད། དེ་ཡིན་གྱི་ན་འུ་ཆོ་ངོ་མ་བཤད་ལེ་འཇོག་གྱི་ན་ཀ་དོག་ཀ་ངོ་མ་ནམ་ལངས་ལངས་ཉི་མ་ཤར་ཤར་ཉུང་དེར། ཡ་དེའི་འགྲོ་ནས་ཡིན་གྱི་ན་འུ་ཆོ་འདི་ནས། ཁྱོད་ལུག་གི་སྐེད་པ་ལྡང་ལི་མ་ཟིག་རེད། ལག་ཚིག་མ་འཆོར་ལི་མ་ཟིག་རེད། ཁྱོད་ཨ་མི་ཐམ་གོ་ཉབ་ལི་མ་ཟིག་རེད། ཁྱོད་ལོག་པ་མ་ཚིག་འཆོར་ལི་མ་ཟིག་རེད་ཟེར་ནོ་ཀ་44་གཅིག་བཤད་ནི་རེད། དེ་ཡིན་ན་ཟིག་ར། འོ་ལེ། འདི་མོ་གི་ལ་ཁ་ནས་ངོ་མ་བཤད་རྒྱུ་གྱི་ན་འདི་མོ་ཡི་ད་ལི་གཅིག་བཤད་ན། ད་དེའི་སྟོང་ཟིག་ནས་མེད་ཁ་ཟེར་ནོ་དེ་ར། ཆུ་མ་བདེན་ནོར་ཤི་ཟིག་ནི། འདི་མོ་ཟིག་རེད། འདི་ཡིན་གྱི་ན་ཅང་མ་ཤེས་ཟིག་ནི་མིན། འདི་ཡིན་གྱི་ན་ཅང་དོན་དག་ཟིག་རེད་ཟིག་ནི་མི་འདྲ་ར། གང་ཡིན་ནོ་ཙི་གེ་རེ་ཅིག་མི་འཐད་རེ་བཤད་ཀྱི་ཡོད་གི། ད་ཐ་ན་དེ་ག་དོན་དག་ཟེར་ནོ་འགི་གམ་ཆ་རེ་ཟེར་ནོ། རྒྱུའི་རྐྱེན་གོ་གི་གཉེར། ད་འདི་ད་མི་རེ་རེ་གི་ཁ་ནང་ན་ཡིན་གྱི་ན་ད་མ་ནེ་འདོན་འདོན་ནས་གོ་ནི་འདུག་གོ་འདི། ད་ཧ་ནི་གི་གྱི་ན་མཉམ་པར་རེ་འཇོག་རྒྱུ་འདི་ལ་ཁ་འདི་ནི་ག་གི་ཆེ་གི། འདི་ཡི་དག་ན་ངོ་མ་བཤད་ནས་འཇོག་གྱི་ན་ང་མྱི་རང་འདི་གི་ཁ་ནས་ལྟར་དགའ་མ་རེད། ད་རང་ཡིན་གྱི་ན་ཅང་བཤད་གི་མིན་འདུག་གི་ནི་མོ་བཤད་ན་ཁྱེད་རྣམ་པ་མི་མཐུན་ལ་ར་ཐང་ར་གང་ལྟར་ཡང་ཡིན་གྱི་ན། ད་མཁས་པ་བློ་གསལ་ཡིན། ཁྱེད་ལ་ང་སོ་རྒྱུ་ཡིན། འདི་གང་རེད་ཟེར་ན་ཡིན་གྱི་ན་གཏམ་མཁན་ཉན་མཁན་མང་འདུག་ཁ་རྩང་ཁུར་བོ་ཡིན་གྱི་ན་དྲ་ལམ་ནས་ཧ་ར་སོང་ནོ་ལ་ཁ་ནས་མྱི་ཁྲིམས་23་གི་ཉན་གོ་གི་ཟེར་གོ་གི། ཁྲིམས་23་གི་ལྟ་གོ་གི་ཟེར་གོ་གི། དེ་དག་ན་གཞན་པ་ཟིག་གི་ར་ལྟ་ཚིག་གི་སྟེང་ནས་གཏམ་ཟེར་གོ་ནོ་འདི་གཅིག་གི་བཤད་ཆོག་གཅིག་གི་བཤད་གོ་གི་ནོ་ཅིག་ན་ཅིག་མི་ར་གི་འདི་ཟིག་ལ་ཁ་ནས་ཧ་ནེ་གི་མཉམ་པར་བྲིས་ཤོག་ཟེར་ནོ་ད་འདི་མོ་ཚིག་ཁ་ཤས་ཟིག་བཤད་ཡ། རེད། གྲོགས་རྣམ་པ། དེས་ན་མཚམས་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་20་པ་ར་21་པ་22་པ་འདི་གསུམ་གི་མཇུག་མཐའི་ཐོབ་སྐར་ར་ཅིག་ལྟ། འགྲན་ཞུགས་ཨང་རྟགས་20་པ་གཡང་སྐྱིད་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.6923་ར། འགྲན་ཞུགས་ཨང་རྟགས་21་པ་གཡུང་དྲུང་དབང་རྒྱལ་གྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.694། འགྲན་ཞུགས་ཨང་རྟགས་22་པ་གཙང་བྱམས་གྲགས་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.713་རེད། ཡ། གྲོགས་རྣམ་པ། དེ་ན་མཚམས་འདི་ནས་ཁྱོད་ད་ཐེངས་ཀྱི་ཀྲུང་གོ་གློག་འཕྲིན་ཐེན་ཡི་རྟགས་མ་གི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་བསྐྱར་འགྲན་གྱི་འགྲན་རིམ་འདི་ཚུད་སོང་ནོ་ཟིག་གི་འགྲན་ཞུགས་པ་20་22་ཡོད་ཁ། དེ་གི་འདི་དག་ཚང་མ་གི་མཇུག་མཐའི་ཐོབ་སྐར་ར་ཅིག་ལྟ་རྒྱུ་ཡིན། དབང་ཕྱུག་གི་མཇུག་མཐའི་ཐོབ་སྐར་9.6543་རེད། གཡང་འབུམ་བཀྲ་ཤིས་མཇུག་མཐའི་ཐོབ་སྐར་9.6860། གཡང་འབུམ། ཙོང་རི། མཇུག་མཐའི་ཐོབ་སྐར་9.5880། དཔལ་སྲུང་། མཇུག་མཐའི་ཐོབ་སྐར་9.6960། རྒྱལ་མོ། མཇུག་མཐའི་ཐོབ་སྐར་9.6626། ཆོས་སྐྱབས་རྒྱལ། མཇུག་མཐའི་ཐོབ་སྐར་9.6876། རྟ་མགྲིན་ཚེ་རིང་། མཇུག་མཐའི་ཐོབ་སྐར་9.6966། བློ་བཟང་དོན་གྲུབ། མཇུག་མཐའི་ཐོབ་སྐར་9.674། ལྷ་འབྲུག་རྒྱལ། མཇུག་མཐའི་ཐོབ་སྐར་9.6846། རྫ་མཁན་འཆི་མེད། མཇུག་མཐའི་ཐོབ་སྐར་9.736། ལྷ་རིས་རྒྱལ། མཇུག་མཐའི་ཐོབ་སྐར་9.6953། ཚེ་རིང་དབང་ཕྱུག་མཇུག་མཐའི་ཐོབ་སྐར་9.6956། དབང་ཆེན་སྐྱབས། མཇུག་མཐའི་ཐོབ་སྐར་9.760་རེད། མགོན་པོ་སྐྱབས། མཇུག་མཐའི་ཐོབ་སྐར་9.6966། དོན་གྲུབ། མཇུག་མཐའི་ཐོབ་སྐར་9.7126། བློ་བཟང་རྒྱ་མཚོ། མཇུག་མཐའི་ཐོབ་སྐར་9.6793། འཇིགས་མེད་རྒྱ་མཚོ། མཇུག་མཐའི་ཐོབ་སྐར་9.6893། ཧ་བྱ་གསེར་ལྷུན། མཇུག་མཐའི་ཐོབ་སྐར་9.6986། མགོན་པོ་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.7216། གཡང་སྐྱབས་རྒྱལ་གྱི། གཡང་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.6923་ར། གཡུང་དྲུང་དབང་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.694། གཙང་བྱམས་གྲགས་ཀྱི་མཇུག་མཐའི་ཐོབ་སྐར་9.7103་བཅས་རེད། རེད། གྲོགས་རྣམ་པ། དེས་ན་ཀྲུང་གོ་གློག་འཕྲིན་ཐེན་ཡི་རྟགས་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་བསྐྱར་འགྲན་གྱི་རིམ་པ་གི་འགྲན་ཞུགས་པ་22་གི་ཁྲོད་ནས་ད་འདིའི་གཞུག་གི་བསྐྱར་འགྲན་འཕར་མ་གི་ཁྲོད་ལ་ཚུད་སོང་ནས་མྱི་14་ཡོད་གི་འགྲན་ཞུགས་པ། དེས་ན་འགྲན་ཞུགས་པ་14་ཡོད་གི་བསྐྱར་སྐར་གྲ་མྱིང་འདི་ནས་མ་རག་ཅིག་འདོན། མགོན་པོ་རྒྱལ། 9.7216། དོན་གྲུབ། 9.7126། དབང་ཆེན་སྐྱབས། 9.766། རྫ་མཁན་འཆི་མེད། 9.736། ཧ་བྱ་གསེར་ལྷན། 9.6986། མགོན་པོ་སྐྱབས། 9.6966། རྟ་མགྲིན་ཚེ་རིང་། 9.6966། དཔའ་སྲུང་། 9.6960། ཚེ་རིང་དབང་ཕྱུག། 9.6956། ལྷ་རིས་རྒྱ། 9.6953། འཇིགས་མེད་རྒྱ་མཚོ། 9.6893། གཡང་སྐྱབས། 9.6923། གཡང་དྲུང་དབང་རྒྱལ། 9.6940། གཙང་བྱམས་གྲགས། 9.7103 བཅས་རེད། རེད། ད་ཐེངས་ཀྱི་བསྐྱར་འགྲན་གྱི་གོ་རིམ་འདི་བརྒྱུད་ལས་ད་ལས་ནས་ཡར་རྟིང་རྩོད་ཀྱི་ནང་ཚང་སུ་ནོ་གི་འགྲན་ཞུགས་ཀ་རྣམ་པ་ཁྱེད་རྣམ་པ་རྟེན་འབྲེལ་ཞུ་ནི་ཡིན། དེ་ཧན་ཆེན་གྱི་འགྲན་རིམ་འདི་བརྒྱུད་ལས་ད་ལས་ཁ་ཕྱིར་ར་འཁོར་ཡུལ་ཡ་འཇོག་དགོས་དང་ནི་ཐམས་ཅད་ཀོ་ར། ད་བསམ་པའི་འདུན་པ་གཏོང་ནི་མིན་ནོ། རེ་བའི་དོན་བྱ་ཚར་ནི་མིན་ནོ། དེ་གི་འདང་ཆེ་ས་བརྒྱ་ཡི་ལམ་བདེ་ས་དེ་ལས་ཧ་ནེ་གི་ད་རུང་ཡིན་ན་ར་ཤི་རེ་ཡེ་ཅུ་འབའ་པ་ཡེ་ཅུ་དེ་དག་གོ་རེ་བ་ཟིག་ཡིན་ཟིན་ནོ་དེ་ཡིན། དེ་ནས་ད་ལྟ་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་ར་རྩེ་ཁོག་རྫོང་ཏང་ཨུ་དང་རྫོང་མི་དམངས་སྲིད་གཞུང་། དེ་ནས་མཚོ་སྔོན་བོད་སྐད་རླུང་འཕྲིན་མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས། རྩེ་ཁོག་རྫོང་སྲིད་པ་རྒད་པོ་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་ཀུང་སི་སྤྱི་གཉེར་ཁང་གིས་འགན་སྒྲུབ་བྱས་པའི་ཀྲུང་གོ་གློག་འཕྲིན་ཐེན་ཡི་རྟགས་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་བསྐྱར་འགྲན་གྱི་རིམ་པ་འདི་དག་གོ་ད་ལྟ་ཡོངས་སུ་མཇུག་བསྡུས་ནི་ཡིན། དེས་ན་དེ་རིང་ཕྱི་དྲོ་དུས་ཚོད་2་ཀྱི་སྟེང་ནས་འུ་ཆོས་མུ་མཐུད་དུ། བསྐྱར་འགྲན་འཕར་མ་གི་འགྲན་རིམ་འདི་འགྲན་བསྡུར་དངོས་སུ་འགོ་རྩོམ་རྒྱུ་རེད། དེས་ན་འགྲན་ཞུགས་པ་རྣམ་པ་ཡང་དེ་ལྟར་ཐོན་པར་འུ་ཆོས་ཧ་ཅང་གལ་ཆེ་གི།